ད་དེ་རིང་ངས་བཤད་ཡག་དེ་བཤད་གྲྭ་ཁག་གི་ཟེར་བ་མ་རེད་པས། ད་གཙོ་བོ་དེ་ཁ་སང་དང་པོ་བྱས་པ་ཡིན་ན་བཙུན་མའི་གི་བཤད་གྲྭ་ཁག་གི་སློབ་ཚན་དང་སློབ་ཚན་སྐོར་དེ་རེད། ད་ཡིན་པས་ན་མ་འོངས་པ་ལ་ཡང་འདི་བཙུན་མའི་བཤད་གྲྭ་ཙམ་དུ་མ་ཟད་པའི་གི་བཤད་གྲྭ་ཁག་ཚང་མའི་གི་ཨ་ནི་སློབ་ཚན་འདྲ་བོ་ཅིག་ཆགས་ཀྱི་རེད་བསམ་པ་འདྲ་བོ་ཅིག་ད་མདང་དགོང་ང་ཚོ་འདུག་སེ་སྐད་ཆ་བྱུང་བ་རེད། དེ་ནས་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་དང་པོ་སློབ་ཚན་འདི་སྐོར་དེ་ཞུ་ཆོག་ཞུ་ཡ་ཡིན། In the past few weeks, I have spoken a bit about the curriculum for the nuns' shedras, and I think that this is actually a curriculum that will not, in the future, not just be a curriculum for the nuns' shedras, but will also be a curriculum for the monastic shedras. ད་སྐད་ཆ་མང་པོ་ཞུ་མ་དགོས་པའི་ཐོག་ནས་སྐབས་འདི་ལ་ཡ་ཨ་ནི་ང་ཚོའི་གི་ད་སློབ་ཚན་འདི་བཟོ་ཡོང་དུས་ཙང་ནས་ད་སྤྱིར་བཏང་གི་སྔོན་མ་ཡིན་པ་ན་ང་ཚོ་ཅིག་སློབ་ཚན་ཅིག་བཟོ་རོགས་གྱིས་ཟེར་བྱས་བཤད་མཁན་མང་པོ་ཞིག་བྱུང་སོང་། ད་ཡིན་པ་ཡིན་ན་ཡང་ག་རེ་ཟེར་ལབ་དགོས་རེད། ད་སློབ་ཚན་ཞིག་བཟོས་པ་ཡིན་པ་དེ་དམིགས་བསལ་གྱི་ཅིག་ཐུན་མོང་མ་ཡིན་པ་རུ་ཅིག་གི་ཆགས་ས་མ་རེད། ག་རེ་ཟེར་ཅིག་ཆོས་བརྒྱུད་གཞན་དག་ལ་དཔེ་རུ་ཞིག་ལེན་ན་མ་གཏོགས་ད་ཅིག་བཀའ་བརྒྱུད་རང་གི་ཅིག་གནའ་ནས་གནའ་རབས་ནས་མར་བརྒྱུད་བསྡད་པའི་གི་བཤད་པའི་གི་རྒྱུན་དམིགས་བསལ་མེད་པ་བྱས། བཤད་པའི་རྒྱུན་མེད་པ་ཡིན་དུས་ཙང་ནས་འདི་གི་སློབ་ཚན་གྱི་གོ་རིམ་དང་འགྲོ་སྟངས་འདི་ཚོ་ང་ཚོ་དེ་དམིགས་བསལ་ཅིག་ཡོད་མ་རེད། ད་དེ་རིང་ཡིན་དུས་ཙང་ནས་གཏན་འབེབས་ཡག་པོ་ཞིག་ད་ལྟ་བར་དུ་བྱས་ཐུབ་ཡོད་མ་རེད། ད་ཡིན་པས་ན་ན་ནིང་ནས་བཟུང་སྟེ་ཨ་ནི་ཅིག་དཔེ་ཆ་རྙིང་པ་མང་པོ་ཞིག་ཐོབ་བྱས་དེ་ཅིག་དེའི་ནང་ལོགས་ནས་ཨ་ནི་ད་ག་ད་ག་ལ་གང་འཚམ་རེ་བ་ཅིག་སྐྱེས་པ་སྔ་མོ་ཅིག་བཀའ་བརྒྱུད་བཤད་གྲྭ་དེ་ཚོའི་ནང་ནས་སློབ་ཚན་གྱི་གོ་རིམ་དང་འགྲོ་སྟངས་ག་འདྲ་ཡིན་པ་ག་ལ་གང་འཚམ་རེ་ཤེས་རྟོགས་བྱུང་བ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ན་གཙོ་བོ་དེ་གཞི་བཞག་བྱས་པ་རེད་ཞུ་ཡ་ཡིན། Now, there have been many people who have asked us to set a standard curriculum for the Kagyu Shedras, but up to now we haven't been able to do it. Our curricula have mainly been mixed with the studies taken, with texts taken from other traditions, because in the Kagyu tradition we do not have an extant transmission of the tradition of explanations. We have not been able to, up to this point, we have not been able to determine the exact curriculum definitively. However, last year I received many texts, and among them there was a text describing the curriculum in Kagyu Shedras, and so we can have taken this as the basis for designing a new curriculum that will be special, a particular curriculum focusing on the Kagyu tradition. ལུང་རྟོགས། ཁྱོད་འདིར་ཤོག་ཁྱོད་ཅིག་རྒྱུགས་ན་མ་གཏོགས། ཁོ་ཚོ་ཁྱད་མཚར་ཆགས་ཀྱི་ཡོད་ཟེར་རོ། ཁྱེད་རང་ནང་སྟོང་པ་བཟོས་ནས་མི་ཞིག་བསྡད་བཟོས། ཨོ་ཡ། མེག་ཅིག་ཐོས་པ་སྤྲོད་དང་མེག་ཅིག་སྨྱུ་གུ་འཁོར་ཡོད། དེ་སྨྱུ་གུ་ཡོད་པས་སློབ་བུ་མཁྱེན་པ། སྨྱུ་གུ་ཡོད། སྨྱུ་གུ་དེ་ཡུ་ཨ་དེ་རྩལ་དེ་ཡག་པོ་ཞིག་སྦྱངས་མི་འདུག་ད་དེ་རིང་ཡིན་དུས་ཙང་ནས་གཤམ་ལ་ཡ་ད་དཔེ་མཚོན་འདྲ་པོ་ཅིག་ང་ཚོའི་ཡིག་ཆ་རྙིང་པ། ད་ཁ་ཤས་ཅིག་དུས་ཚོད་ཐུང་ཐུང་མདང་དགོང་གྲ་སྒྲིག་བྱེད་ཡ་དུས་ཚོད་ཉུང་ཉུང་ཡིན་པ་ཡིན་དུས་ཙང་ནས་ང་ཚོའི་གི་ཅིག་ཁུངས་དང་ཅིག་ག་རེ་ཟེར་རྒྱབ་ཅིག་ཁུངས་དང་ལུང་དེ་ཚོ་ཆ་ཚང་ཅིག་ང་ཚོས་ཅིག་ཞུ་ག་རེ་ཟེར་འདིར་བཀོད་ཐུབ་མི་འདུག་ད་ཡིན་དཔེ་མཚོན་ཙམ་ཞུ་ཆོག་པ་འདུག་ཞུ་ཡ་ཡིན། རབ་རྒྱས་ཀུན་དགའ་གླིང་པའི་བཅའ་ཡིག་ཀརྨ་པ་དགུ་པ་དབང་ཕྱུག་རྡོ་རྗེ་གིས་མཛད་བཞག་པའི་གི་ཨ་ནི་རབ་རྒྱས་ཀུན་དགའ་གླིང་པའི་གི་བཅའ་ཡིག་ནང་ལོགས་ལ་ཡ་ད་ཅིག་མར་ཀློག་ནས་དེའི་དོན་དག་རྡོག་རྡོག་བཤད་བཞག་འདྲ་བོ་ཆ་ཚང་ཤེས་མ། དེ་ཡང་ཊཱི་ཀ་འཆད་ཚེ་རྒྱ་འགྲེལ་དང་རྗེ་ན་རིམ་གྱིས་མཛད་པའི་ཊཱི་ཀ་མ་གཏོགས་འཆད་ས་མེད། སྤྱི་དོན་ཐལ་ཕྲེང་ཊཱི་ཀ་དང་མཐུན་ཞིང་རང་ལུགས་ཀྱི་བླ་མ་མཚན་ལྡན་གྱིས་མཛད་པ་གཞིར་བཞག་སྟེ་རང་རང་གི་འདོད་པ་དང་བསྟུན་ནས་བཏང་ཆོག་གསུངས་དུས་ཙང་ནས་ད་སྤྱིར་བཏང་གི་ག་རེ་ཞུ་ད་ཅིག་ ཆོས་བརྒྱུད་དཔེར་ན་སུ་དང་སུ་ཡིན་པ་ཡིན་ན་ད་དེ་ལ་གཙོ་བོ་དེ་ཅིག་ག་རེ་དཔེར་ན་དགེ་ལྡན་པ་འདྲ་བོ་ཅིག་ཡིན་པ་ཡིན་ན་གཙོ་བོ་ད་ཅིག་རྗེ་ཡབ་སྲས། དེའི་ནང་ནས་གཙོ་བོ་ད་ཅིག་ག་རེ་རྗེ་བླ་མ་ཁོ་རང་གིས་མཛད་བཞག་པའི་གི་ད་ཅིག་ག་རེ་ཊཱི་ཀ་དེ་ཚོ། ཅིག་གཞུང་ཆེན་ཁག་གི་ཊཱི་ཀ་དེ་ཚོ་ད་ཅིག་དམ་པར་བཟུང་གཙོ་བོར་བཟུང་དགོས་དུ་བྱེད་ཀྱི་ཡོད་རེད། གཞན་དག་དེ་ཚོ་ཅིག་ཡིག་ཆ་སོ་སོའི་གི་ཡིག་ཆ་སོ་སོ་དེ་ད་དེའི་གི་སྤྱི་དོན་དང་དེ་མཐའ་དཔྱོད་འདྲ་བོ་བྱས་བྱས་ད་ག་ད་འགྲེལ་བཤད་རུ་སྐྱོན་དགོས་ཡོད་རེད། དེ་ཡིན་པས་ན་རྩ་བ་འདྲ་བོ་དེ་ད་ཨ་ནི་རྗེ་བླ་མ་ཁོ་རང་གིས་མཛད་བཞག་པ་དེ་ད་ག་ནང་བཞིན་གྱི་ཅིག་མཁས་གྲུབ་རྗེ་དང་རྒྱལ་ཚབ་རྗེས་མཛད་བཞག་པ་དེ་ཚོ་འདྲ་བོ་ཅིག་བྱེད་ཀྱི་ཡོད་རེད། འོ་ད་དེ་ནང་བཞིན་བྱས་བྱས། ཨ་ནི་ཀརྨ་ཀམ་ཚང་གི་ཕྱོགས་འདི་ལ་ཡ། ཨ་ནི་ཅིག་དཔེ་ཆ་ལྟ་ཡོང་དུས་ཙང་ནས་གལ་ཆེ་ཤོས་དེ་ཨ་ནི་རྗེ་ན་རིམ་གྱིས་མཛད་པ་ཟེར་དུས་ཙང་ད་གཙོ་བོ་དེ་ཀརྨ་པ་སྐུ་ཕྲེང་ན་རིམ་གྱིས་མཛད་བཞག་པའི་ཊཱི་ཀ་དེ་ཚོ་གཙོ་བོ་བྱེད་དགོས་ཡོད་མ་གཏོགས་དེ་མ་ཡིན་པའི་ཊཱི་ཀ་གཞན་དག་བཤད་ན་འགྲིག་གི་མི་འདུག་ཟེར་ཅིག་དེ་ཅིག་གསུངས། ད་དེ་གི་ཊཱི་ཀ་དེ་དགོངས་དོན་ལེགས་པར་རྟོགས་པའི་ཆེད་དུ་ཨ་ནི་ཅིག་སྤྱི་དོན་དང་མཐའ་དཔྱོད། དེ་ཚོ་ཡིན་པ་ཡིན་ན་ད་ཅིག་རང་ལུགས་ཀྱི་བླ་མ་མཚན་ལྡན་གྱིས་བརྩམས་བཞག་པ་དེ་འདྲས་གཞི་བཞག་བྱས་ན་འགྲིག་གི་རེད་ཅེས་དེ་འདྲས་གསུངས་ཡོད་པ་རེད། ད་དེ་གི་སྤྱིའི་སྡོམ་འདྲ་བོ་ཅིག་ང་ཚོས་དཔེ་ཆ་ལྟ་སྟངས་འདྲ་བོ་དེ་བསམ། ཡིག་ཆ་འདྲ་བོ་དེ་ག་འདྲ་ཅིག་གཙོ་བོར་བཟུང་དགོས་ཡོད་མེད་ཟེར་ཡ་དེ་ཡག་པོ་ཞིག་འདུག་བསམ་པ་རེད་འདུག་དྲན་གྱི་ཡོད། And so, in discussing the curriculum, I wanted to present some of the, there are many different discussions of this in the texts, but I wanted to present some illustrations of what it says. This is one from a set of guidelines written by the ninth Karmapa Wangchuck Dorje. And it says that when teaching the commentaries, one should rely on the Indian commentaries and those written by the lineage holders, not others. And when presenting various analyses and overall discussions of these, they should also be based on texts written by authentic lamas of our own tradition. And so this is basically saying that when we present the Karma Kagyu view, then we should primarily present it based upon the texts of Karma Kagyu lamas. For example, in the Nyingma tradition, they focus. Gelug tradition. Excuse me? Gelug. Oh, excuse me. In the Gelug tradition, they focus on the texts that were written by Tsongkhapa and his disciples. Tsongkhapa and his disciples, and then they also study based upon other synopses of these texts that were written by the masters of each different tradition. And so they present only the texts of their own tradition. Likewise, in presenting the view of our Karma Kagyu tradition, we should also present it based upon the texts written by, primarily based upon the texts written by the masters of our own disciple, the lineage holders of the Karma Kagyu tradition. སློབ་ཚན་འགོ་བཤད་བསྡད་ཡོད་ལབ་ན་མ་གཏོགས་ཡང་ཁོ་ཚོ་འགོ་བཤད་སློབ་ཚན་འགོ་བཤད་ཡོད། 这次所要讲的就是各个佛学院所要教授的这个课程以及教材。在这里不会引用出过多的这个例证，主要是以举个例子，比方说，也就是在第九世噶玛巴的时期，会讲授这个印度的这个疏解，主要以这个来讲授课程。然后像也有这个历代噶玛巴的教言为主而传授这个噶玛噶举的教材。然后像格鲁派、格鲁教派的话，就会以宗喀巴三师徒所著的教言以注疏为主，作为他们的学习教材。所以呢，像本派噶玛噶举派也要将这个历代噶玛巴所著述的教言或者是注疏，作为是本教派佛学院的主要教授课程。 ད་སྤྱིར་བཏང་གི་བཀའ་བརྒྱུད་ཕྱོགས་ལ་ཡང་གཞུང་བཀའ་པོད་ལྔའི་འགྲེལ་པ་ཆ་ཚང་བ་འདི། ཨ་ནི་ཕལ་ཆེར་ཅིག་གི་ག་རེ་ཞུ་རེད་ད། ཀརྨ་ཀམ་ཚང་དང་འབྲུག་པ་བཀའ་བརྒྱུད་མ་གཏོགས་ཕལ་ཆེར་མེད་བསྡད་པ་འདྲ་ཅིག་དེའི་ནང་ནས་ཀྱང་ད་ཅིག་ད་རྒྱས་ཤོས་འདྲ་བོ་དེ་ཀརྨ་ཀམ་ཚང་འདྲ་བོ་ཅིག་པས་ད། ཆ་ཚང་ཤོས་རུ་རྒྱས་ཤོས་འདྲ་བོ་དེ་ཀརྨ་ཀམ་ཚང་རེད་ཟེར་ན་ཡང་ད་མ་འགྲིག་པའི་མེད་པ་འདྲ་བོ་ཞིག་དེ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་གདམ་ག་ཞེ་དྲག་མང་པོ་ཡོད་མ་རེད། ད་གདམ་ག་ཕྱོགས་གཅིག་ནས་གདམ་ག་ཡོད། གདམ་ག་མང་པོ་ཞིག་ཡོད་ན་ད་ང་ཚོ་ཅིག་ཆོ་ཡིས་བྱེད་ཐུབ་རེད་བ། ཅིག་གདམ་ག་བྱས་ཡོད་རེད། གདམ་ག་ཡོད་མ་རེད། ཕྱོགས་གཅིག་དེ་རེད། ཕྱོགས་གཅིག་ནས་ཀརྨ་པ་སྐུ་ཕྲེང་རིམ་བྱོན་མཛད་བཞག་པ་ད་དེ་ཁོ་རང་གང་ལ་གང་འཚམ་ཅིག་སྤུས་དག་པོ་ཅིག་ཚིག་དོན་གང་ཅིའི་ཐོག་ནས་སྤུས་དག་པོ་ཞིག་ཡོད་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་ག་རང་པའི་གཙོ་བོར་བཟུང་དེ་འདྲ་ཞིག་འཆད་ཉན་བྱས་པ་ཡིན་པ་ན་ང་ཚོ་མ་འོངས་པ་ལ་ཅིག་སོ་སོའི་གི་ཐུན་མོང་མ་ཡིན་པའི་རང་ལུགས་ཟིན་ཐུབ་ཡག་ཅིག་དང་། ཨ་ནི་ཅིག་འབུར་དུ་བཏོན་ཐུབ་ཡག་འདྲ་པོ་ཅིག་ཡོང་གི་རེད་བསམ་པ་འདྲ་ཞིག་རེད། ད་དེ་ཞུ་རྒྱུ་བྱས། Within the Kagyu traditions, it's only among the Drukpa and the Karma Kamtsang traditions that there are commentaries on all five of the major philosophical texts. And among these two, it is in the Karma Kamtsang tradition. I think it's fair to say that the texts in the Karma Kamtsang tradition are more complete and more extensive. And so, from one perspective, this is the reason for designing the curriculum like this is because we haven't much choice. The other aspect is that these are all very good, extensive, thorough commentaries, and they're very clean and well edited. And so, for that reason, they form a good basis for us to be able to uphold, to propagate and uphold our own particular tradition. 那么像噶举派的这个五部大论呢，最全面的要数冈仓噶举派以及止贡派。当然，这两派之中更为全面要数这个冈仓噶举派。所以呢，在这个五部大论之中，我们没有太多的这个选择，所以就会以这个历代噶玛巴的教授，以此作为这个本派佛学院的教授课程。所以以此来手持本教派的传承和继承这个观点和主张，我觉得更为殊胜。 འབྲུག་པ་བཀའ་བརྒྱུད་དང་འབྲི་གུང་བཀའ་བརྒྱུད་མ་དང་འབྲུག་པ་བཀའ་བརྒྱུད། 不是止贡噶举，是竹巴噶举。 ད་དེ་ནས་ཅིག་གར་ཞུ་སྤྱི་བཏང་འདི་མ་ངས་ཅིག་འདོན་བཞག་ཡིན། And so here, I will read the text from here. 接下来我会念诵这一段文字。 ཚད་མའི་སྤྱི་དོན་འཇམ་དབྱངས་བཞད་པ་འདི་ཞྭ་དམར་དྲུག་པས་མཛད་བཞག་པ་འདི་ནང་ལོགས་ལ། ཁྱད་པར་དེང་སང་མཚན་ཉིད་ཐེག་པའི་ཆོས་གྲྭ་ཇི་ལྟར་བྱ་བའི་ཚུལ་ལ་ཐལ་འགྱུར་གྱི་རྣམ་གཞག་བཤད་ཅིང་རིགས་པའི་དཔྱད་པ་མཐར་ཕྱིན་པར་བྱ་བའི་ཆེད་དུ་ཚད་མའི་རིགས་པ་ལས་འཕྲོས་པ། བསྟན་བཅོས་བསྡུས་པ་སློབ་པའི་ཚེ་རིགས་པ་གཙོ་བོར་འདོན་པའི་ཆ་གཅིག་ཁྱབ་པ་རང་རང་གི་དོན་གྱི་རྐང་གཙོ་བོར་འདོན་པའི་ཆ་གཅིག་དང་། ཅུང་ཟད་བྱང་བར་བྱུང་། དེ་གཉིས་ཀ་ཟུང་འབྲེལ་དུ་འདོན་པའི་སྐབས་དང་གསུམ་གྱིས་ཤན་ཕྱེད་པར་བྱས་ནས་འདོན། དེ་རྗེས་བསྡུས་པ་རིན་འབྱུང་རྟགས་དང་བསལ་བ་དང་ཁྱབ་པ་སྟེ་སྐོར་གསུམ་པོ་དེ་ཉིད་ལ་ཚད་མ་རིག་པ་ལ་སོགས་པ་བསྟན་བཅོས་གང་ཡང་རུང་བའི་བརྡ་ཆད་བཞག་ནས། བརྡ་ཆད་དང་འབྲེལ་བའི་རྩོད་ངག་གི་ཐལ་འགྱུར་གཙོ་བོར་བཏོན་ནས་དང་པོར་ཁྲིད་པ་དང་། དེ་ནས་གཞུང་གི་གོ་བའི་སྤྱི་དོན་གྱི་བཤད་པ་གཙོ་བོར་བྱས་ནས་འཆད་པ་དང་། དེ་ནས་གཞུང་གི་ཚིག་དོན་གྱི་བཤད་པ་གཙོ་བོར་བྱས་ནས་རྒྱ་ཆེར་འགྲེལ་བའི་ཊཱི་ཀ་རྣམས་ལ་བརྟེན་ནས་འཆད། དེ་གསུམ་ལ་ཚད་མ་བའི་བརྡ་ཆད་དུ་རིགས་ཆུང་རིགས་འབྲིང་རིགས་ཆེན་གསུམ་དང་། ཕར་ཕྱིན་པའི་བརྡ་ཆད་དུ་ལུང་ཆུང་ལུང་འབྲིང་ལུང་ཆེན་ཞེས་པའི་མིང་འདོགས། ཐལ་འབྲིང་དང་སྤྱི་དོན་དང་ཊཱི་ཀ་ཞེས་པའི་ཐ་སྙད་ཀྱང་འཇོག་ད་དེ་བསྒྱུར་མོ་བ་བྱས། ད་མདོར་ན་འདིའི་སྐབས་ལ་ཡང་ག་རེ་ཟེར་ན། དཔེ་ཆ་ལྟ་སྟངས་འདྲ་པོ་དེ་གོང་སོང་ན་ཨ་ནི་མཐའ་དཔྱོད་སྤྱི་དོན་ཊཱི་ཀ་ཞེས་ཅིག་བཏགས་དགོས་རེད། དང་པོ་ཅིག་ཁྱབ་མཐའ་དེ་ཚོ་བཤད་པའི་བྱས་བྱས། རེད་པ། ཅིག་ཁྱབ་མཐའ་གཙོ་བོ་བྱས་ནས་ཅིག་བལྟ་དགོས་རེད། ད་དེ་ནས་གཞུང་གི་གོ་བ་གཙོ་བོ་བྱས་ནས་སྤྱི་དོན་ལ་སོགས་པ་དེ་གཞུང་གི་གོ་བ་གཙོ་བོ་བྱས་ཅིག་འདུག་སེ་བལྟ་དགོས་རེད། ད་དེ་ནས་གཞུང་གི་ཚིག་དོན་གྱི་འགྲེལ་པ་གཙོ་བོ་བྱས་ཅིག་ཡང་བལྟ་དགོས་རེད་བྱས་བྱས་ད་དེ་འདྲ་གསུངས་རེད། བྱས་ཙང་ང་ཚོ་ད་ལྟ་བར་དུ་ཅིག་མི་བསྐྱོད་རྡོ་རྗེ་དཔེར་ན་མི་བསྐྱོད་རྡོ་རྗེ་གཞུང་འདྲ་པོ་ཞིག་བལྟས་པ་ཡིན་པ་ཡིན་ན། བསྒྱུར་མོ་བ་བྱས། མི་བསྐྱོད་རྡོ་རྗེ་གཞུང་འདྲ་པོ་ཞིག་བལྟས་པ་ཡིན་པ་ཡིན་ན། མི་བསྐྱོད་རྡོ་རྗེ་གི་གཞུང་དང་གཞུང་དེ་ཚོ་རྒྱས་པོ་ཞིག་ཡོད་རེད་བ། དཔེར་ན་འདུལ་བ་འདྲ་པོ་ཅིག་ལ་པོ་ཏི་གསུམ་པོ་ཏི་གསུམ་ཙམ་ཡོད་རེད། རྒྱས་ཐག་ཆོད་ནས་འདི་གཞུང་གི་པའི་ཁོག་འདྲ་པོ་ཅིག་ཡག་པོ་ཅིག་བཤད་ཐུབ་ཡག་དེ་དཀའ་ལས་ཁག་པོ་ཞིག་རྡོག་རྡོག་འདྲ་པོ་ཅིག་ཡག་པོ་ཅིག་མ་བཤད་བྱས་དེ་ནི་ག་རེ་ག་རེ་ཉོབ་འགྲོ་འདུག་ཨ། ཕྱོགས་གཅིག་ནས་དེ་རེད། ད་ག་ནང་བཞིན་གྱི་ད་གང་ལྟར་ཨ་ནི་ཅིག་གཞུང་གི་དཀའ་གནད་ལ་མཐའ་ཆོད་པ་འདྲ་པོ་ཅིག་དང་ད་ངས་དེ་ཁོ་རང་མ་ལུང་གི་སོར་ཅིག་འདོན་མ་ཐུབ་པ་ཅིག་བསྡད་ནས། བཤད་གྲྭ་ཁག་མང་པོ་ཅིག་ནང་ལོགས་ད་དེ་ལོ་རེ་ལ་ཚར་དགོས་རེད་པ། ད་དེ་སྔོན་འདོན་མ་ཐུབ་ནས་བས་ཤོག་གུ་10་20་དེར་ཕར་འདོན་བཞག་རེད་པ། དེ་ཞེ་པོ་ཅིག་གི་དེ་ལ་ཐག་ཆོད་པ་ཅིག་དང་དེ་ཞེ་པོ་ཅིག་གི་ད་ག་དཀའ་གནད་དེ་ཚོ་ལ་རྩོད་པ་དམར་པོ་འདྲ་ཅིག་ཡོང་ཐུབ་ཡག་དེ་སློབ་གཉེར་དམར་པོ་འདྲ་ཅིག་ཡོང་ཐུབ་ཡག་དེ་གལ་དཀོན་པོ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་སྔོན་ལ་ཡང་མཐའ་དཔྱོད་དང་སྤྱི་དོན་དེ་ཚོ་གོ་བ་གཏིང་ཚུགས་པ་ཡག་པོ་ཅིག་གཞུང་གི་སྤྱི་ལྡོག་གོ་བ་དེ་ཡག་པོ་ཅིག་དང་དཀའ་གནད་ཀྱི་གནད་འགག་དེ་ཚོ་སྒྲོག་འཕྲོད་པ་འདྲ་ཅིག་ཡག་པོ་བྱུང་བ་ཡིན་པ་ཡིན་ན་ཨ་ནི་ཅིག་ཚིག་དོན་འགྲེལ་པ་གཞན་དེ་ཚོ་ད་ག་ལེ་ག་ལེ་ཅིག་འགྲོ་འགྲོ་ཅིག་མར་འདོན་བཞག་ན་འགྲིག་བསྡད་མཁན་འདྲ་ཅིག་སྔོན་ལ་དེ་ཁོ་རང་མ་འདོན་བྱས་ཨ་ནི་ཚིག་དོན་གྱི་མར་ཅིག་ཊཱི་ཀ་ཁོ་རང་མར་སྐྱོར་གང་ཐུབ་རེ་བྱས་ཡོང་དུས་ཙང་དེ་གི་ང་ཚོ་ད་ལྟ་བར་བློ་སྐྱེད་རེ་ཞིག་མེད་པའི་བཟོ་འདྲ་ཆགས་བསྡད་ཡོད། བྱས་ཙང་བསྐལ་པ་སྔ་མའི་འགྲོ་སྟངས་རུ་དེ་སྤྱི་དོན་མཐའ་དཔྱོད་ཨ་ནི་མར་ད་མཐའ་དཔྱོད་སྤྱི་དོན་ཊཱི་ཀ་བྱས་བྱས་འགྲོ་བསྡད་ཡོད་རེད། ཚད་མ་ལས་དེ་ནང་བཞིན་ཕར་ཕྱིན་ལས་དེ་ནང་བཞིན་འདུག་སེ་རེད་ཤག་དེ་ལ་ཡང་ཨ་ནི་ཚད་མའི་གི་བརྡ་ཆད་བྱས་པ་ཡིན་ན་ཨ་ནི་མཐའ་དཔྱོད་ལ་རིགས་གཞུང་། དེ་ནས་སྤྱི་དོན་དེ་ལ་རིགས་འབྲིང་། ཊཱི་ཀ་དེ་ལ་རིགས་ཆེན་ཟེར་བ་འདུག་སེ་ཡོང་བསྡད་ཀྱི་ཡོད་ས་རེད། ཨ་ནི་ཕར་ཕྱིན་པའི་བརྡ་ཆད་བྱས་པ་ཡིན་ན་ཨ་ནི་རིགས་ཆུང་། ལུང་ཆུང་། ལུང་འབྲིང་། ལུང་ཆེན་ཟེར་གྱི་འདུག་ཡོད་དེ་ཡོད་རེད། བྱས་ཙང་ད་ངས་ད་ག་ཚོད་ཞུས་ལགས་སོ། ད་དེ་ནས་ཅིག་རྩོད་པ་བཏང་སྟངས་སྐོར་ལ་ཡང་རོབ་ཙམ་ཅིག་འདུག་དེ་མར་བཀོད་ཤིང་། འཕགས་པའི་ཡུལ་དུ་པཎྜི་ཏ་མཁས་པ་རྣམས་ཀྱིས་རྩོད་པ་མཛད་པ་ན་ལུས་ཀྱི་རྣམ་འགྱུར་སེ་གོལ་གཏོགས་པ་དང་ངག་གི་རིག་བྱེད་ཐལ་བ་དང་གྲུབ་པ་སོགས་འཕངས་པ་ཙམ་ལས་དེང་སང་བོད་ནས་བྱས་པ་དང་རྐང་ལག་དྲག་ཏུ་བརྡབ་པ་དང་ངག་གི་ཐལ་སྔགས་འབྱིན་པ་སོགས་ཀྱི་ཚུལ་འདི་ལྟ་བུ་མེད་པར་སྣང་ཡང་། གངས་ཅན་གྱི་ལྗོངས་འདིར་སྔོན་ཕྱྭ་པ་ཆོས་ཀྱི་སེང་གེ་དང་ཀུན་མཁྱེན་བུ་དང་དེ་རྗེས་གཡག་རོང་རྣམ་གཉིས་སོགས་ཀྱི་སྐབས་ནས་འབྱུང་བར་མཐོང་བས་དགེ་སྦྱོར་གྱི་ཚུལ་ལས་འདས་པའི་ཧ་ཅང་ཐལ་ཆེ་བ་མ་ཡིན་པའི་ངོས་ནས་སྤྲོ་བ་སྤེལ་བའི་སྤྲོ་བ་སྤེལ་བྱེད་ཙམ་དུ་ཤིན་ཏུ་རུང་ལ། དེ་ད་ཧ་ཅང་ཐལ་ཆེ་ན་ད་ཡང་སྔོན་མ་ཅིག་རྟ་ཞོན་ཅིག་འདྲ་མི་འདྲ་བྱས་ཡོད་རེད་པ། ད་རྩོད་པ་བཏང་བྱེད་དུས་ཙམ་པའི་དམྱལ་བ་ནས་ཞོན་ཅིག་འདྲ་མི་འདྲ་བྱས་དེ་ཚོ་ད་ཧ་ཅང་ཐལ་ཆེ་དྲགས་པ་འདྲ་པོ་ཅིག་ཡང་ཅིག་ཚིག་རྩུབ་མང་པོ་སྨྲ་ཡ་ལ་སོགས་པ་དེ་འདྲ་ད་ཧ་ཅང་ཐལ་ཆེ་དྲགས་པ་འདྲ་པོ་ཅིག་རེད་མ་གཏོགས་གཞན་ཨ་ནི་སྤྲོ་བ་སྤེལ་བྱེད་ཙམ་དུ་ཤིན་ཏུ་རུང་ལ། ད་དེ་འདྲ་ཅིག་གསུངས་བཞག་ད་དེ་ནས་ཡང་ང་ཚོ་གལ་ཆེན་པོ་ཅིག་ཧ་གོ་དགོས་ཡ་གཅིག་ལ་སྔོན་གྱི་གསུང་རབ་ཚིག་བརླིང་ཞིང་སྤམ་པོར་བཞག་པ་རྣམས་ད་སྤམ་བཤད་བྱས་ནས་མར་ཅིག་ཚིག་བརླིང་པོ་འདྲ་པོ་ཅིག་སྤམ་པོ་ཅིག་བཤད་བཞག་དངོས་བསྟན་ལྟར་ཁས་བླངས་ན་ཐ་སྙད་ཀྱི་གནོད་བྱེད་འཇུག་པ་དག་ལ། གཞུང་དོན་ལས་ལོག་པའི་འཁྱོག་པོར་བཤད་པར་མ་སོང་ཞིང་ཐ་སྙད་ཀྱི་གནོད་པ་མི་འཇུག་པའི་བཤད་པ་ལུང་རིགས་གཉིས་ཀ་དང་རྗེས་སུ་འབྲེལ་བར་བྱ་བ་དང་། རིགས་པའི་དབང་གིས་གཞུང་དོན་ཉམས་པ་དང་། གོ་དོན་གྱི་དབང་གིས་རིགས་པ་ཉམས་པའི་མཐའ་གཉིས་སྤངས་ཏེ་གཞུང་དོན་གོ་བདེ་བ་དང་། འགྲེལ་བཤད་ཀྱིས་གསལ་བར་ཐོན་པ་ནི་ཇི་ཙམ་རིགས་པའི་བཤད་པས་སྤྲོས་ཤིང་གོ་མི་བདེ་བ་དོགས་པའི་གནས་མང་བ་དང་དོན་གྱི་གོ་བའི་དཀའ་གནད་ཆེ་བ་དང་འགྲེལ་བཤད་ཀྱིས་གསལ་བར་མ་ཐོན་པ་ནི་བཤད་པ་ཞིབ་མོ་དང་རྒྱས་པ་དང་ཡང་ཡང་བཤད་པའི་སྒོ་ནས་སློབ་མ་ལ་བསྟན་པར་བྱ། དེ་ལྟར་བྱས་ན་བཤད་པ་དོན་དང་ལྡན་པར་འགྱུར་བའི་ཕྱིར། ཨ་དེ་གསུངས་བཞག་ད་དེ་ཚོ་འགྲེལ་བཤད་ཞེ་དྲག་མང་པོ་རྒྱག་མི་དགོས་བྱས། ད་རྒྱབ་ལྗོངས་ཀྱི་ཡིག་ཆ་རུ་ཅིག་མཚོན་བྱེད་ཙམ་ད་དཔེ་ཆ་མང་པོ་ཡོད་རེད་ད་དུང་། ད་དེ་མཚོན་བྱེད་ཙམ་ཅིག་ཁྱེད་རང་ཚོ་སྤྱན་ལམ་དུ་ཕུལ་བཞག་པ་དེ་འདྲ་ཞིག་རེད། ད་དངོས་གཞི་བཤད་རྩའི་སློབ་ཚན་རེའུ་མིག་འདི་ཞུ་ཡག་ཡིན། ད་དེ་མར་བསྒྱུར་ཨ། ང་ཚོའི་དེ་ལ་ལོ་12གཞི་བཞག་ཅིག་བཟོས་ཡོད་རེད། ལོ་12ཀྱི་རིང་དཔེ་ཆ་ད་ཅིག་བཟོས་ཤོག So to explain the actual curriculum, we have a curriculum that covers 12 years. 所以在佛学院修学的时间，我们设定为是12年。 ལོ་12སོང་ཡོད། དེའི་ནང་ལོགས་ལ་རྣམ་འགྲེལ་དེ་ལོ་12ནང་ལ་ལོ་རིམ་ནང་ལོགས་ལ་ང་ཚོ་བཞག་ཡོད་མ་རེད། ག་རེ་ཟེར་ན་རྣམ་འགྲེལ་དེ་ཆ་ཚང་དགུན་ཆོས་སྐབས་ལ་བཏང་ཡག་བྱས་བྱས། དགུན་ཆོས་ལ་མ་འོང་གོང་ལ་ཡང་སྔོན་ལ་ཟླ་བ་གཅིག་གི་རིང་ལ་ཡང་དགུན་ཆོས་ཆེད་དུ་ངེས་པར་ཟླ་བ་གཅིག་དུས་ཚོད་བཏང་བྱས་བཤད་གྲྭ་ཁག་ཚང་མས་ཀྱི་དགུན་ཆོས་ཆེད་དུ་གྲ་སྒྲིག་བཟོ་ཡག་དང་སློབ་ཚན་ཚུགས་ཡག་རབ་ཏུ་བྱས། དེ་ནས་དགུན་ཆོས་སྐབས་ལ་ཡང་རྣམ་འགྲེལ་གྱི་རྩོད་པ་དེ་ཚོ་གཙོ་བོ་བཏང་ཡག་རབ་དེ་འདྲ་བྱས། དེ་ནས་ཡིན་དུས་ཙང་ནས་ལོ་12ནང་ནས་རྣམ་འགྲེལ་གྱི་ལོ་རིམ་འདི་ནང་བཞག་ཡོད་མ་རེད་ཞུ། Now, within that 12-year curriculum, the Dharmakirti's commentary on validity is not included within the 12, or is not counted among the 12 years, though it is included in the curriculum. The reason is that this will be debated at the Winter Dharma gatherings, and so each year, for a month before the Winter Dharma gathering, the Shedras can prepare for the Winter Dharma gathering and discuss and debate the commentary on validity. So it is not counted separately among the 12 years. 所以呢，在这12年的学程之中呢，我们没有将这个释量论的这个课程，编制在这个一年级的学课程之中，因为在每次的冬季辩经法会举办之前的一个月，我们都会去修学这个释量论，然后在冬季辩经法会也会主要以释量论做一辩论，所以呢，没有将这个释量论的这个课程编制在其中。 ད་དེ་ན་གཞི་རིམ་དེ་ལ་ལོ་གསུམ་རེ་ཞིག་དེ་ན་ལོ་གསུམ་གྱི་ནང་ལོགས་ལ་ཡང་བསྡུས་རྟགས་ལྷག་གསུམ་དང་གྲུབ་དོན་ས་གསུམ་ལ་སོགས་པ་དེ་ལོ་གསུམ་གྱི་ནང་ལོགས་ལ་ཡང་དུ་གཞི་རིམ་ནང་བཅུག་ཞུས་ཡོད་པ་དེ་འདྲ་ཞིག་རེད་ཤག། And then, so it begins with a foundation level, and the foundation level, it is spending 3 years studying the collected topics, types of evidence and types of minds, as well as the philosophical schools and the paths and levels. གྲུབ་མཐའ་དང་དོན་བདུན་ཅུ་དང་ས་ལམ་རྣམ་གཞག་གསུམ་ནི། 所以呢，在这个基础学习的这个课程之中，三年的这个基础学的课程之中，我们有收集这个摄类学以及心类学以及因类学的三个课程，将此作为是基础学的课程。 ད་དུང་གྲུབ་དོན་ས་གསུམ། གྲུབ་མཐའ་དང་དོན་བདུན་ཅུ་ས་ལམ་རྣམ་གཞག་གསུམ། 还有以及这个宗派论，这个课程。 ད་དེ་ནས་དེའི་རྗེས་ལ་ཡང་རྣམ་འགྲེལ་དེ། དང་པོ་དེ་ལ་ཡང་ད་གཙོ་བོ་དེ་ཚད་མའི་སྤྱི་དོན་དེ་གཞི་བཞག་བྱས། ཨ་ནི་ད་ག་ནང་བཞིན་གྱི་རྣམ་འགྲེལ་དཀའ་ཊིཀ་རིག་གཞུང་རྒྱ་མཚོ་ཡང་འགྲོ་ཡ་ཡོད་པ་བྱས། དེ་གཙོ་བོ་དེ་དགུན་ཆོས་སྐབས་ལ་རྩོད་ཡ་རེད་པ་བྱས་ཙང་དེ་ལོ་རིམ་ནང་ལ་བཀོད་ཡོད་མ་རེད་ཟེར་ཞུ་ཡ་ཡིན། And then there's the commentary on ལོ་རྟག་པར་རེ་རྩོད་ཡ་རེད་པ་བྱས། So this is the commentary on validity, and the studies of this are based primarily on the general discussion of this, as well as the Seventh Karmapa's commentary, The Ocean of Literature on Logic. And this is not included within the total number of years because it will be debated primarily at the Winter Dharma gatherings, and it will be debated every year. 那么这个释类学，也就是对于这个释量论的这个修学呢，也就是释量论的修学以及它的注疏呢，我们没有将这个课程设定在这个12年的学年之中，因为每年在冬季法会之后都会以这个释量论作为主要课程。 ད་དེ་ལ་དེ་ཕལ་ཆེར་དཔེར་ན། ལོ་གསུམ་མམ་བཞིའི་རིང་ལ་ཡ་ཨ་ནི་རྣམ་འགྲེལ་དེ་ཚར་ཞིག་འགྲོ་ཡ་ཅིག་ཆ་ཚང་ཅིག་ཚར་ཞིག་འགྲོ་ཡ་རུ་ཅིག་ལོ་གསུམ་མམ་བཞི་ལྔ་རིང་ད་རྣམ་འགྲེལ་ཚར་ཞིག་འགྲོ་ཡ་བྱས། དེ་ཕྱིན་ཚར་བའི་རྗེས་ལ་ཡ་ཨ་ནི་རིགས་ཆེན་གྱི་ག་རེ་ཞུ་ཡ་ད་ཅིག་མིང་རུ་བཏགས་བྱས་དེ་ཐོན་པ་དེ་ཚོ་ལ་ལོ་གསུམ་གྱི་རྣམ་འགྲེལ་གྱི་ག་རེ་སྤྱི་དོན་དང་ཊཱི་ཀ་ཐོན་པ་དེ་ཚོ་ལ་ཡ། ཨ་ནི་རིགས་ཆེན་གྱི་ད་ག་རེ་ཞུ་ད་གོ་གནས་ཟེར་ན་མི་འདུག་ད་ག་ད་རིགས་ཆེན་གྱི་ད་པ་སེ་རུ་བཅད་ཡ་ཡོད་བསྡད་པ་ཅིག་རིགས་ཆེན་གྱི་ད་ག་ད་ཁོ་ཚོ་ལ་ཡ་ག་རེ་ཞུ་ཡ་ཅིག་ག་རེ་ཞུ་ད་དེ་ལག་ཁྱེར་ཐོབ་ཡ་ཡོད་པ། རིགས་ཆེན་གྱི་ལག་ཁྱེར་ཐོབ་ཡ་ཡོད་པ་ཅིག་ཏུ་སོ་ཡིན། And so the studies of the commentary on validity will go in the Winter Dharma gatherings over the course of 3 or 4 or 5 years, depending on how many years it takes to go through it. And when a student has completed these, then they will receive a diploma called a Rikchenpa diploma. 那么我们将会在每3年，将这个释量论的课程完整的学习一遍，然后呢，也就是将这个释量论的主义以及它的注疏作为这个大致的这个修学课程。最后我们也会颁授这个颁发大致的这个证书。 རིགས་ཆེན་གྱི་ད་ག་ན་ལག་ཁྱེར་ལེན་ཡ་ཡོད་པ་དེ་ཡང་། བཀའ་བརྒྱུད་བཤད་གྲྭ་སྤྱིའི་ངོས་ནས་ད་ག་འདྲ་སྤྱིའི་ངོས་ནས་ཟེར་ན་འདྲ་འདུག་ད་ག་འདྲ་དེ་འདྲ་བྱས་བྱས་སྤྲད་ཡ་ཡོད་བསྡད་པ་ཞིག་དེ་འདྲ་ཞིག་བཟོ་ཡ་འདུག་ཟེར་ཡིན། And so this Rikchenpa certificate or diploma would be given as a sign of having a basic understanding of the general Kagyu principles. 那么这个证书呢，将会在整个噶举派的这个佛学院之中颁发此证书。 ད་དེ་ནས་དེའི་རྗེས་ལ་ཡང་ཕར་ཕྱིན་སྐོར་དེ་རེད། ཕར་ཕྱིན་དེ་ལ་ལོ་གསུམ་ཡོད་རེད། Then following that, there is the next subject is Prajnaparamita, and this will be studied over the course of 3 years. 那么接下来的修学的课程，也就是六度，也就是般若的这个课程，它将有这个6年的学制。 ད་དེ་ལ་ཕར་ཕྱིན་མཐའ་དཔྱོད་རྗེ་བཙུན་དགོངས་རྒྱན་ཟེར་ཏེ། དེ་དཔེ་ཆ་དེ་ཡོད་ནི་ཡོད་ས་རེད། མཐོང་ནི་མ་མྱོང་། ཡིན་ན་མིང་དེ་ཧ་གོ་རེད་ད། མཐའ་དཔྱོད་དེ་འདྲ་བྱེད་ཡོད་པ་དེ་ཧ་གོ་རེད་ད། མིང་དེ་ཧ་གོ་རེད། ཡིན་ན་དེ་དཔེ་ཆ་དེ་ལག་པར་ཐོབ་ཡོད་མ་རེད། བྱས་ཙང་དེ་ཐོབ་ཡག་དེ་འདྲ་བྱེད་དེ་བ་མིང་དེ་བརྒྱབ་བཞག་རེད། གང་ལྟར་ཕར་ཕྱིན་མཐའ་དཔྱོད་བྱས། ཕར་ཕྱིན་གྱི་སྤྱི་དོན། ཕར་ཕྱིན་གྱི་སྤྱི་དོན་གཅིག་ཡོད་པའི་སྐད་ཆ་རེད། ཡིན་ནའི་ལག་པར་ཐོབ་ཡོད་མ་རེད་ད། གང་ལྟར་ཕར་ཕྱིན་མཐའ་དཔྱོད་སྤྱི་དོན་བྱས་ནས་ཨ་ནི་ཕར་ཕྱིན་ཊཱི་ཀ་རྗེ་བཙུན་ངལ་གསོ་ཚང་མ་ལོ་བསྡོམས་པས་ད་ལོ་3་བྱས། ལོ་3་དེ་ཐོན་པའི་རྗེས་ལ་ཡང་ང་ཚོའི་གི་ལུང་ཆེན་གྱི་ཨ་ནི་ལག་ཁྱེར་ཅིག་དེ་ཐོན་པ་དེ་ཚོ་ལ་ལུང་ཆེན་གྱི་ཨ་ནི་ལག་ཁྱེར་ཅིག་ཡང་ང་ཚོ་བཀའ་བརྒྱུད་བཤད་གྲྭ་སྤྱི་ཡོངས་ངོས་ནས་ད་དགུན་ཆོས་སྐབས་ལ་འདུག་སྤྲད་ཡག་རུ་འདུག་ཟིན། And the curriculum will begin with a study on the analysis of the difficult points. And there's a text that we know exists on this. It's called the Ornament of the Venerable Masters. But we do not actually have the text yet. We are sure that the text exists. We have the title, and so as an auspicious coincidence, so that we might get it, we've placed the title here. Then the second year will focus on a general discussion of Prajnaparamita. Again, we do not have the text yet. And then the third year will focus on the eighth Karmapa's commentary on the Prajnaparamita, the Rest for the Yogis. And students who complete through this level will be given, at the Gunchu, will be given a certificate for the level of Lungchenpa. 那么在这个六度般若的这个学制课程当中呢，我们有收录这个《至尊一庄严》的这本书。当然这本书呢，之前有听说过，但是我们至今仍未找到，所以希望可以尽早地找到此书，而将这般若的这个大义以及它的这个《至尊一庄严》这两部作为主要的课程，然后将它的注疏作为辅助课程，修学3年。那么在3年之后呢，我们将会颁发这个大理的这个证书，大教的这个证书。 ད་དེའི་རྗེས་ལ་ཡང་དབུ་མའི་གི་སློབ་ཚན་ལོ་2་རིང་ལ་ཡང་དབུ་མ་སློབ་སྦྱོང་བྱས། Then following that, the topic is Madhyamaka, and this is covered over the course of 2 years. 那么在这之后呢，我们将会修学这个中观课程，这个中观课程的学制设定为是2年。 དབུ་མ་དེ་ལས་དབུ་མའི་སྤྱི་དོན་ཅིག་དེ་ཐོབ་ཡོད་རེད། ང་ཚོར་ཅིག་ཐོབ་ཡོད་རེད། ད་དེ་ལྟ་བུ་ཡིན་ན་གང་ལྟར་དབུ་མའི་སྤྱི་དོན་བྱས་ཨ་ནི་དབུ་མའི་བཀའ་ཁྲིད་ད་ཐུབ་ཟིན། And so, for this, we have a general discussion of Madhyamaka, and we have already got the text. And then there is the Karmapa's commentary, and these are the foundation of the curriculum. 那么对于这个中观的这个课程的这个教材呢，也就是中观的大义和它的注疏，这两部经典呢，我们也有找到，所以将此作为中观课程的这个教材。 ད་དེ་ནི་དེའི་རྗེས་ལ་འདུལ་བ་ལོ་2། མཛོད་ལོ་2་བྱས། ཨ་ནི་འདུལ་བའི་སྤྱི་དོན་དེ་ནི་ད་ལྟ་ལག་པར་ཐོབ་ཡོད་རེད། ཞྭ་དམར་དྲུག་པས་མཛད་བཞག་པ་ཅིག་ཡོད་རེད། ཨ་ནི་འདུལ་བའི་སྤྱི་དོན་དེ་དང་པོ་བལྟས། ཨ་ནི་དེ་ནས་འདུལ་བའི་བཀའ་ཁྲིད་དེ་ཁ་ཅིག་སྤྱི་དོན་དེ་བལྟས་ཚར་བའི་རྗེས་ལ་ཨ་ནི་འདུལ་བའི་བཀའ་ཁྲིད་གསུངས་པ། མ་གཞི་སྤྱི་དོན་དང་མཉམ་དུ་འགྲོ་གི་རེད་པ། ད་ཕྱོགས་གཅིག་ནས་མཉམ་དུ་འགྲོ་གི་རེད། དེ་ཡིན་པས་ན་ཡང་ཟུར་དུ་ཁོ་རང་ཡང་བཀའ་ཁྲིད་ཅིག་ཆ་ཚང་ཅིག་འགྲོ་ན་འགྲིག་མེད་འགྲོ། ད་དེ་ནས་མཛོད་ཀྱི་སྤྱི་དོན་དེ་ང་ཚོ་ཐོབ་ཡོད་རེད། བྱས་ཙང་མཛོད་ཀྱི་སྤྱི་དོན་དེ་ངས་བལྟས། ཨ་ནི་འདིར་མ་མཛོད་ཀྱི་བཀའ་ཁྲིད་དུ་བཏང་ཡག་ཐུག་ཟིན། And then following that, there are the Vinaya and the Abhidharma, and it is 2 years for each of these. And for both of these, we have an overall discussion as well as the commentary by the Karmapa. And the commentaries and the overall discussion maybe could be looked at together, but primarily first you focus on the overall discussion and then on the Karmapa's commentary. And then in the Abhidharma, we already have the overall discussion, and we also have the Karmapa's commentary as well. 那么在中观课程结束以后，将要修学的是律典和俱舍论这两个课程，所以律典也会以这个律典大义和它的注疏同步的这样进行教授。之后的这个俱舍论也是将俱舍大论和注疏同步的进行做一教授。 ཨོ་ད་དེ་དེ་གི་ག་རེ་ཞུ་ཡ་དེ་མཛད་རིམ་དེ་འདུག་ཞུས་ཚར་ཡིན། ད་བྱས་ཙང་ད་ལྟ་དེ་སྐར་མ་30་ཐམ་པའི་རིང་ལ་ཡ་བར་གསེང་འདུག་སེ་རེད། དེའི་རྗེས་ལ་ཡ་ཨ་ནི་དགུན་ཆོས་མཛད་རིམ་ཞུ་ཆོག་པ་ཞུ་ཡ་ཡིན། And so that is the discussion of the curriculum, and we will now take a 30-minute tea break. Following that, we will discuss the schedule for next year. 那么大致的这个佛学院的课程，也就是这么多。然后接下来休息30分钟，30分钟结束以后将讲这个冬季辩经法会的这个主要的这个行程。 དགེ་འདུན་འདུས་པ་རྒྱ་མཚོ་ལ་སྙན་སེང་ཞུ་རྒྱུ་ལ། ད་ལོ་རྗེས་མའི་མཛད་རིམ་དེ་ད་མ་རྒྱལ་དབང་མཆོག་གིས་གསལ་བསྒྲགས་གནང་རོགས་གྱིས་ཟེར་ནས་འདུག་སེ་དབུ་འཛུགས་གནང་། མུ་མཐུད་ནས་དེ་ནས་བསམ་འཆར་བསྡུ་ལེན་དང་། དེ་ནས་མཛད་རིམ་དེ་ཚོ་མུ་མཐུད་ནས་འདུག་སེ་འགྲོ་ཡ་ཡིན་ཟེར་ནས་ཞུ་ཡ་ཡིན། ཐོག་མར་རྒྱལ་དབང་མཆོག་ནས་དབུ་འཛུགས་གནང་རོགས་གནང་ཟེར་ཞུ་ཡ་ཡིན། ཚོགས་གཙོ་མཆོག་ནས་ཡང་བསྐྱར་གོ་སྐབས་གནང་བར་ཐུགས་རྗེ་གནང་། གཤམ་ལ་ཡ་ཨ་ནི་བཀའ་བརྒྱུད་དགུན་ཆོས་ཐེངས་20་པའི་མཛད་རིམ། བཀའ་བརྒྱུད་དགུན་ཆོས་ཐེངས་20་པའི་མཛད་རིམ་འདི་ཞུ་ཡ་ཡིན། བཀའ་བརྒྱུད་དགུན་ཆོས་ཐེངས་20་པ་ནི། སྤྱི་ལོ་2017་ཟླ་བ་དང་པོའི་ཚེས་16་ནས་ཟླ་བ་2་པའི་ཚེས་4་བར་འཚོགས་རྒྱུ་གཏན་འཁེལ་བྱུང་། So next I would like to announce the schedule for the 20th Kagyu Gunchö. It has been decided it will be held from the 16th of January until the 4th of February 2017. 所以接下来将宣布第20届噶举东京辩经法会的行程。第20届噶举东京辩经法会将于西元2017年1月16日至2月4日举行。 སྤྱིར་བཏང་གི་དེ་ང་ཚོས་གཏན་འབེབས་རུ་དུ་བྱས་པ་རེད། དེ་ཡིན་ན་འགྱུར་བ་འགྲོ་སྲིད་པ་རེད། འགྱུར་བ་འགྲོ་སྲིད་པ་རེད། སྤྱིར་བཏང་འགྱུར་བ་འགྲོ་ཡག་གི་བརྒྱ་ཆ་དེ་བརྒྱ་ཆ་ཉུང་ཉུང་རུ་ཞིག་རེད། ད་འགྱུར་བ་ག་ཚད་ཡིན་ན་འགྱུར་བ་གཏོང་མི་དགོས་པ་ཅིག་ང་ཚོ་ཐབས་ཤེས་བྱེད་ཀྱི་རེད། ད་ཡིན་པ་ཡིན་ན་ཡང་གནས་ཚུལ་དེ་ཡང་ང་ཚོའི་གི་ལག་པ་ལ་མེད་པ་འདྲ་པོ་ཅིག out of control ཟེར་མ་རེད་པ། ད་ག་ད་ང་ཚོ་ལ་ཐབས་ཤེས་མེད་པ་ཅིག་ཆགས་པ་ཡིན་ན་ཨ་ནི་འགྱུར་བ་མ་བཏང་རང་བཏང་ར་ཆགས་རེད་མ་གཏོགས་སྤྱིར་བཏང་གི་ང་ཚོས་འགྱུར་བ་གཏོང་མི་དགོས་པའི་ཐབས་ཤེས་དུ་བྱ་ཡིན་ཞུ་ཡ་ཡིན། གང་ཡིན་ཟེར་ན་བཀའ་བརྒྱུད་དགུན་ཆོས་ལ་འགྱུར་བ་ཕྱིན་པ་ཡིན་ན་དེའི་འོག་གི་སྨོན་ལམ་དང་གང་ག་ལོ་ལ་འགྱུར་བ་འགྲོ་གི་ཡོད་ཙང་། ང་ཚོས་འགྱུར་བ་གཏོང་མི་དགོས་པའི་ཐབས་ཤེས་གང་དྲག་དྲག་ཞིག་ཡིན་ཞུ་ཡ་ཡིན། Though we have set the schedule, it is of course possible that it might be changed, and I hope that the chance of it being changed, I hope, is a very low percentage chance. We're going to try our best not to change it, but the situations are not always under our control. It's not up to us and not in our hands, and so it's possible that we might have to change it. But we'd like not to change it, and the reason is that following the Kagyu Gunchö, there are the Kagyu Monlam and other events, and it's best not to change those if we have to, if we cannot. 那么虽然已确定这个冬季辩经法会的行程，但是也会有所变动。在这个变动的成分也会在这20%上下。所以我们当然是希望尽力不会做任何的变更，但有时候也是有无法的控制的这个外在因素，所以呢不得不变动。如果冬季辩经法会的时间有所变动，那么祈愿法会也会跟着变动，所以我们会尽力对这个时间上不做任何的变更。 ད་དེ་ནས་དགུན་ཆོས་ཀྱི་མཛད་རིམ་གྱི་ནང་དོན་ཁ་ཤས་ཅིག་ངོ་སྤྲོད་ཞུ་ཡ་ཡིན། སྐབས་འདི། ཡ། ཨོ་ཁེ་ཨོ་ཁེ། སྐབས་འདིའི་དགུན་ཆོས་སུ། རྒྱལ་དབང་ཀརྨ་པ་མཆོག་ནས། རྗེ་རྒྱལ་བའི་ཁྲི་གདུང་བརྒྱ་རྩའི་གསུང་ཆོས་མུ་མཐུད་ནས། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཐུགས་རྗེ་ཆེན་པོའི་དམར་ཁྲིད་དང་། སྙིང་པོ་དོན་གསུམ་གྱི་ཁྲིད་གཉིས་སྩལ་རྒྱུ་དང་། བཤད་གྲྭ་ཁག་གི་མཁན་སློབ་གཙོ་གྱུར་མི་གྲངས་ཉུང་ཤས་ལ་རྒྱལ་དབང་མཆོག་ནས་སྔགས་ཀྱི་བཀའ་ཁྲིད་སྩལ་རྒྱུ་ཡིན། And now I'd like to explain some of the events that will occur during the Kagyu Gunchö. During the Gunchö, the Gyalwang Karmapa will continue the teachings from the Hundred Short Instructions with the direct instructions on the practice of the Great Compassionate One Avalokiteshvara, as well as the instructions on the three principles of the essence. And also the Gyalwang Karmapa will give instructions on Tantra to the Khenpos and teachers from the various Shedras. 那么接下来将为大家宣布冬季辩经法会的主要行程。那么在这一届的冬季辩经法会上，法王噶玛巴将会为大众传授百段引导文之中的大悲观世音菩萨的这个引导文，以及三精髓的两部引导文。然后会将给少数的这个堪布和学生给予这个密法的教导。 ད་དེ་ཡིན་དུས་ཙང་ནས། ཕལ་ཆེར་བདུན་ཕྲག་གཅིག་ཙམ་ལ་ཡང་གསུང་ཆོས་བྱེད་ཡག་དེ་བདུན་ཕྲག་གཅིག་ཙམ་ལ་ཡང་དུས་ཚོད་ཡོད་རེད། གསུང་ཆོས་བྱེད་ཡག་དུས་ཚོད་བྱས། བདུན་ཕྲག་གཅིག་དུས་ཚོད་ཡོད་པ་བྱས། སྔགས་དེ་སྤྱིར་བཏང་གི་ན་ནིང་སྔོན་མ་ནས་ཅིག་ན་ནིང་ད་རྟེན་ན་ནིང་སྔོན་མ་ཅིག་རྟེན་འབྲེལ་མཚོན་བྱེད་འདྲ་པོ་ཅིག་ང་ཚོ་འགོ་བཙུགས་ཙམ་བྱས་པ་རེད། ད་ཡིན་མིན་ནས་སང་གནངས་ང་ཚོ་ཅིག་མུ་མཐུད་ནས་ཅིག་གཙོ་བོ་དེ་ག་རེ་རྒྱུད་སྡེ་འོག་མ་གཉིས་ཀྱི་སྐོར་ལ་ཡང་འདུག་སེ་བ་ང་ཚོ་ད་ཁྲིད་རྒྱག་ན་ད་ངས་ཁྲིད་ཟེར་ཡག་དེ་ཡོང་གི་མ་རེད། དེ་ཡིན་མིན་ན་ད་ཅིག་མ་ཚོ་བགྲོ་གླེང་བྱེད་ཡག་འདྲ་པོ་ཅིག་དེ་ཡང་ངའི་བསམ་པ་ཡིན་ན་ཡག་ཤོས་བྱུང་བ་ཡིན་ན་ང་ཚོས་ཡང་ཅིག་བི་གའི་བཤད་རྒྱུ་ཡོད་པ་ཁ་ནས་བཤད་པ་ཙམ་མ་ཡིན་པ་ཡི་གེ་ཁྱེད་རང་ཚོ་ལ་ཡང་ཅིག་ག་རེ་ཞུ་རེད། ད་ལྟ་བགྲོ་གླེང་བྱས་པ་ནང་བཞིན་གྱི་ཡི་གེ་ཤར་ཡག་ཡོད་པ་བྱས། སྐད་ཆ་བཤད་ཀྱི་བཤད་ཀྱི་ངོ་སྤྲོད་བྱེད་ཀྱི་བྱེད་ཀྱི་ཡི་གེ་སི་ཀི་རིན་ཐོག་ལ་ཡང་ཤར་ཡག་ཡོད་པ་དེ་འདྲ་ཅིག་གི་ཐོག་ནས་ངོ་སྤྲོད་བྱས་པ་ཡིན་ན་ཚང་མ་ལ་ཕན་ཐོགས་ཆེ་མི་འགྲོ། ཡིན་པས་ན་དེ་ཚང་མ་ལོག་ལ་མ་རེད། མཁན་པོ་དང་སློབ་དཔོན་ལ་སོགས་པ་ད་ཁ་ཤས་ཁ་ཤས་ཡང་དམིགས་བསལ་དེ་འདྲས་ཞུ་འདོད་ཡོང་གི་ཡོང་གི་རེད། མི་གྲངས་ཉུང་ཤས་ཅིག་ལ་འདུག་བྱ་འདུག་ཡིན་ཞུ་ཡ་ཡིན། And so the teaching will last for one week. So we have set aside one week for the teaching, and then there will be the class on Tantra. We began this last year with in just a small way as a sort of a token of beginning. So next year we will continue this, and primarily we will focus on the two lower classes of Tantra. And it says here that it'll be instruction, but I think that I'm really not giving instructions, but rather that we'll have more of a discussion and seminar on them. And so we will have presentations on the screen and so forth as we do, we may have presentations on the screen as we do here. But this is for a small group. It is not for everyone. It is for the Khenpos, the masters, and a few other particular people. It is, as it says here, it is for a few people only. 那么课程将会进行一个礼拜。这个密法的教导呢，之前也有讲过一点，仅是起了一个好的缘起，所以在明年将会继续讲授这个密法的教导，传授这个续部的讲解。当然，这个并非仅是传授，也会像现在这样以在投影上进行讨论，同步的进行。所以当然呢，这个所要传授的对象并非是所有人，而是仅给予这个极少部分的堪布和阿阇梨，大概也就是很少的一部分人。 དེ་བཞིན་ད་རེས་ཀྱི་དགུན་ཆོས་འདིར་སློབ་གཉེར་བ་རྣམས་འཛིན་གྲྭ་གོང་འོག་གསུམ་དུ་བྱས་ནས་བསྡུས་རྟགས་བློ་གསུམ་དང་ཁྱད་པར་དབུ་སེམས་གཉིས་ཀྱི་གྲུབ་མཐའ་དང་། ཚད་མའི་སྤྱི་དོན་འཇམ་དབྱངས་བཞད་པ་ལས་ལེའུ་གཉིས་པའི་སྤྱི་དོན་ལ་རིགས་ལུང་འགྲན་རྩོད་གནང་རྒྱུར་མ་ཟད། རིགས་ལུང་འགྲན་རྩོད་གནང་རྒྱུ་ཡིན། Likewise, for the students during the Gunchoe, they will be divided into three different classes, the beginners, advanced, and intermediate. The beginner classes will study collected topics, types of signs, types of evidence, and the middling classes will study the philosophical schools, and the upper classes will study the overall presentation of validity called, we'll discussion the second chapter of the overall discussion on validity. 那么这一届的这个学员将会分为是上中下三个班级，然后去学习摄类论、心类论以及因类论的这个课程，还有中观唯识的这个宗派论以及释量论的大义和将会以这个全知讲结巴的这个第二章大义作为主题，做以理证和教证的这个辩论。 སྤྱིར་བཏང་འཛིན་གྲྭ་གསུམ་བཟོ་ཡ་རེད། འཛིན་གྲྭ་གོང་འོག་གསུམ་བྱས་བཟོ་ཡ་རེད། ཡིན་ནའི་འགྲན་རྩོད་བྱེད་ཡ་དེ་ག་རེའི་ཐོག་ལ་འགྲན་རྩོད་བྱེད་ཀྱི་རེད་ཟེར་ན། བརྗོད་བྱ་གཉིས་ཀྱི་ཐོག་ལ་ཡང་འགྲན་རྩོད་བྱེད་ཀྱི་རེད། གཅིག་དེ་གྲུབ་མཐའ་ཐོག་ལ་ཡང་འགྲན་རྩོད་བྱེད་ཡ་རེད། གཅིག་དེ་ཚད་མའི་སྤྱི་དོན་གྱི་ད་ག་རེ་ད་མདོར་ན་རྣམ་འགྲེལ་ལེའུ་གཉིས་པའི་ཐོག་ལ་ཡང་ཚད་མའི་སྤྱི་དོན་གཞི་བཞག་བྱས་རྣམ་འགྲེལ་ལེའུ་གཉིས་པའི་གི་ཐོག་ལ་སྤྱི་དོན་ཐོག་ལ་ཡང་འགྲན་རྩོད་བྱེད་ཡ་རེད། བྱས་ཙང་གྲུབ་མཐའ་དེ་དབུ་སེམས་གཉིས་ཀྱི་གྲུབ་མཐའ་དེ་བྱས། དེ་ནས་ཨ་ནི་དེ་གཞན་དག་དེ་ཚད་མའི་སྤྱི་དོན་ནང་ནས་ད་ལེའུ་གཉིས་པའི་སྤྱི་དོན་དེ་འདུག་ཟེར་ཡ་རེད། ག་རེ་ཟེར་ན་ལེའུ་དང་པོའི་སྤྱི་དོན་དེ་ང་ཚོར་ཐོབ་ཡོད། ད་ལྟ་དེ་ལེའུ་གསུམ་གྱི་སྤྱི་དོན་ཐོབ་ཡོད། ལེའུ་གཉིས་པ་གསུམ་པ། ལེའུ་གཉིས་པ་གསུམ་པ་བྱས་ལེའུ་གསུམ་གྱི་སྤྱི་དོན་ཐོབ་ཡོད། ལེའུ་དང་པོའི་སྤྱི་དོན་དེ་ཐོབ་མ་སོང་། བྱས་ཙང་ལེའུ་གཉིས་པ་དེ་སྔོན་ལ་མ་བཏང་རང་བཏང་རོགས་ཞུ་རེད་ཐུབ་ས་རེད་ཤག་བྱས་ཙང་ད་ཁ་སང་ཞུས་དེ་འོ་རེད། ད་དེ་རེད་ཤག་དེའི་ཐོག་ལ་འགྲན་རྩོད་བྱེད་ཡག་གི་བརྗོད་གཞི་དེ་གཉིས་ཀྱི་ཐོག་ལ་རེད་ད། བསྡུས་གྲྭ་དང་བློ་རིག་རྟགས་རིགས་དེ་ཚོ་འགྲན་རྩོད་བྱེད་ཡག་མ་རེད་ད། དེ་ཡང་ཧ་གོ། Though we are dividing the students into three classes, the competition in the debates will only be in two classes, in two of the topics. And the first of these will be the philosophical schools, and the second is on the general presentation of the commentary on validity. So for the philosophical schools, the topics for the competition will be the mind only and middle way schools. For the competition on the general presentation of validity, we will begin with the second chapter on perception. The reason for this is that we have only managed to find three of the four chapters of the general presentation on validity. We have not yet received the presentation of the text for the first chapter, the one on establishing validity, so we will begin with the second chapter on perception. So basically, we will have two topics for debate, or for the competition. We will have the philosophical schools, and we will have the perception chapter from the commentary on validity. 那么这个班级虽然分为上中下三个班级，但是主要讨论的主题是两大部分，也就是第一个部分，也就是释量论的第二章，第二部分也就是中观和唯识的宗派论。那么为什么要从这个释量论的第二章开始作为讨论呢？因为释量论的第一章我们的这个法本我们至今还未找到，我们只找到了第二章和三章，所以呢，不得不从第二章开始进行这个讨论。所以这个所谓的这个辩论呢，并不是说要辩论这个摄因心的这个主题，而是以这个两大部分，也就是释量论和中观唯识作为辩论。 ད་དེ་ནས་ཐར་རྒྱན་བགྲོ་གླེང་སྐོར་ཞུས་པ་ཡིན་ན། ཐར་རྒྱན་གྱི་ལེའུ་དགུ་པ་ནས་ལེའུ་15འི་མགོ་བར་དུ་བགྲོ་གླེང་བྱས་རེད། ད་མདོར་ན་ལེའུ་14བར་དུ་བགྲོ་གླེང་བྱས་འདུག་ཟེར་ཡིན། ད་དེ་ནས་རྩོད་གླེང་གི་བརྗོད་གཞིའི་སྐོར་ཞུས་པ་ཡིན་ན། བར་སྐབས་སུ་ཨ་ནི་རྩོད་གླེང་གི་བརྗོད་གཞི་གཉིས་ཡོད། རབ་བྱུང་གིས་ཤ་ཟ་རུང་མི་རུང་། སྔགས་པས་ཆང་འཐུང་རུང་མི་རུང་། ཟེར་ཡག་གི་བརྗོད་གཞི་གཉིས་ཀྱི་ཐོག་ལ་ཡ་རྩོད་གླེང་བྱེད་ཀྱི་འདུག་ཟེར་ཡིན། ཁ་སང་དེ་བརྗོད་གཞི་མཐའ་མ་དེ་དེ་སུ་འགྱུར་བ་ཕྱིན་པ་རེད། ད་ངས་ཟ་ཡག་དང་འཐུང་ཡག་ཅིག་གཉིས་ཀྱི་དོན་དག་རྩོད་པ་བརྒྱབ་བཞག་ན་ཡག་པོ་མེད་འགྲོ་བསམ་འདུག། Now, for the conference on the ornament of precious liberation, we will continue that from the 9th through the 14th chapter. And then we will have two Western-style debates, and the topics for the Western-style debates is whether it is appropriate for monastics to eat meat or not, and the second is whether it is appropriate for tantric yogis to drink alcohol or not. This is a little bit of a change from what we discussed last night. I changed it because I thought it's best if we're going to talk about food, we should talk about drink as well. 那么，这一届的讨论的主题主要是冈波巴大师所著的《解脱庄严宝论》的第9章到第15章，做一讨论，还会在这个出家人究竟能否可以吃肉，以及学问和善行哪一点更为重要的这两个观点，做一讨论。所以，觉得是否从，以及瑜伽师可不可以喝酒，在这个吃和喝的两个方面来做一辩论，觉得是否更有益呢？ ད་དེ་གི་དགུན་ཆོས་ཀྱི་མཛད་རིམ་འདི་ཚོ་ཞུས་ཟིན་པ་བྱས། ད་དེ་ནས་དགུན་ཆོས་མཛད་རིམ་ཞུས་ཟིན་པའི་རྗེས་ལ་སྤྱིར་བཏང་གི་ང་ཚོའི་གི་ཨ་ནི་2017གྱི་ཨ་ནི་དགུན་ཁའི་ཆོས་ཕྱོགས་མཛད་རིམ་ཟེར་ན་མི་འདུག་ད་ག་ད་དགུན་ཁའི་གི་ཆོས་ཕྱོགས་ཀྱི་མཛད་རིམ་ཆ་ཚང་ཅིག་འདུག་ད་དགུན་ཆོས་དང་འབྲེལ་བ་ཡོང་བསྡད་ཡོད་པ་ཡིན་དུས་ཙང་ནས་ད་འདི་ཆ་ཚང་བ་ཅིག་མར་ཞུ་ཆོག་ཞུ་ཡ་ཡིན། So that is the schedule for the Kagyu Gunchö. And then following this, I'd like to speak about our general schedule for Dharma activities in the winter of 2017, because our winter Dharma activities are related to the Kagyu Gunchö. I would like to present this as well. 那么主要的这个行程已经跟大家宣布完。那么接下来将宣布这个2017年的这个冬季的这个法行事业，也就是冬季辩经法会的全部的这个完整的这个行程。 ད་2017ལོའི་དགུན་ཁའི་ཆོས་ཕྱོགས་མཛད་རིམ་འདི། 2017ཟླ་བ་དང་པོའི་ཚེས་1ནས། ག་རེ། ག་ནས་རེད། 14རེད། ལགས་སོ། ཨོ་ཡ། ད་བོད་པས་འབྲས་ཟ་རུང་མི་རུང་སྐོར་ལ་ཡང་རྩོད་པ་བྱེད་དགོས་ས་རེད། བོད་པས་པགས་མ་གཏོགས་ཟ་རུང་མི་རུང་སྐོར་ལ། ད་དེ་ལ། སྤྱི་ལོ་2017གྱི་ཟླ་བ་དང་པོའི་ཚེས་16ནས་སྤྱི་ལོ་2017ཟླ་བ་གཉིས་པའི་ཚེས་4བར་དུ། དེ་ནས་བཀའ་བརྒྱུད་དགུན་ཆོས་ཉིན་20འི་རིང་ལ་ཡང་ཚུགས་ཡ་ཡིན། So the Kagyu Gunchö will be held from the 16th of January to the 4th of February. It is 20 days long. 那么冬季的这个法事活动，也就是冬季辩经法会第20届辩经法会，将于2017年1月16日举行，一直召开到2017年2月4日，所以将会有20天的这个时间召开。 ལགས་སོ། བསམ་གཏན་རང་དབང་། ད་དེ་ནས་ སྤྱི་ལོ་2017ཟླ་བ་2པའི་གི་ཚེས་7ནས་ཚེས་8བར་དུ་ཉི་མ་གཉིས་ཀྱི་རིང་ལ་ཡ་བདེ་མཆོག་ལྷ་ལྔའི་གི་དབང་ཆེན་བསྐུར་ཡ་འདུག་ཟེར། On the 7th and 8th of February, over the course of two days, we will have the grand empowerment of the five deities of Chakrasamvara. 那么，2017年2月7日到2017年2月8日这两天呢，将会进行五尊胜乐金刚前行正行的大灌顶。 ད་དེའི་རྗེས་ལ་2017ཟླ་བ་2པའི་ཚེས་9ནས་ཚེས་11བར་དུ་ཉིན་གསུམ་གྱི་རིང་ལ་ཡང་ངེས་དོན་སྒྲོན་མེའི་གསུང་ཆོས། From the 9th to the 11th of February, we will have a three-day teaching on the Torch of True Meaning. 那么，2017年2月9日到2017年2月11日这三天的时间将会举行了义句的课程。 2017ཟླ་བ་2པའི་ཚེས་13ནས། ཚེས་13ནས་ཚེས་19བར་ཉིན་བདུན་གྱི་རིང་ལ་ཡང་སྨོན་ལམ་ཐེངས་34པ་ཚུགས་ཡ་ཡིན། From the 13th to the 19th of February, we'll have the Khaju Monlam for seven days. 那么，2017年2月13日到2017年2月19日这七天的时间将会举行第34届噶举大祈愿法会。 དེའི་རྗེས་ལ་ཡང་2017ཟླ་བ་2པའི་ཚེས་21ནས་ཚེས་25བར་ཉིན་ལྔའི་རིང་ལ་སྒར་ཆེན་དགུ་གཏོར་ཆེན་མོ་ཚུགས་ཡ་རེད། Following that, from the 21st to the 25th of February, over the course of five days, we will have the encampment Grand Mahakala Puja. 那么接下来，2017年2月21日到2017年2月25日这五天的时间将会举行马哈嘎拉法会。 དེའི་སྐབས་ཀྱི་མ་ཧཱ་ཀ་ལ་སོ་མར་བའི་ད་ཅིག་ང་ཚོའི་དགུ་གཏོར་འདི་ཀརྨ་པ་དྲུག་པ་མཐོང་བ་དོན་ལྡན་གྱིས་མཛད་བཞག་པའི་གི་ཨ་ནི་ད་ཅིག་སྡང་བ་རྣམ་སེལ་ཟེར་བ་རེད། ཡིན་ན་ཡང་མིང་འདོགས་ལ་ཡང་མགོ་རྙོག་མ་བོ་རིང་མ་ཧཱ་ཀ་ལ་དེ་འདྲ་ཟེར་འདུག་བ། བྱས་ཙང་དེ་ཚུགས་ཡ་ཡིན་པ་རེད། དེ་ད་རྒྱ་སྐད་ནང་ལ་གྲངས་བཀོད་ཡིན་འགྲོ་གི་རེད། གྲངས་བཀོད་མ་ཧཱ་ཀ་ལ་ཡི་གེ་དེ་འདྲ་ཚུགས་ཡ་རེད། ད་ནང་བཞིན་ང་ཚོའི་གི་ཀརྨ་པ་དྲུག་པ་མཐོང་བ་དོན་ལྡན་གྱིས་མཛད་བཞག་པའི་གི་ཡང་མགོན་པོའི་གི་རྔ་འཆམ་རྔ་ཁུར་ནས་འཆམ་འཁྲབ་ཡ་ཆོག་ཐུན་མོང་མ་ཡིན་པ་རུ་ཞིག་ད་དེ་འཆམ་ཡ་རུ་འདུག་སེ་ཡོད་རེད། འཆམ་དང་བཅས་པ། The text for the Mahakala will be the sixth Karmapa Thongwa Dünden's text, which arose from his pure vision. Even though it arose from his pure vision, it's very long, and so it's often called the boring Mahakala text because it's so long. In any case, this will be the text for this as well. On the last day, there will be a Lama dancing from the tradition of the sixth Karmapa, Thongwa Dünden. 那么这五天的马哈嘎拉法会将会运用这个举行，运用这个六世噶玛巴通阿对登的这个仪轨，也就是常轨马哈嘎拉，也会以这个六世通阿对登所著的这个马哈嘎拉的金刚舞作。 ད་དེ་ནས་2017ཟླ་བ་2པའི་ཚེས་27ནས་ཟླ་བ་3པའི་ཚེས་1བར་ཉིན་གསུམ་གྱི་རིང་ལ་སྒར་པ་ལོ་གསར། ད་ན་ནིང་རྒྱས་པ་བྱ་དགོས་བསམ་པ་རེད། ན་ནིང་ཡིན་ན་ཡང་རྒྱས་པ་བྱུང་ཡོད་མ་རེད། ད་རྒྱས་པ་རུ་བྱ་འདུག་བྱས་ཤིང་། གནས་ཚུལ་གཞན་དག་འདུག་པ་མ་བྱུང་ན། And so, from the 27th of February until the 1st of March, we'll have the three-day celebration, grand celebration of the Tibetan New Year's. This year, we had hoped to have a grand celebration, but we didn't. So we hope that there will be no unfortunate circumstances that we can have a grand celebration. 2017年2月27日到2017年3月1日这三天将是这个噶钦新年活动。因为像今年的话未能举行，所以明年将会举行噶钦新年活动，希望到时候不会有什么不好的事发生。 ད་དེ་ནས་འདི་ལ་ཡང་བཀོད་ཡོད་མ་རེད། གསང་བའི་གནས་ཚུལ་དེ་རེད། གསང་གནས་ཚུལ་མ་རེད། ད་ད་ག་གསང་བ་རེད། ཆེས་གསང་བ་མ་རེད། ཡིན་ན་ཅུང་ཟད་གསང་བ་རེད། ད་དེ་2017་ཟླ་བ་3་པའི་གི་ཚེས་2་ཀྱི་ཉིན་མོ་དེ་ལ་ཨ་ནི་མ་སྨད་སྨོན་ལམ་དེ་ད་གར་ལོ་གསར་གྱི་འཛིན་ལོ་གསར་གྱི་དགའ་སྟོན་དང་མཉམ་དུ་ད་མ་སྨད་སྨོན་ལམ་མཉམ་དུ་བཏང་བྱས། ཚེས་ཟླ་བ་3་པའི་ཚེས་2་ཉིན་མོ་དེ་ལ་མ་སྨད་སྨོན་ལམ་ཡིན། Though it is not included on this list, it has been omitted from this list accidentally. On the 2nd of March, we will have the Marme Monlam. This will be as a continuation of the Losar celebration. 那么，接下来有一个稍微秘密的这个行程啊，也就是说，在这个2017年3月2日，将会举行噶钦新年活动以及点灯祈愿法会，这两个法会将会同时进行。 ད་དེ་ནས་2017་ཟླ་བ་3་པའི་ཚེས་6་ནས་3་པའི་ཚེས་19་བར། ཉིན་14འི་རིང་ལ་བདེ་ཆེན་མའི་དགུན་ཆོས་ཐེངས་བཞི་པ་ཚུགས་ཡ་ཡིན། From the 6th until the 19th of March, we will have the Arya Chenmo Winter Dharma Gathering over the course of 14 days. 2017年3月6日到2017年3月19日这14天的时间，将会举行第四届圣母比丘尼辩经法会。 ད་དེ་ནས་2017་སྤྱི་ཟླ་3་པའི་གི་ཚེས་12་ཀྱི་ཉིན་མོ་དེ་ལ་ཡ། བཙུན་མའི་གི་སྡོམ་པ་འབོགས་པའི་མཛད་སྒོ་བྱེད་ཡག་འདུག་ཟེར། During that, on the 12th of དེ་དེ་རེད་ག་ས་ཆོ་འཕྲུལ་ཟླ་བའི་ཚེས་15འི་ཉིན་མོ་དེ་ལ། During the Winter Dharma Gathering on the 12th of March, there will be a ceremony to bestow the vows, the Shikshanamari vows to the nuns. This will happen on the 12th, which is the 15th day or the Festival of Miracles. 那么在2017年3月12日，神变月的15日将举行这个比丘尼的受戒仪式。 ད་དེ་གི་2017་ལོའི་དགུན་ཁའི་ཆོས་ཕྱོགས་མཛད་རིམ་ཞུས་ཟིན་པ་ཡིན། ད་དེའི་རྗེས་ལ་ཡང་དགུན་ཆོས་ཐེངས་20་པའི་མཛད་རིམ་མདོར་བསྡུས་ཞུ་ཡ་ཡིན་མིན་ན། So that completes the presentation of the winter Dharma, of the complete winter Dharma activities. So now to describe the Gunchu, excuse me, the Gunchu schedule in detail. 那么以上就是2017年冬季的法事活动。那么接下来将简单介绍一下噶举冬季辩经法会的行程。 ད་དེ་ནས་འདི་ལ་ཡང་ཞུ་རྒྱུ་ཅིག་ལ། ཨ་ནི་དགུན་ཆོས་ཐེངས་20་པའི་མཛད་རིམ་འདི་ཨ་ནི་ད་མང་པོ་ཞུ་མི་དགོས་བྱས། ད་གང་ལྟར་2017་ནས་སྤྱི་ཟླ་དང་པོའི་ཚེས་16་ནས་22་བར་ལ་ཡང་སྔ་དྲོའི་ཆ་ལ་གསུང་ཆོས་བྱས། ཕྱི་དྲོ་དང་མཚན་མོའི་ཆར་འགྲན་རྩོད་བྱས་འདུག་ཟེར། So without going into too much detail, from the 16th to the 22nd of January during the Gunchu, there will be teachings in the morning and then the debate competition in the evening, in the afternoon and evening. 那么，噶举冬季辩经法会第20届的行程呢，在这里，他们的每天的这个日程呢就不多做解释。那么主要就是2017年1月16日到2017年1月22日的早上时间是这个课程的时段，那么下午将会进行，下午和晚间将会进行这个辩论。 2017་ཟླ་བ་དང་པོའི་ཚེས་23་ཉིན་མོ་དེ་ལ་གུང་གསེང་བྱས། The 23rd of January is a day off. 2017年1月23日是休息日。 ད་དེ་བཤད་མོ། ཟླ་བ་དང་པོའི་ཚེས་24་ནས་26་བར་དུ་དགུན་འབྲིང་རྒྱས་པ་ཉི་མ་གསུམ་གྱི་རིང་ཚུགས་ཡ་ཟེར། ཁ་སང་ཉི་མ་གཉིས་ཡིན་པ་དང་ཉི་མ་གསུམ་ག་ཟེར་ཉི་མ་གསུམ་གྱི་རིང་ཚུགས་ཡ་བྱས། From the 24th to the 26th, we will have a three-day Mahakala Puja. 1月24日到1月26日将举行，这三天将举行长鬼马哈嘎拉法会。 ཨོ་ལགས་སོ། ད་དེ་ནས་ང་ཚོས་མགོ་འཛུགས་དེ་བཅུག་ཡ་བརྗེད་བཞག་མགོ་འཛུགས་བཅུག་ཡ་བརྗེད་བཞག་མདང་དགོང་། ད་ཁྱད་པར་མི་འདུག་ད་དེ་ནས་སྤྱི་ཟླ་དང་པོའི་ཚེས་27་ནས་30་ཐམ་པ་བར་དུ་འགྲན་རྩོད་བྱས། There will also be a Ocean of Kagyu Songs puja that we have not included on this schedule. We will fit it in later. From the 27th to the 30th, there will be the debate competition. 那么1月27日到1月30日，将举行这个辩经。 ད་དེ་ནས་31་ཉིན་མོ་དེ་ལ། སྤྱི་ཟླ་དང་པོའི་31་ཉིན་མོ་དེ་ལ་མཐའ་རྒྱན་བགྲོ་གླེང་བྱས། སྤྱི་ཟླ་གཉིས་པའི་ཚེས་1་ཉིན་མོ་སྔ་དྲོའི་ཆ་ལ་གནས་མཆོག་བྱས། ཕྱི་དྲོའི་ཆ་ལ་ཡང་མཐའ་རྒྱན་བགྲོ་གླེང་བྱས་བྱས། ད་ག་ནང་བཞིན་གྱི་ཕྱི་ཟླ་གཉིས་པའི་ཚེས་2་ནས་ཚེས་3་བར་དུ་ལ་ཡ་ཨ་ནི་ཡང་མཐའ་རྒྱན་བགྲོ་གླེང་བྱས་འདུག་རེད་ཤག། We will begin the conference on the Ornament of Precious Realization on the 31st of January. So that'll be in the morning, the afternoon. On the 1st of February, we will have the 16 Arhats puja in the morning and the conference in the afternoon. And on the 2nd and 3rd, we will have the conference in the morning and the afternoon. 那么1月31日将举行解脱庄严宝论的这个讨论会，2月1日将举行16尊者的这个仪轨，以及2月2日到2月3日将继续举行这个辩论。 ད་ལྟ་འདི་མཐའ་མའི་གཏན་འབེབས་བྱས་ཡོད་མ་རེད། ད་བཤད་གྲྭ་སོ་སོ་སོ་ལ་ཡང་ངས་ཅིག་མཛད་རིམ་ཅིག་ཕུལ་རྗེས་ཁྱེད་རང་ཚོ་ཕར་ཕེབས་འགྲོ་དུས་ཙང་ནས་གནང་ཡག་ཡོད་པ་ཅིག་ངས་ཁྱེད་རང་ཚོ་ཕུལ་གྱི་ཡིན། ད་དེ་རྗེས་བྱེད་མ་དགོས། ད་དེ་ནས་འདིའི་རྗེས་ལ་ཡང་དངོས་གནས་དྲང་གནས་ཀྱི་ད་དཔེ་ཡང་ཧང་སངས་པའི་གནས་ཚུལ་ཅིག་ངོ་སྤྲོད་ཞུ་ཡག་འདུག། And so this is not finalized. We will give each Shedra a finalized copy of the schedule before they depart. And then following that, we have a rather surprising or an astounding announcement to make. 那么这并非是最终的这个日程表。如果之后我们做一最终的确定以后，将给各个佛学院。接下来呢，要为大家讲一个令大家感到非常惊讶的一件事情。 དེ་ནས་ཡང་ཧང་སང་དགོས་པའི་གནས་ཚུལ་དེ་མ་ཞུས་གོང་ལ་ཡང་སྔོན་ལ་ཡང་དེ་གྲ་སྒྲིག་བྱེད་ཡག་ཆེད་དུ་སེམས་གྲ་སྒྲིག་བྱེད་ཡག་ཆེད་དུ་ངས་འདི་ཞུ་གི་ཡིན། ས་གནས་དེ་གཏེར་སྒར་དགོན་པ་བྱས། དགུན་ཆོས་ཐེངས་20་པའི་ས་གནས་གོ་སྒྲིག་པ་དེ་པཎ་ཆེན་བཤད་གྲྭ་བྱས། སྤྱི་ཁྱབ་ཆོས་ཁྲིམས་པ་དེ་པཎ་ཆེན་བཤད་གྲྭའི་མཁན་པོ་བྱས། ཆོས་ཁྲིམས་པ་དེ་བཤད་གྲྭ་ཁག་གི་ཆོས་ཁྲིམས་པ་རྣམ་པ་ཚོ་འདུག་སེ་རེད་ཤག། But before I make the special announcement, I would like to speak about the organization. It will be held here at the Tergar Monastery in Bodh Gaya. The organizers will be Benchen Shedra. The general discipline master will be the Benchen Shedra Khenpo, and the other discipline masters will be the discipline masters from the various Shedras. 那么在还没跟大家讲这个令大家感到惊讶的事情之前，先为大家宣布另外一件事情，让大家心里有所准备。所以在第20届噶举东京辩经法会的举行地点是菩提伽耶金刚座的这个德嘎寺。那么主办方是本清佛学院，那么大纠察师是本清佛学院的堪布，以及纠察师是各个佛学院的纠察师。 ད་ཧང་སང་ཐག་ཆོད་ནས་ཁ་ལ་མ་དོན་རོགས་བྱེད་མོད། ཅེས་ནས་འདུས་པ་ཚན། ད་དེ་ལ་ཞུ་རྒྱུ་ལ། ཁྱེད་རང་ཚོས་དེ་ནི་དཔེར་ན་ང་ཚོའི་ཚོགས་གྲལ་གྱི་ནང་ལ་ཡོད་མཁན་རྡོ་རྗེ་སློབ་དཔོན་ཟེར་ཡ་ར་བོ། དབུ་མཛད་ཟེར་ཡ་ར་བོ། དེ་ཚོའི་རྟགས་གསལ་བཏང་ཉེ་བཏང་བསྡད་པ་ཞིག་མཐོང་མྱོང་ཡིན། ཞེ་དྲག་མཐོང་མ་མྱོང་། ཨ་ནི་ཤེས་རབ་གླིང་ནས་ཅིག་བཏང་བསྡད་འདུག། དབུ་མཛད་དཀའ་ལས་ཁོ་ཚོས་དེ་རྟགས་གསལ་བཏང་བསྡད་འདུག། ངས་ཅིག་གོ་སོང་། གཞན་མ་གཏོགས་ཞེ་དྲག་མཐོང་མྱོང་ཡོད་མ་རེད། ཡང་གཞན་དག་ཅིག་སྐད་ཆ་དྲིས་ན། མཁན་པོ་དེ་ཚོས་ཀྱི་རྡོ་རྗེ་སློབ་དཔོན་བྱས་དབུ་མཛད་བྱས་མཐོང་མྱོང་ཡོད་མ་རེད། ད་དེ་ཅིག་མཐོང་སོང་ན་དངོས་གནས་དྲང་གནས་ཤི་ན་འགྱོད་པ་མི་འདུག། བྱས་ཙང་། དེ། སང་ན་དེ། དགུན་ཆོས་ཐེངས་20་པའི་སྐབས་ལ། རྡོ་རྗེ་སློབ་དཔོན་དེ་ལེགས་བཤད་གླིང་ཆོས་རྗེ་བླ་མ་ཕུན་ཚོགས། དབུ་མཛད་དེ་རུམ་བཏེག་མཁན་པོ། དབུ་མཛད་གཅིག་དེ་རུམ་བཏེག་མཁན་པོ། གཉིས་པ་གཅིག་དེ་དཔལ་སྤུངས་མཁན་པོ། གཅིག་དེ་ལ་བ་མཁན་པོ། གཅིག་དེ་ཟུར་མང་མཁན་པོ། ཞལ་ཏེ་མཁན་པོ། ཁྲ་འགུ་མཁན་པོ། ངས་ད་ལྟ་ནས་ལབ་ཡིན། དེའི་ཉིན་མོ་དེར་ང་ཚོགས་ལ་འགྲོ་གི་ཡིན་མིན་ད་ལྟ་ང་བསམ་བཏང་གི་ཡོད། ཚོགས་ལ་འགྲོ་ན་ག་ས་རེད་འགྲོ་ན་མ། གཅིག་བྱས་ན་གད་མོ་ཤོར་ཡ་ཉེན་ཁ་ཞེ་པོ་ཅིག་ཡོད་ས། ད་དེ་ནས་མཆོད་དཔོན་དེ་གཏེར་སྒར་མཁན་པོ། འབུ་སྒར་མཁན་པོ་ད་འདུག་སེ། ད་དུང་རྒྱས་པ་བྱས་ན་རྔ་རྡུང་མཁན་མཁན་པོ་གཉིས། རྒྱ་གླིང་བཏང་མཁན་མཁན་པོ། ཇ་འདྲེན་འདྲ་ཞིག་དང་མཁན་པོ་བསྐོ་ཡ་འདུག་ནས། ད་དེ་ཚོ་ཡང་ཅིག་ཇ་འདྲེན་རྔ་རྡུང་མཁན་དེ་ཚོ་མཁན་པོ་བསྐོས་ཤག་མཁན་པོ་དེ་ཚོ་དཔེ་སེམས་ཕམ། གཉིད་མ་ཁུག་ཡང་གཉིད་སྨན་ཟ་བ་གི་ནས་ཡག་པོ་མི་འདུག་བ། ད་གང་ལྟར་འདི་འདྲ་བྱས་ནས་ད་དུ་ས་རེད་ལགས་སོ། Now, I'm wondering how many of you here have ever seen any of the lamas, the Vajra masters who do the pujas in the monasteries debate? Likewise, have you ever seen any khenpos, like be an umdze or make tormas? So during the Mahakala Puja, we will have the Vajra Master will be from Lekche Ling, will be the Lama Phuntsok from Lekche Ling. The umdzes will be a khenpo from Rumtek, a khenpo from Palbum Sherab Ling, a khenpo from Lava, a khenpo from the Surmang, and a khenpo from Thrangu Monastery. The shrine masters will be the khenpo of Tergar and a khenpo from Bokar. And if we really go all out on this, then we may also have the khenpos playing the drum and serving the tea as well. I haven't decided whether I'll be able to go to this puja or not, because I'm not sure if I can keep a straight face during it. 那么由于这个所要讲的太过惊讶，所以有些说不出口了。那么，我不知道在座的各位有没有听说过，在这个寺院的这些僧人，也就是维诺师和点灯师，他们有参加过辩经吗？之前我有听说这个智慧林好像有一位维诺师，他也有过辩经。那么大家有没有听说过这个堪布和阿舍离他们有做过维诺师来领诵这个法会呢？如果能看到这两种的话，我真的是死而无憾了。如果能看到堪布和阿舍离领诵，或者是看到维诺师和点灯师他们辩经，那真的是死而无憾。所以，究竟到时候会不会引起哄笑呢？请大家静待。当然，如果能让这个堪布他们也作为这个敲鼓的，或者是也让这个堪布去倒茶，他们会不会感到伤心呢？总之呢，这是非常令大家感到惊讶的。 ད་དེ་ཡིན་དུས་ཙང་ད་མཁན་པོ་སུ་ཡིན་ན་ད་དེ་ཚོ་དབུ་མཛད་སྦྱང་ག་འགྲོ་དགོས་ས་རེད་ད། དེ་ནས་མཆོད་དཔོན་དེ་གཏོར་མ་འོ་ཡ། གཏེར་སྒར་མཁན་པོ། མིང་གི། 那么这个，在马哈嘎拉的这个法会之中的金刚上师将会是列谢林的这个喇嘛喷措，那么维诺师是隆德寺的堪布，以及八邦寺的堪布，以及拉瓦的堪布，以及苏曼的堪布和串鼓的堪布。那么点灯师将会是德嘎寺的堪布以及波卡寺的堪布。 ད་དེའི་རྗེས་ལ་རྩོད་གླེང་གི་སྐོར་ལ་ཞུ་ཡ་ཡིན། ད་དེ་ད་གིན་དེ་མཁན་པོ་དུ་བཞག་དགོས་རྒྱུ་མཚན་དེ་ག་རེ་ཟེར་ན། བཤད་སྒྲུབ་གཉིས་ཏོག་ཙམ་ཡག་པོ་ཡོང་ཡ་ཆེད། ཤེས་ཅིག་ཤེས་ཅིག་བཤད་སྒྲུབ་གཉིས་དེ་ཕན་ཚུན་ཅིག་ཏོག་ཙམ་འབྲེལ་བ་རེ་དགོས་ར་དེ། བཤད་པ་བ་དེ་ཚོ་སྒྲུབ་པ་བ་ཡག་པོ་མ་རེད། སྒྲུབ་པ་བ་དེ་ཚོ་བཤད་ར་ཡག་པོ་མ་རེད། ཡག་པོ་ཆོག་མི་འདུག་ཨ། ད་ལྟ་དེ་དེ་རིང་ཡིན་དུས་ཙང་ནས། ཨ་ནི་ནམ་རྒྱུན་ཅིག་བཤད་ཀྱི་འདུག་ཨ། གྲྭ་པ་ཟེར་ཡ་དེ་མགོ་ལ་བསྡད་ན་རྡོ་རྗེ་སློབ་དཔོན་བྱེད་ཤེས་པ། དཀྱིལ་ལ་བསྡད་ན་དབུ་མཛད་བྱེད་ཤེས་པ། མཐའ་ལ་བསྡད་ན་རྔ་རྡུང་ཤེས་པ། ད་དེ་འདྲས་བྱུང་ཡག་པོ་ལ་སོང་། So next I would like to speak about the Western-style debates. But before speaking about that, I'd like to say the reasons for having the khenpos fulfill these roles. It's in order to promote both the teachings of scripture and of realization, or of explanation and practice. We need to have a good connection between the two. It's not so good if we just have all the teachings of explanation be on one side, all the practice be on the other. There's no point in that. As it was said before, is that a good monk should, if placed at the top, should be able to be the Vajra master. If placed in the middle, should be able to be the Umzin. If placed at the lowest position, should be at least able to play the drum. 那么接下来将会宣布这个辩经的方面。那么为什么之前要如此安排这个堪布和阿阇梨以及点灯师要他们的职责互相兑换呢？因为我们平常都在讲这个讲修圆融，如果只讲不修，或者是只修不讲的话，那倒真的说不过去，所以才做以如此的安排。平常有句俗话我们在讲，如果坐在上首可以做金刚上师，坐在中间可以担当维那，坐在下方也懂得敲鼓的话，这才是最为殊胜的。 ད་དེ་ནས་རྩོད་གླེང་བརྗོད་གཞི་གཉིས། བརྗོད་གཞི་དང་པོ་དེ་རབ་བྱུང་གི་ཤ་ཟ་རུང་མི་རུང་། དེའི་ཚོགས་གཙོ་དེ་ཤེས་རབ་གླིང་། རྩོད་གླེང་གི་ཚོགས་གཙོ་དེ་ཤེས་རབ་གླིང་། ག་རེ་དང་ང་ཚོར་བཤད་གྲྭ་དགུ་ཡོད་ཙང་། གཅིག་དེ་ཐོས་པ་ཆགས་ཡོང་གི་རེད་བ། བྱས་ཙང་དེའི་ཚོགས་གཙོ་ཤེས་རབ་གླིང་བཟོས་ཤག་ད་ཚོགས་གཅིག་དེ་ཚོགས་གཙོ་ལ་ཡར་བཏང་ཅིག་ཚོགས་གཙོ་ཤེས་རབ་གླིང་། སྒྲུབ་ཕྱོགས་ལ་ཡ། སྒྲུབ་ཕྱོགས་ཀ་པ་དེ་པཎ་ཆེན། སྒྲུབ་ཕྱོགས་ཁ་པ་དེ་རུམ་བཏེག་སྒྲུབ་ཕྱོགས་ག་པ་དེ་ལེགས་བཤད་གླིང་། སྒྲུབ་ཕྱོགས་ང་པ་དེ་གཏེར་སྒར། དགག་ཕྱོགས་ཀ་པ་དེ་ལ་པ་བཤད་གྲྭ། སྒྲུབ་ཕྱོགས་ཁ་པ་དེ་ཁྲ་འགུ། སྒྲུབ་ཕྱོགས་ག་པ་དེ་འབུ་དཀར། སྒྲུབ་ཕྱོགས་ང་པ་དེ་ཟུར་མང་དུ། For the Western style debates, the first debate, the topic is whether it is appropriate to eat meat or not. Now we have nine shedras, so one of the shedras is selected to chair the evening, and that will be Sherab Ling. For the proponents of the question, it'll be Benchen, the Rumtek Monastery, Lekshe Ling, and Tergar Monastery. For the opponents, it is Lava Shedra, Thrangu Shedra, Bokar Shedra, and the Surmang Shedra. 那么在这个辩经，它分为两个方面，所以第一个是讨论这个出家人究竟能否吃肉。那么在这个议题上的这个主法为这个智慧林，那么正方的甲为本清寺，乙为这个隆德寺，丙为列谢林寺，丁为德嘎寺。那么反方的甲方为拉瓦寺，乙方为这个唱古寺，丙方为这个波卡寺，丁方为苏曼寺。 ད་དེ་ནམ་རྒྱུན་དགག་ཕྱོགས་སྒྲུབ་ཕྱོགས་དེ་གཏན་འབེབས་ཡོད་མ་རེད་བ། བཤད་གྲྭ་སུ་སུ་ཡིན་གཏན་འབེབས་ཡོད་མ་རེད་བ། ད་གཏན་འབེབས་བྱས་ཚར་ར། གཏན་འབེབས་བྱས་ཚར། ད་གྲ་སྒྲིག་ཡག་པོ་བྱ་བར། གྲ་སྒྲིག་ཡག་པོ་བྱས་ནས་སྒྲུབ་ཕྱོགས་དེ་ཚོས། ད་ཡིན་ནའི་སྒྲུབ་ཕྱོགས་དེ་ཚོས་ཡང་དགག་ཕྱོགས་ལ་བསམ་བློ་རྩ་ནས་མ་བཏང་ན་འགྲིག་གི་མ་རེད་ད། ཁོ་སྒྲུབ་ཡག་རྐྱང་རྐྱང་བསམ་བློ་བཏང་བསྡད་ན་དགག་ཕྱོགས་ག་རེ་ལབ་པ་བསམ་བློ་མ་བཏང་ན་འདི་འགྲིག་གི་མ་རེད་ད། དེ་རིང་དུས་ཙང་ནས་དགག་ཕྱོགས་དེ་ཚོས་སྒྲུབ་ཕྱོགས་བསམ་བློ་བཏང་། སྒྲུབ་ཕྱོགས་དེ་ཚོས་དགག་ཕྱོགས་བསམ་བློ་བཏང་། In the past, we haven't determined which side is which beforehand, but this year we have decided this so that you have more time for preparation. But the proponents of the question, those who are arguing in favor, should think about the arguments against it as well. It won't work well if you don't think about the arguments against as well. So the proponents should think not only of the arguments in favor, but also of the arguments against. And the opponents should also not think only of the arguments against, but should also think of the arguments in favor. 那么这一届我们有将这个正方和反方有所区分，并且确认安排。因为之前并没有做任何的区分，所以之后呢，不管是正方也好，反方也好，都要从对方的角度去思维，并不是说正方只考虑正面，反方只考虑反面，而是说正方也要去思考反面，反方也要去思考正面，所以两方面都要去做详细的思考。 རྩོད་གླེང་བརྗོད་གཞི་གཉིས་པ། སྔགས་པས་ཆང་འཐུང་རུང་མི་རུང་། ད་དེའི་སྐོར་ལ་ཡང་ཚོགས་གཙོ་དེ་གཏེར་སྒར་དགོན་པ་བྱས། གཏེར་སྒར་བཤད་གྲྭ་བྱས། དེའི་སྒྲུབ་ཕྱོགས་དེ་སྒྲུབ་ཕྱོགས་ཀ་པ་པཎ་ཆེན། སྒྲུབ་ཕྱོགས་ཁ་པ་འབུ་དཀར། སྒྲུབ་ཕྱོགས་ག་པ་ཤེས་རབ་གླིང་། སྒྲུབ་ཕྱོགས་ང་པ་ལ་པ་བཤད་གྲྭ་བྱས། ད་དེ་ནས་དགག་ཕྱོགས་དེའི་སྐོར་ལ་ཞུས་ན། དགག་ཕྱོགས་ཀ་པ་ལེགས་བཤད་གླིང་། དགག་ཕྱོགས་ཁ་པ་ཟུར་མང་། དགག་ཕྱོགས་ག་པ་རུམ་བཏེག་དགག་ཕྱོགས་ང་པ་ཁྲ་འགུ། The second debate will discuss the topic whether it is appropriate for yogic practitioners to drink alcohol or not. The chair will be Tergar Monastery. Those in favor will be the Benchen, Bokar, Sherab Ling, and Lava Shedras. Those against will be the Lekshe Ling, Surmang, Rumtek, and Thrangu Shedras. 那么在第二个议题，也就是瑜伽士究竟能否喝酒的这个议题上，主法方为德嘎寺，那么正方的甲方为本钦寺，乙方为波卡寺，丙方为智慧林，丁方为这个拉瓦寺，然后反方的甲为列西林寺，乙为苏曼寺，丙为隆德寺，丁为创古寺。 སྒྲུབ་ཕྱོགས་དང་དགག་ཕྱོགས་ཟེར་དེ་ག་རེ་ཟེར་ན། རུང་ཟེར་མཁན་དེ་སྒྲུབ་ཕྱོགས་བྱས། མི་རུང་ཟེར་མཁན་དེ་དགག་ཕྱོགས། དེ་རིང་ཡིན་དུས་ཙང་ད་ཡང་དེ་དེ་འདྲ་བྱས་བྱས་ཨ་ནི་རྩོད་པ་བྱ་ཡིན། And so arguing in favor against, arguing in favor means that it's arguing that it is appropriate. Arguing against is arguing that it is not appropriate. 那么所谓的正方和反方，也就是正方也就是如法一方，反方就是不如法一方。 ད་དེའི་རྗེས་ལ་ཡང་ཟབ་སྦྱོང་བ་ནི་རྒྱུད་སྡུད་དུ་འཛོམས་ཡག་གི་དུས་ཚོད་དེ་ཁྱབ་བསྒྲགས་ཞུ་གི་ཡིན། Now, after this, I'd like to announce the dates when the various trainings will begin in Gyuto. 那么接下来是为大家宣布这个讨论的研习人员到的上密院的时间。 ད་དེ་ལ་ཡང་སྤྱི་བཏང་གི་ག་རེ་ཞུ་ཟེར་ན། ཞུ་བྱ་དེ་ག་རེ་ཟེར་ན། ང་ཚོའི་དེ་ད་ལོ་སྤྱོད་ལམ་ཟབ་སྦྱོང་བྱེད་དགོས་རེད་པ། བྱས་ཙང་དང་པོ་སྤྱོད་ལམ་ཟབ་སྦྱོང་བ་དེ་ཚོ་ད་ཁྱབ་བསྒྲགས་བཏང་ཡོང་གི་རེད། བཤད་གྲྭ་གཅིག་པོ་མ་རེད། ད་གང་ལྟར་དེ་ནང་ལ་ད་དགོན་པ་མང་པོ་ཡོད་རེད། དེ་ཚོ་སྤྱི་ཟླ་6་པའི་གི་ད་ལོའི་གི་རེད། ད་ལོའི་སྤྱི་ཟླ་6་པའི་གི་ཚེས་29་ལ་རྒྱུད་སྟོད་དུ་ངེས་པར་དུ་འཛོམས་དགོས། So the first training will be for the codes of conduct. Now, this is not just the Shedra, it is for many different monasteries. So those participating in this training must arrive at Gyuto Monastery by the 29th of June of this year. 那么对于这个行为的这个研习人员呢，必须要在这个6月29日抵达这个上密院。 ཝི་ཝི་མ་ན་ཝི། ད་དེ་ནས་གྲུབ་མཐའ་ཕྱོགས་སྒྲིག་པ་དེ་ཚོ་ཡིན་པས་ན་ཕྱི་ཟླ་7་པའི་གི་ཚེས་16་ལ་རྒྱུད་སྟོད་དུ་ངེས་པར་འཛོམས་དགོས། Those who are participating in the preparation of materials for the debates on philosophical schools should arrive at Gyuto by the 16th of July. 那么也就是各佛学院的代表，也就是研习这个宗派的编辑员，必须要在7月16号抵达这个上密院。 ཕྱོགས་སྒྲིག་བྱེད་ཡག་དེ་གཙོ་བོ་དེ་དབུ་སེམས་གཉིས་ཀྱི་གྲུབ་མཐའ་ཕྱོགས་སྒྲིག་བྱེད་ཡག་འདུག་ཟེར་ཡིན། And what they're primarily compiling is the texts on philosophical schools for the middle way and mind-only schools. 那么他们主要要编汇的，也就是中观和唯识的这个观点的编汇。 ཡིན་ན་ཡང་དབུ་མའི་ནང་ལ་དབུ་མ་གཞན་སྟོང་པ་དེ་ཕལ་ཆེར་ད་ལོ་ཕྱོགས་སྒྲིག་བྱེད་ཀྱི་མ་རེད། དབུ་མ་གཞན་སྟོང་པ་དེ་རྗེས་མ་ག་ལེ་ག་ལེ་ཕྱོགས་སྒྲིག་བྱེད་དགོས་འདུག་ད་གེ་ད་གེ་བྱས་པ་རེད། However, this year the middle way will not include the Shentong middle way. That'll be covered in a future year. 那么在中观的这个中观他空见的这个编汇，并非是在今年，会在之后再慢慢做一研习。 ཐར་རྒྱན་བགྲོ་གླེང་དེ་བགྲོ་གླེང་བ་ཐམས་ཅད་ཨ་ནི་སྤྱི་ཟླ་10་པའི་ཚེས་1་ལ་རྒྱུད་སྟོད་དུ་ངེས་པར་འཛོམས་དགོས། Participants in the Conference on the Ornament of Precious Liberation must arrive at Gyuto by the 1st of October. 那么解脱庄严宝论的这个研讨人员呢，必须要在10月1日抵达上密院。 ལགས་སོ། ད་ངས་ཞུ་ཡག་གི་དེ་སློབ་ཚན་དང་ད་ནང་བཞིན་གྱི་ཀུན་སྤྱོད་མཛད་རིམ་དེ་ཚོ་ཞུས་ཟིན་པ་ཡིན། དེ་ནས་གཤམ་ལ་ཡ་ང་ཚོས་ད་བསམ་འཆར་བསྡུ་ལེན་བྱ་ཡག་རེད། ད་གཙོ་བོ་བསམ་འཆར་ཟེར་ན་གཙོ་བོ་ད་མྱོང་ཚོར་འདྲ་པོ་ཅིག་ད་ད་རེས་ང་ཚོས་ཀྱི་ང་ནས་ ག་རེ་ཞུ་དགོས་རེད། ད་ཅིག་དང་པོ་མཁས་དབང་བགྲོ་གླེང་། དེའི་རྗེས་ལ་ཡ་ང་ཚོའི་དགོན་ཆེན་མཐའ་རྒྱན་བགྲོ་གླེང་པ་ཚོས་བགྲོ་གླེང་གནང་ནས། འདི་ཚོས་ཅིག་མྱོང་ཚོར་དང་བསམ་ཚུལ་ག་རེ་ཡོད་པ་དེ་ཞུ་ཡག་འདུག་ཟེར་གྱིན། དེ་ནས་ཡིན་དུས་ཙང་ད་ཚོགས་གཙོ་མཆོག་ནས་དབུ་འཛུགས་གནང་རོགས་གནང་། དེའི་སྐོར་དེ། ལགས་སོ། ད་འདྲ་སོ། གོང་ནས་ད་རྒྱལ་དབང་མཆོག་གིས་སྤྱིར་བཏང་སློབ་ཚན་དང་། དེ་ག་ནང་བཞིན་གྱི་བཀའ་བརྒྱུད་དགུན་ཆོས་ཐེངས་20་པ་གི་མཛད་རིམ་ཞིབ་ཕྲ་དེ་ཚོ་ཞིབ་ཅིང་ཕྲ་བ་ཅིག་དེ་འདྲ་བྱས་ནས་གནང་སོང་། ལྷག་པར་དུ་དེ་ནས་སློབ་ཚན་དེ་དེ་ནས་བཤད་གྲྭ་ཁག་གི་དེ་ནས་སློབ་སྦྱོང་ཡག་པོ་བྱུང་དང་མི་བྱུང་གཙོ་བོ་རྒྱུ་རྐྱེན་གཅིག་སོ་སོའི་སློབ་ཚན་དེ་ལ་དེ་འདྲ་བྱས་ནས་རག་ལས་བསྡད་པ་ཡིན་དུས་ཙང་ནས། དེ་ནས་ད་སློབ་ཚན་ཕུན་སུམ་ཚོགས་པ་ཅིག་ཡོང་ན། དེ་ནས་བཤད་གྲྭ་དེ་ལ་དེ་འདྲ་བྱས་ནས་ཕུན་སུམ་ཚོགས་པ་ཅིག་བྱུང་བ་ཡིན་དུས་ཙང་ནས། དེ་ནས་ད་སློབ་ཚན་དེའི་སྐོར་ལ་དེ་ནས་ཞིབ་ཅིང་ཕྲ་བ། དེ་ནས་སྔར་གྱི་དེ་ནས་རྒྱལ་དབང་རིམ་བྱོན་གྱི་ལོ་རྒྱུས་ཀྱི་རྒྱབ་ལྗོངས་ཡོད་པ་དང་། དེ་ག་ནང་བཞིན་གྱི་དེ་ནས་རྒྱལ་དབང་རིམ་བྱོན་གྱི་གཞུང་ཆེན་ཁག་དང་། དེ་ནས་དེང་དུས་ཀྱི་དེ་ག་དུས་ཚོད་ཀྱི་འགྲོས་དང་མཐུན་པ། དེ་ནས་ས་ཆར་ཡོད་བསྡད་པ་དེ་ཞིབ་ཅིང་ཕྲ་བ་ཅིག་འདུག་སེ་གནང་བ་དེ་ལ། དེ་ནས་དགེ་འདུན་འདུས་པ་རྒྱ་མཚོའི་ཚང་མས་དེ་ནས་དེའི་ཐོག་ལ་དེ་ནས་རྒྱབ་སྐྱོར་ཚད་མེད་པ་གནང་བ་དང་། ལྷག་པར་མཁན་པོ་དགེ་བའི་བཤེས་གཉེན་རྣམ་པ་དང་སློབ་དཔོན་རྣམ་པ་ཚང་མ་བཅས་དེ་འདྲས་བྱས་ནས་རྒྱལ་དབང་མཆོག་དབུ་བཞུགས་ཀྱི་ཐོག་ནས་དེ་ནས་ཚོགས་འདུ་ཚོགས་བྱས་ནས་ཐག་གཅོད་གྲུབ་འབྲས་དེ་འདྲས་བྱས་ནས་བྱུང་བཞག་པ་ཅིག་ཡིན་དུས་ཙང་ནས། འདི་བསྟན་པ་འཕེལ་རྒྱས་ནས་འགྲོ་ཡ་ལ་གལ་ཆེན་ནང་གི་དོན་ཆེན་ཅིག་དེ་འདྲས་བྱས་ནས་ཡིན་དུས་ཙང་ནས། ཚང་མས་དེ་ནས་དགའ་བདེ་སྤྲོ་གསུམ་གྱི་ངང་ནས་ཕྱག་ཐལ་མོ་རྒྱལ་དབང་མཆོག་ལ་དེ་འདྲས་བྱས་ནས་རྒྱག་རོགས་གྱིས་ཟེར་ནས་འདུག་སེ་ཞུ་ཡ་ཡིན། དེ་ནས་ད་གཉིས་པ་ལོ་རྗེས་མའི་དེ་འདྲས་བྱས་ནས་མཛད་རིམ་ཁག་དེ་ཚོ་ཞིབ་ཅིང་ཕྲ་བ་དང་། ལྷག་པར་དེ་ནས་ད་ལྟ་ལོ་རྗེས་མའི་ནང་ལོགས་ལ་བཀའ་བརྒྱུད་དགུན་ཆོས་ཀྱི་སྐབས་ལ་ཚོགས་པ་དེ་འདྲས་བྱས་ནས་ཚོགས་བསགས་སྒྲིབ་སྦྱང་གི་ཆེད་དུ་ཚོགས་པ་ཚོགས་དགོས་ཡ་ཅིག་དེ་འདྲས་བྱས་ནས་མར་བཀའ་ཕེབས་སོང་། སྤྱི་ཡོངས་ཀྱི་ཆ་ནས་དེ་ནས་ད་ལྟ་དམ་པ་གོང་མ་དེ་ཚོ་གི་ཞལ་རྒྱུན་ཡོད་རེད། སློབ་གཉེར་ཕུད་གང་ལ་སྐུ་རིམ་བྲེ་གང་དེ་འདྲས་བྱས་ནས་དགོས་ཟེར་བ་ནང་བཞིན། དེ་ནས་ང་རང་ཚོ་གི་སློབ་སྦྱོང་དེ་ཕན་ཐོགས་བྱུང་དང་མི་བྱུང་ཟེར་ཡ་དེ་རྒྱབ་ལྗོངས་ཀྱི་བསོད་ནམས་ཀྱི་ཚོགས་ཡོད་མེད་ལ་རག་ལས་བསྡད་པ་ཅིག་དེ་ནས་དམ་པ་གོང་མ་རྣམས་ཀྱིས་གསུང་གི་ཡོད་རེད། ལྷག་པར་སོ་སོ་གི་མྱོང་ཚོར་དང་འབྲེལ་བའི་ཐོག་ནས་བཤད་ན། དེ་ནས་ཤེས་ཡོན་སློབ་སྦྱོང་ཡོད་པ་ཡིན་ན་ཡང་རྒྱབ་རྟེན་གྱི་བསོད་ནམས་ཀྱི་ཚོགས་མེད་ན་མི་ལ་ཕན་ཐོགས་བྱུང་བ་ཅིག་དང་། སོ་སོའི་གི་སེམས་རྒྱུད་ལ་ཕན་པ་ཅིག་ཕལ་ཆེར་དེ་འདྲ་བྱས་ནས་བྱུང་བ་མི་འདུག་བསམ་བསམ། དེ་ནས་མྱོང་ཚོར་དང་འབྲེལ་བའི་ཐོག་ནས་དགེ་འདུན་འདུས་པ་རྒྱ་མཚོ་ལ་ཞུས་པ་ཡིན་ན་དེ་འདྲའི་ཆགས་ཀྱི་འདུག་དེ་ཡིན་དུས་ཙང་ནས་ང་ཚོ་ཚོགས་བསགས་སྒྲིབ་སྦྱང་གི་ཆེད་དུ་ཚོགས་པ་ཚོགས་ཡ་དང་། དེའི་སྐབས་སུ་དམིགས་བསལ་ད་ལོ་དེ་ནས་གསར་གཏོད་ཀྱི་རྣམ་པ་མཁན་པོ་རྣམ་པ་དང་། དེ་ག་ནང་བཞིན་དེ་དབུ་རྡོར་ཆོས་གསུམ་འོ་འདུག་སེ། དེ་ནས་གསར་གཏོད་ཀྱི་རྣམ་པ་དང་དེ་འདྲ་བྱས་ནས་གནང་སོང་། དེ་ལ་དེ་ནས་ང་ཚོ་མཁན་པོ་དགེ་བའི་བཤེས་གཉེན་རྣམ་པ་ཚང་མས་དེ་ནས་རྒྱབ་སྐྱོར་གྱི་ངང་ནས་འདུག་སེ་གནང་སོང་། དེ་ལ་དེ་ནས་མཛད་རིམ་དེ་ཚོ་ཞིབ་ཅིང་ཕྲ་བ་འདུག་སེ་གནང་བ་དེ། དེ་ཚོ་ཚང་མ་ལ་དེ་ནས་རྒྱལ་དབང་མཆོག་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ནས་དགེ་འདུན་འདུས་པ་རྒྱ་མཚོ་ཚང་མས་དེ་ནས་ཕྱག་བརྡབ་རོགས་གནང་ཟེར་ནས་ཞུ་ཡ་ཡིན། ད་དེ་མཚམས་དེ་ནས་ད་ང་ཚོའི་མཐའ་རྒྱན་བགྲོ་གླེང་ཚོགས་པའི་དེ་ནས་ད་ལོའི་འདུག་སེ་དགུན་ཆོས་འདིའི་ཐོག་ནས། བཀའ་བརྒྱུད་དགུན་ཆོས་ཐེངས་20་པ་འདིའི་ཐོག་ནས་རྣམ་པ་ལྷན་རྒྱས་ལ་དེ་ནས་བཀའ་བརྒྱུད་དགུན་ཆོས་ཐེངས་19་པ། དེ་ནས་མཐའ་རྒྱན་བགྲོ་གླེང་སྐབས་གཉིས་པའི་དུས་སྐབས་ལ་དེ་འདྲའི་བྱས་ནས་ད་འདུག་སེ་ནས་རྣམ་པ་ལྷན་རྒྱས་ལ་དེ་ནས་སྒྲུབ་པའི་མཆོད་པ་གི་ཚུལ་དུ་ལེགས་སྐྱེས་དེ་འདྲ་བྱས་ནས་ཕུལ་ཐུབ་ཡོད་རེད། དེ་འདྲའི་གི་ལེགས་སྐྱེས་ཅིག་ཕུལ་ཐུབ་ཡ་དེ་རྒྱུ་མེད་རྐྱེན་མེད་ལ་བརྟེན་ནས་དེ་འདྲ་བྱས་ནས་བྱུང་བ་མ་ཡིན་པ་ཡིན་དུས་ཙང་ནས། རྒྱུ་རྐྱེན་གཅིག་ལ་བརྟེན་ནས་བྱུང་བསྡད་པ་ཅིག་དེ་འདྲའི་བྱས་ནས་ཆགས་ཀྱི་ཡོད་དུས་ཙང་ནས། ཐོག་མཐའ་བར་གསུམ་ལ་མཐའ་རྒྱན་བགྲོ་གླེང་གི་དེ་ལ་ཐོག་མཐའ་བར་གསུམ་ལ་ཐོག་མར་རྒྱུད་སྟོད་ལ་དེ་འདྲའི་བྱས་ནས་སྐད་བཏང་གནང་། དེའི་སྐབས་ལ་དེ་ནས་དཔྱད་གཞིའི་ཡིག་ཆ་ཁག་དེ་ཚོ་ཐམས་ཅད་གནང་། དེ་ནས་དེ་མ་ཚད་དེ་ནས་བརྗོད་གཞི་སོ་སོ་དང་མ་འབྲེལ་བའི་ཐོག་ནས་དེ་ནས་བཀའ་ཁྲིད་ཟབ་མོ་དེ་ཚོ་ཐམས་ཅད་གནང་། དེ་ནས་གནང་བ་ལ་བརྟེན་ནས་ང་ཚོས་སོ་སོ་གིས་དེ་ནས་ཡར་དཔྱད་རྩོམ་བྲིས། དཔྱད་རྩོམ་བྲིས་ནས་དེ་བགྲོ་གླེང་དེ་ཚོ་ཐམས་ཅད་གནང་། དེ་འདྲ་བ་ཡིན་དུས་ཙང་ནས་རྒྱལ་དབང་མཆོག་གི་དེ་ནས་ཐུགས་རྗེ་བཀའ་དྲིན་དེ་ཉག་གཅིག་ལ་དེ་འདྲས་བྱས་ནས་བསྟན་པ་ཡིན་དུས་ཙང་ནས་ཐོག་མཐའ་བར་གསུམ་ལ་དེ་ནས་བཀའ་དྲིན་ཆེ་བ་དེ་སུ་ཆགས་རེད་ཟེར་ན། རྒྱལ་དབང་ཡིད་བཞིན་ནོར་བུ་ཆགས་ཀྱི་ཡོད་དུས་ཙང་ནས་དེ་ནས་ཚང་མས་ཁོང་ལ་ཐོག་མར་རྒྱལ་དབང་ཡིད་བཞིན་ནོར་བུ་མཆོག་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ནས་དེ་ནས་ས་རྡུང་རོགས་གནང་ཟེར་ནས་ཞུ་ཡ་ཡིན། གཉིས་པའི་ཆ་ལ་དེ་ནས་ད་དེ་འདྲའི་བྱས་ནས་གནང་བ་ཡིན་དུས་ཙང་ནས་གནང་ས་དེ་རྒྱུད་སྟོད་ལ་དེ་འདྲ་བྱས་ནས་གནང་རེད། རྒྱུད་སྟོད་ལ་གནང་དུས་ཙང་ནས་མཚུར་ཕུ་བླ་བྲང་གི་སྟེང་ཤོད་བར་གསུམ་གྱི་ལས་བྱེད་ཆེ་ཕྲ་ཆུང་གསུམ་ཚང་མས་རྒྱབ་སྐྱོར་ཚད་མེད་པ་ཅིག་དེ་འདྲ་བྱས་ནས་གནང་བ་ཡིན་དུས་ཙང་ནས་ང་ཚོའི་གྲུབ་འབྲས་བཟང་པོ་ཅིག་དེ་འདྲ་ཁོང་རྣམ་པ་ལ་བརྟེན་ནས་དེ་འདྲ་བྱས་ནས་བྱུང་ཡོང་བ་ཡིན་དུས་ཙང་ནས་གོ་སྐབས་འདི་བརྒྱུད་དེ་ཁོང་རྣམ་པ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ནས་ཞུ་བ་ཡིན། དེ་ག་ནང་བཞིན་གྱི་དེའི་རྗེས་སུ་མར་གནས་མཆོག་རྡོ་རྗེ་གདན་ལ་དེ་འདྲ་བྱས་ནས་མར་འབྱོར་རེད། གནས་མཆོག་རྡོ་རྗེ་གདན་ནས་གཏེར་སྒར་དགོན་པ་འདི་ལ་དེ་འདྲ་བྱས་ནས་འབྱོར་ཡོད་རེད། གཏེར་སྒར་དགོན་པ་གི་དེ་ནས་སྐྱབས་རྗེ་མི་འགྱུར་རིན་པོ་ཆེ་དང་དེ་ག་ནང་བཞིན་གྱི་བསམ་ཚུལ་གསོལ་ཐབ་དང་ལས་བྱེད་དང་དགེ་འདུན་དམངས་ཚང་མ་ལ་དེ་འདྲ་བྱས་ནས་ང་ཚོའི་མཐར་ཕྱིན་བགྲོ་གླེང་ཚོགས་པ་དང་དེ་འདྲ་བྱས་ནས་འབྲེལ་བའི་ཐོག་ནས་རྣམ་པ་ལྷན་རྒྱས་ཀྱིས་དེ་ལ་དེ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ནས་དེའི་མཚུངས་གཟིགས་ལ་ས་རྡུང་རོགས་གནང་ཟེར་ཞུ་ཡ་ཡིན། འོ་དེའི་རྗེས་སུ་དེ་འདྲ་བྱས་ནས་མཐར་ཕྱིན་བགྲོ་གླེང་གི་དཔྱད་རྩོམ་དེ་ཚོ་ཐམས་ཅད་རྣམ་པ་ལྷན་རྒྱས་ཀྱི་སྤྱན་ལམ་ལ་འདི་འདྲ་བྱས་ནས་མར་གསལ་པོ་ཅིག་བསྟན་པ་ལ་དེ་ནི་ང་ཚོའི་གི་ངོས་ནས་དེ་འདྲ་བྱས་ནས་བསྟན་མི་ཐུབ་པ་ཡིན་དུས་ཙང་ནས་ལོ་ཙཱ་བ་ཀརྨ་ཆོས་འཕེལ་དང་དེ་ག་ནང་བཞིན་གྱི་བླ་མ་དཔལ་ལྡན་རྣམ་པ་གཉིས་དེ་འདྲ་བྱས་ནས་བྱུང་བ་ཡོད་དུས་ཙང་ནས་དེ་ནི་ཁོང་རྣམ་པ་གཉིས་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ནས་གོ་སྐབས་འདི་བརྒྱུད་དེ་ཞུ་བ་ཡིན། དེའི་རྗེས་སུ་དེ་ནི་དེའི་རྗེས་སུ་ད་ག་རེ་བྱུང་གི་ཡོད་རེད་ཟེར་དུས་རྣམ་པ་ལྷན་རྒྱས་ཀྱི་ཚོགས་ལ་འདུག་སེ་མར་དཔྱད་རྩོམ་དེ་འདྲ་བྱས་ནས་སྤེལ་ཡོང་དུས་ཙང་ནས་སྐད་སྒང་སྡེ་ཚན་འདི་གིས་དེ་ནས་ཉི་མ་གཅིག་ལ་བལྟས་བཞག་པ་ནང་བཞིན་བྱས་ནས་སྐད་སྒང་དེ་ཚོ་ཐམས་ཅད་དེ་ནས་དཔེ་མི་སྲིད་ཚགས་ཚུད་པོ་དེ་འདྲ་བྱས་ནས་བྱུང་སོང་། དེ་ཡིན་དུས་ཙང་ནས་ཁོང་རྣམ་པ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། འོ་དེ་ནས་ད་དམིགས་བསལ་ད་ལྟ་ང་ཚོའི་གི་མཐར་ཕྱིན་བགྲོ་གླེང་འདི་ལ་དེ་ནས་ད་ལྟ་བགྲོ་གླེང་བ་ནང་བཞིན་གྱི་ནས་དགེ་བཤེས་མཆོག་གིས་དེ་ནས་རྒྱབ་སྐྱོར་ཚད་མེད་པ་གནང་བ་དང་ལྷག་པར་ཁོང་གི་ཕྱག་ལས་སྐུ་སྒེར་གྱི་དེ་འདྲ་བྱས་ནས་ཕྱག་ལས་དེ་ཚོ་ཐམས་ཅད་གནམ་གྲུ་དེ་ཚོ་ཐམས་ཅད་སྤྲི་ག་ཀེན་སེལ་བཏང་བྱས་ནས་དེ་འདྲ་བྱས་ནས་ང་ཚོའི་ཆེད་དུ་འདུག་ཟེར་ནས་གནང་ཡ་དང་དེ་ནས་དུས་རྒྱུན་དུ་དེ་ནས་རྒྱལ་དབང་མཆོག་ལ་དེ་ནས་ལྷག་བསམ་ལྷད་མེད་པ་དང་དད་འདུན་ཡིད་ཆེས་ཀྱི་སྒོ་ནས་འདུག་སེ་ཞབས་ཞུ་ཚད་མེད་པ་གནང་བ་དང་ལྷག་པར་མཐར་ཕྱིན་བགྲོ་གླེང་ཚོགས་པ་ལ་རྒྱབ་སྐྱོར་ཚད་མེད་པ་གནང་སོང་། གོ་སྐབས་འདི་བརྒྱུད་དེ་ཁོང་ལ་ས་ཐལ་མོ་སྦྱར་རོགས་གྱིས་ཟེར་ནས་ཞུ་བ་ཡིན། དེའི་རྗེས་སུ་དེ་ནས་ད་ལྟ་དགེ་འདུན་འདུས་པ་རྒྱ་མཚོ་དང་མཁན་པོ་དགེ་བའི་བཤེས་གཉེན་རྣམ་པ་དང་དེ་ག་ནང་བཞིན་མཆོག་གི་སྤྲུལ་པའི་སྐུ་རྣམ་པ་མང་པོ་ཅིག་མཐར་ཕྱིན་བགྲོ་གླེང་འདིའི་ཐོག་ལ་ཅིག་སྐུ་ངལ་འཛེམ་མེད་ཐོག་དང་ཅིག་སྤྲོ་བ་ཆེན་པོ་ཅིག་དང་དེ་འདྲའི་དྲི་བ་དྲིས་ལན་གཏིང་ཟབ་མོ་ཅིག་དེ་འདྲའི་བྱས་ནས་གནང་བ་ཡིན་དུས་ཙང་ནས་ཁོང་རྣམ་པ་ལ་དེ་ནས་རྒྱབ་སྐྱོར་མཚུངས་གཟིགས་དུ་ཚང་མས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ནས་ཞུ་རོགས་གྱིས་ཟེར་ཞུ་ཡ་ཡིན། དེ་ནས་ད་དེ་འདྲའི་ང་ཚོའི་མཐར་ཕྱིན་བགྲོ་གླེང་ཚོགས་པ་ལ་ད་ཅིག་བགྲོ་གླེང་དེ་ཚོ་བྱེད་པའི་གནས་སྐབས་ལ་དེ་ནས་གྲ་སྒྲིག་ཕུན་སུམ་ཚོགས་པ་ཅིག་བཀའ་བརྒྱུད་དགུན་ཆོས་གྲ་སྒྲིག་ཚོགས་ཆུང་གི་སང་གནངས་བར་གསུམ་ལ་དེ་འདྲས་བྱས་ནས་གནང་བ་ཡིན་དུས་ཙང་ནས་དེ་ནས་གོ་སྐབས་འདི་བརྒྱུད་དེ་བཀའ་བརྒྱུད་དགུན་ཆོས་གྲ་སྒྲིག་ཚོགས་ཆུང་ལ་ལས་བྱེད་པ་རྣམ་པ་ཚང་མ་ལ་དེ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ད་མདོར་ན་དེ་རིང་མཐར་ཕྱིན་བགྲོ་གླེང་འདི་ལ་སང་གནངས་སང་གསུམ་དུ་དེ་ནས་རྒྱབ་སྐྱོར་གནང་མཁན། དེ་ནས་རྔན་པ་གནང་མཁན། དེ་ནས་དེ་འདྲའི་བཅས་ཚང་མ་ལ་དེ་ནས་མིང་སྨོས་པ་དང་མ་སྨོས་པ་དེ་འབྲེལ་ཡོད་ཚང་མ་ལ་དེ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ནས་ཞུ་བ་ཡིན། ད་དེའི་རྗེས་ལ་ང་ཚོ་མཁན་པོའི་ནང་ནས་ད་མཁན་པོ་ཚང་མས་བཤད་མོ་ཅིག་མཁན་པོ་ནང་ནས་གཅིག་གིས་གཅིག་གཉིས་གཅིག་གིས་ད་བསམ་འཆར་ཞིག་ཁོ་རང་མཁན་པོའི་ཚབ་རུ་བྱས་རྗེས་བསམ་འཆར་ཞིག་གསུངས། དེའི་རྗེས་ལ་སྤྲུལ་སྐུ་ནང་བཤད་ཡོད་པས། བསམ་འཆར་བཤད་ཡོད་པས། ཨོ་ད་དེ་འདྲ་མ་ལབ་ཅིག་མགོ་གཡུག་གཡུག་མ་བྱེད་ད། ད་ཁྱེད་རང་ཚོ་ནང་ཅིག་བཤད་ཡོད་ན་བཤད། ཨ་ནི་གྲྭ་མང་གི་ནང་ནས་མི་གཅིག་གཉིས་ཅིག་མི་གཉིས་ཅིག་བསམ་འཆར་བཤད་ན། ད་གཅིག་བྱས་ན། སློབ་དཔོན་ནང་ནས་གཅིག་བྱས། ཨ་ནི་གྲྭ་མང་ནང་ནས་གཅིག་བྱས་འདུག་སྲིད་ད། བསམ་འཆར་ཅིག་བཤད་ཡག་འདུག་སྲིད་ད། བསམ་འཆར། བསམ་ཚུལ། མྱོང་ཚོར། གཙོ་བོ་དེ་མྱོང་ཚོར་དང་བསམ་ཚུལ། མ་འོངས་པའི་གི་བསམ་འཆར། ད་ལྟའི་མྱོང་ཚོར། གསུང་རོགས་གནང་། ལགས་སོ། ང་ཚོ་ཐོག་མ་ཅིག་ཐབས་ཀྱི་བགྲོ་གླེང་ཚོགས་པའི་ངོས་ནས་ཅིག་ཨོ། ཐབས་ཀྱི་བགྲོ་གླེང་ཚོགས་པའི་ངོས་ནས་ཅིག་ཞུ་ཡ་ཡོད་ཟེར་ངས་ཡང་། ལགས་སོ། ད་ང་ཚོའི་ཐབས་ཀྱི་བགྲོ་གླེང་བ་རྣམ་པ་ལྷན་རྒྱས་ཚང་མས་དེ་ནས་ཚབ་ཞུས་ཏེ་ཚོར་སྣང་གལ་ཆེ་ཤོས་དོན་ཚན་བཞི་ཙམ་ཅིག་དེ་འདྲས་བྱས་ནས་ཞུ་ཡ་ཡིན། དོན་ཚན་བཞི་དེ་ག་རེ་ཡིན་ཟེར་ན། དོན་ཚན་དང་པོ་དེ། དེ་ནས་ང་ཚོ་ཚང་མ་ལ་དེ་ནས་མདང་དགོང་དགོང་དག་ང་ཚོས་ཞལ་ལག་ཅིག་དེ་འདྲ་ཅིག་ཕུལ་ཡོད་རེད། ཞལ་ལག་ཕུལ་བའི་གནས་སྐབས་ལ་ཚང་མ་གིས་དེ་འདྲ་བྱས་ནས་ཚོར་སྣང་གསུངས་རེད། ཚང་མ་གིས་ཚོར་སྣང་གཅིག་གཅིག་བསྡོམས་བྱས་ཏེ་དོན་ཚན་དང་པོ་དེ་ལ་ག་འདྲ་བྱུང་སོང་ཟེར་ན། སངས་རྒྱས་དངོས་སུ་ཕེབས་པ་ལྟ་བུ་དེ་ནི་རྒྱལ་དབང་ཡིད་བཞིན་ནོར་བུ་ལ་དེ་འདྲ་བྱས་ནས་དད་འདུན་གཡོ་བ་མེད་པ་ཅིག་དེ་འདྲ་བྱས་ནས་བྱུང་སོང་། དེ་བྱུང་བའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་ཁོང་གིས་ཕྱག་ལས་གནང་སྟངས་དང་། དེ་ནི་སྔར་ནས་འདྲ་བ་ཡིན་ན། དེ་ནི་ཐག་རིང་པོ་ནས་ང་ཚོ་གིས་དེ་ནི་རྒྱལ་དབང་ཡིད་བཞིན་ནོར་བུ་ད་དཔེ་རྩ་ཆེན་པོ་རེད་ཟེར་ནས་ད་དེ་འདྲའི་ཙམ་མ་གཏོགས་དངོས་སུ་སྐུ་འཁྲིས་ལ་ཕར་བཅར་ནས་དེ་ནི་བཀའ་ཆོས་ཟབ་མོ་དེ་འདྲས་བྱས་ནས་ཞུ་ཡག་གི་གོ་སྐབས་བྱུང་ཡོད་མ་རེད་ལ། དེ་ནི་ཁོང་གི་གནང་སྟངས་ག་འདྲས་བྱས་ནས་གནང་གི་ཡོད་མེད་ང་ཚོ་ལ་དེ་འདྲས་བྱས་ནས་སྔ་མ་ཆ་རྒྱུས་ཡོད་མ་རེད། ད་ལོ་འདྲ་བོ་བྱས་པ་ཡིན་ན་དངོས་སུ་སྐུ་མདུན་ལ་དེ་འདྲས་བྱས་ནས་ཕར་བཅར་ཡོང་དུས་ཙམ་ནས་ཁོང་གིས་དུས་གཅིག་ཉི་མ་གཅིག་ལ་ཆ་བཞག་པ་ཡིན་ན་ཞོགས་ཀས་ནས་དགོང་དག་བར་དུ་ལ་བསྟན་པ་དང་འགྲོ་བའི་དོན་ལ་དེ་ནས་གཅིག་ཕྱག་ལས་གནང་སྟངས་དེ་འདྲས་ཀྱི་ཐོག་ནས་གཅིག་བལྟ་ཡོང་དུས་ཙམ་ནས་སངས་རྒྱས་དངོས་ལྟ་བུ་ཅིག་ད་དེ་འདྲས་བྱས་ནས་སངས་རྒྱས་དངོས་ད་ལྟ་ཕེབས་བསྡད་ཡིན་ན་ད་འདི་ལས་ལྷག་པ་ཅིག་ཡོང་ས་མ་རེད་བསམ་བསམ་ཚོར་སྣང་དངོས་སུ་དེ་འདྲས་བྱས་ནས་བྱུང་སོང་། དེ་ནས་ང་ཚོ་འཇམ་མགོན་སྐུ་མདུན་ཏཱའི་སི་ཏུ་རིན་པོ་ཆེ་སྐུ་མདུན་ལ་བཅར་དུས་དེ་ནས་སི་ཏུ་རིན་པོ་ཆེ་གིས་བཀའ་སློབ་ག་རེ་གནང་ཡོད་རེད་ཟེར་ན། དེ་ནས་རྒྱལ་དབང་ཡིད་བཞིན་ནོར་བུ་འདི་དེ་ནས་སངས་རྒྱས་དངོས་ལྟ་བུ་ཕེབས་བསྡད་པ་ལྟ་བུ། སངས་རྒྱས་དངོས་ད་ལྟ་ཕེབས་བསྡད་པ་ནང་བཞིན་དེ་འདྲས་བྱས་ནས་ཡོད་ད་གསུངས། འོ་དེ་འདྲས་བྱས་ནས་དེ་ནས་ཁྱོད་ཚོ་གི་དེ་གོ་སྐབས་དེ་ཚོ་དེ་འདྲས་བྱས་ནས་ཐོབ་པའི་གནས་སྐབས་ལ་དེ་ནས་ཁོང་གིས་བཀའ་གསུང་ཅི་སྒྲུབ་བྱས་གསུངས་ནས་དེ་འདྲས་བྱས་ནས་བཀའ་གནང་བ་ཡིན་དུས་ཙང་ནས་དེ་ཚོ་གི་བསམ་བློ་དེ་ང་ཚོ་ཡང་ནས་ཡང་དུ་ལ་དེ་འདྲས་བྱས་ནས་བཏང་། དེ་ནས་ང་ཚོ་མཆེད་གྲོགས་རྣམ་པ་ཚང་མ་གིས་དེ་འདྲས་བྱས་ནས་བཏང་ཡོང་དུས་དེའི་གི་གསུང་ཡ་དེ་དང་ཁོང་གི་ཕྱག་ལས་གནང་སྟངས་དང་དེ་འདྲས་བྱས་ནས་བལྟ་ཡོང་དུས་སངས་རྒྱས་དངོས་ལྟ་བུ་དེ་འདྲས་བྱས་ནས་ཚང་མ་ལ་ཚོར་སྣང་གཅིག་གྱུར་དེ་འདྲས་བྱས་ནས་བྱུང་སོང་ཟེར། ཚོར་སྣང་དང་པོ་དེ་འདྲ་བྱུང་ཤག་ཚོར་སྣང་གཉིས་པ་དེ་ལ་དེ་ནས་ང་ཚོ་གི་ཐར་རྒྱན་གྱི་སྐོར་ལ་ཉམས་ཞིབ་བྱས་དེ་འདྲས་བྱེད་དུས་རྒྱལ་བའི་བཀའ་དང་རྗེས་འཇུག་མཁས་པའི་བསྟན་བཅོས་དེ་ཚོ་ཐམས་ཅད་ལ་ཞིབ་འཇུག་བྱས་དེ་འདྲས་བྱས་ཡོང་དུས་ཙང་སྔ་མ་འདྲ་བོ་བྱས་པ་ཡིན་ན་བཀའ་འགྱུར་དང་བསྟན་འགྱུར་དེ་ཚོ་ཐམས་ཅད་ཕར་ཆོས་ཁྲི་ནང་ནས་བརྩིགས་བསྡད་པ་ནང་བཞིན་རེད་མ་གཏོགས་དངོས་སུ་འདི་འདྲས་བྱས་ནས་ཉམས་ཞིབ་བཟོ་དུས་འདུག་སེ་ཁུངས་ལུང་ཟབ་མོ་འདི་འདྲས་བྱས་ནས་མཇལ་རྒྱུ་ཡོད་པ་ཅིག་ད་ལོ་ནང་བཞིན་གྱི་ཚོར་སྣང་དེ་འདྲས་བྱས་ནས་བྱུང་མ་སོང་། དེ་ཡིན་དུས་ཙང་ནས་རྒྱལ་བའི་བཀའ་དང་བསྟན་བཅོས་ལ་དེ་འདྲས་བྱས་ནས་འདུག་སེ་ལྟ་ཀློག་བྱས་ཡོང་དུས་ཙང་ནས་དམིགས་བསལ་གྱི་སྔར་དང་མི་འདྲ་བ་ཅིག་དེ་འདྲས་བྱས་ནས་ཚོར་སྣང་ཟབ་མོ་ཅིག་དེ་འདྲས་བྱས་ནས་བྱུང་སོང་། དེ་ཡང་དེ་ནས་ཕར་དེ་ནས་སོ་སོའི་དགོན་པ་ནང་ནས་ལོག་འགྲོ་བའི་གནས་སྐབས་ལ་ཡིན་ན་ཡང་ད་མ་འོངས་པ་འདི་འདྲས་འདི་འདྲས་བལྟ་དགོས་ས་རེད་བ། འདི་ཁོང་འདི་འདྲས་བྱས་ནས་སྐྱོར་ཡོད་རེད་ཡ། ད་འདི་དེ་འདྲས་བྱས་ནས་ཟབ་མོ་ཅིག་ཡོད་རེད། ང་ཚོ་སྔ་མ་དེ་འདྲས་བྱས་ནས་ཤེས་མེད་རེད་བསམ་བསམ། འོ་དེ་འདྲས་བྱས་ནས་ཚོར་སྣང་ཟབ་མོ་ཅིག་དེ་བྱུང་སོང་ཟེར། ཚོར་སྣང་གཉིས་པ་དེ་དེ། ད་ཚོར་སྣང་གསུམ་པ་དེ་ལ་ག་རེ་རེད་ཟེར་ན། དེ་ནི་ང་ཚོ་གི་མི་ཚེ་གི་ནང་ལོགས་ན་ཤེས་ཡོན་ཟེར་ཡ་དེ་ཧ་ལས་ཡག་གི་རིན་ཐང་ཆེན་པོ་ཅིག་དང་གལ་ཆེན་པོ་ཅིག་ཡིན་པ་ཅིག་ད་ལོ་དངོས་སུ་དེ་འདྲས་བྱས་ནས་ར་ཡག་པོ་ཅིག་དེ་འདྲས་བྱས་ནས་འཕྲོད་སོང་། དེ་འདྲས་བྱས་ནས་ཚོར་སྣང་གསུམ་པ་དེ་ལ་དེ། ཚོར་སྣང་ད་བཞི་པ་དེ་ལ་ག་རེ་རེད་ཟེར་དུས། ནམ་ང་ཚོ་གི་ཐར་རྒྱན་བགྲོ་གླེང་བ་དེ་ཚོ་ཐམས་ཅད་དགོན་པ་ཁག་དགོན་སྡེ་ཁག་སོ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 ་ནས་དེ་འདྲས་བྱས་ནས་ཕེབས་བསྡད་པ་གཅིག་རེད། ཡིན་ན་ཡང་དེ་ནས་ཡང་འཛོམས་ཡོང་དུས་ཙང་ནས་རྒྱལ་དབང་ཡིད་བཞིན་ནོར་བུ་སྐུ་འཁྲིས་ལ་དེ་འདྲས་བྱས་ནས་འཛོམས་ཡོང་དུས་ཙང་ནས་མི་ཚང་གཅིག་གི་བུ་སྤུན་རྒན་གཞོན་རྣམ་པ་དེའི་ནང་ནས་ཧ་ལས་ཡག་གི་འཆམ་པོ་ཡོད་བསྡད་མཁན་གྱི་བུ་སྤུན་རྒན་གཞོན་རྣམ་པ་ཕན་ཚུན་དམ་ཚིག་རྡོག་རྩ་གཅིག་སྒྲིལ་དང་དམ་ཚིག་འོ་ཆུ་གཅིག་འདྲེས་ལྟ་བུ་ད་དེ་འདྲས་བྱས་ནས་མཐུན་སྒྲིལ་སྔར་ལས་ལྷག་པ་ཅིག་དེ་འདྲས་བྱས་ནས་ཕུན་སུམ་ཚོགས་པ་ཅིག་དེ་འདྲས་བྱས་ནས་ཚོར་སྣང་བྱུང་སོང་། དེའི་རྗེས་ཁ་ཙམ་ཚིག་ཙམ་མ་ཡིན་པར་དངོས་སུ་མྱོང་བ་གི་ཐོག་ནས་དེ་འདྲས་བྱས་ནས་འབྲེལ་བསྡད་པ་ཅིག་འདུག་སེ་བྱུང་སོང་། ད་མ་འོངས་པ་ནས་དེ་ནས་ང་ཚོ་ལ་དེ་ནས་ཐར་རྒྱན་གྱི་བགྲོ་གླེང་གི་གོ་སྐབས་འདི་འདྲས་བྱས་ནས་མུ་མཐུད་ནས་འདུག་སེ་ཐོབ་ཐུབ་ཡག་གི་རེ་བ་དང་སྨོན་ལམ་དེ་འདྲས་བྱས་ནས་འདུག་སེ་ཞུ་ ཞུ་ཡ་ཡིན་ཟེར་ནས། འོ་ད་ང་ཚོ་མཐར་གྱིས་བགྲོ་གླེང་བ་ཚང་མ་གི་ཅིག་དོན་ཚན་ཚུར་བསྡུས་པ་ཡིན་ན་དོན་ཚན་བཞི་ཡི་ཐོག་ནས་ད་ཚོར་སྣང་དེ་ནས་བསམ་འཆར་ཡིན་ན་ད་མང་ཚོགས་ཀྱི་བསམ་འཆར་ཡིན་ན་ཚོར་སྣང་ཟབ་མོ་བཞི་དེ་འོ་ད་དེ་འདྲ་བྱས་ནས་བྱུང་སོང་ཟེར་རྣམ་པ་ལྷན་རྒྱས་ལ་འདུག་སེ་ཞུ་ཡ་ཡིན། ད་ངས་དེའི་སྐོར་ནས་ཅིག་ཞུ་ཤེས་མིན་ལ་དེ་འདྲ་བྱས་ན་མ་ནུས་པ་ཅིག་རྣམ་པ་གསན་པ་པོ་རྣམས་ཀྱིས་སེམས་ཁོང་རྣམ་པར་དག་པའི་སྒོ་ནས་སུ་སྐལ་ལྡན་དང་བ་འདྲེན་པའི་མི་རྒན་ནོར་ནང་འབྱོར་ལྡན་བསོད་ནམས་བསགས་པའི་ཞིང་ས་དང་དེ་འདྲ་བྱས་ནས་བསྔོ་བ་སྨོན་ལམ་ང་ཚོའི་དགེ་རྩ་ཆེ་ཕྲ་ཆུང་གསུམ་ག་འདྲ་བྱས་ནས་བསགས་ཡོང་བ་ཡིན་ན་དེ་འདྲ་བྱས་ནས་བསྔོ་བ་སྨོན་ལམ་གྱི་རྒྱས་གདབ་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། མཁན་པོ་ཚོ་ལ་གཉིས་ཟེར་བཤད་དགོས་ཀྱི་ཡོད་རེད། ད་དུང་ཡོད་ན་མཁན་པོ་སྐལ་བཟང་ཉི་མ་མ་ཡིན་པ་གཞན་དག་ཡོད་ན་ཅིག་གསུང་རོགས། ལགས་སོ། ལགས་སོ། ད་ད་རེས་བཀའ་བརྒྱུད་དགུན་ཆོས་སྐབས་འདི་ལ་དེ་ནི་རྒྱལ་བ་ཡིད་བཞིན་ནོར་བུ་དབུ་བཞུགས་ཀྱི་ཐོག་ནས་ད་དག་པའི་མཐར་གྱིས་ཀྱི་བགྲོ་གླེང་ཉི་མ་ཁ་ཤས་ཅིག་ལ་གནང་བ་སྐབས་ལ་ད་ང་ཚོ་མཉམ་དུ་ཞུགས་ད་དེ་འདྲ་བྱས་ཡོད་རེད། ཨ་ནི་སྐབས་དེ་ལ་ད་ཚོར་བ་འདྲ་བོ་ག་རེ་བྱུང་ཟེར་ན། སྤྱིར་བཏང་ང་རང་ཚོ་རྒྱལ་བའི་བསྟན་པ་སྤྱི་དང་ཡང་སྒོས་མཉམ་མེད་འགྲོ་མགོན་བཀའ་བརྒྱུད་པའི་གི་བསྟན་པ་འདི་ལ་ལོ་རྒྱུས་ཀྱི་བརྒྱུད་རིམ་གྱི་ཐོག་ནས་བསམ་བློ་བཏང་བ་ཡིན་ན། ཨ་ནི་ཏོག་ཙམ་གྱི་ཉམས་ཆག་དང་བར་ཆད་ཆེན་པོ་ཅིག་བྱུང་ནས། ཀརྨ་པ་སྐུ་ཕྲེང་10་པ་ཆོས་དབྱིངས་རྡོ་རྗེ་ནས་ད་ལྟའི་བར་དུ་ལྷག་པར་དུ་བཤད་པའི་གི་ཕྱོགས་ལ་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་རེས་མཐར་གྱིས་ཀྱི་བགྲོ་གླེང་བྱས་ཡོང་པའི་གནས་སྐབས་སུ་སྔོན་མ་འདྲ་ན་ང་ཚོ་ལ་དེ་ནས་མཐར་གྱིས་ཁོ་རང་གི་དཔེ་ཆ་བྱས་པ་ཡིན་ན་ད་དཔེ་གཅིག་ཙམ་མ་གཏོགས་རག་གི་ཡོད་མ་རེད་དེ། ད་རེས་རྣམ་པ་ཚོས་ཀྱི་དཔྱད་ཞིབ་བྱས་ཡོང་པའི་གནས་སྐབས་སུ་མཐར་གྱིས་ཀྱི་དཔེ་ཡང་མང་པོ་ཞེ་པོ་ཅིག་ལ་གོ་བསྡུར་བྱེད་ཡ་ཡོད་པ་དང་གཅིག་ཨ་ནི་དེ་བཞིན་གྱི་ཅིག་རྒྱལ་བའི་བཀའ་དང་ལྷག་པར་དུ་རྒྱ་གཞུང་དེ་བཞིན་གྱི་ཆོས་བརྒྱུད་ཁག་གི་མཁས་པ་ཚང་མ་གི་དགོངས་ཚུལ་མང་ཐུགས་སུ་བགྲང་ཡ་ཡོད་པ་དང་། ཨ་ནི་ལྷག་པར་དུ་ཅིག་མཉམ་མེད་དྭགས་པོ་བཀའ་བརྒྱུད་པ་གི་ཁྱད་ཆོས་ཐུན་མོང་མ་ཡིན་པ་ཅིག་མཉམ་མེད་དྭགས་པོ་ལྷ་རྗེ་དང་དེ་བཞིན་དུས་གསུམ་མཁྱེན་པ་ཕག་མོ་གྲུ་པ་དང་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་ལ་སོགས་པའི་གི་ཅིག་ཐུན་མོང་མ་ཡིན་པའི་དགོངས་གཞི་དེ་ཚོ་ཚུར་གསལ་སྟོན་བྱས་པ་དང་། དེ་ཚོ་ལ་ཡང་དེ་ནས་ཅིག་མི་མང་གི་ངོས་ལ་ཡིག་ཆ་དེ་ཚོ་གསལ་པོ་བྱས་ནས་གཏོང་ཡ་ཡོད་པ་ལ་སོགས་པ་དང་། འདི་འདྲའི་གི་སྐལ་བ་བཟང་པོ་ཅིག་བྱུང་དུས་ཁ་སང་ང་རང་ཨ་ཞང་སྒྲུབ་སྣང་དམ་བཅའ་དུ་སྐད་ཆ་འདྲ་ཅིག་བཤད་ཡ་བྱུང་སོང་། དེ་ང་རང་གི་ཚོར་བ་བྱས་པ་ཡིན་ན་ཕལ་ཆེར་ད་སྔོན་གྱི་ཀརྨ་པ་སྐུ་ཕྲེང་བདུན་པ་དང་བརྒྱད་པ་དགུ་པའི་སྐབས་དེ་བ་ལ་བསྟན་པ་ཧ་ཅང་དར་རྒྱས་ཆེན་པོ་བྱུང་རེད་དེ། 10་པ་ཆོས་དབྱིངས་རྡོ་རྗེ་ནས་ཕལ་ཆེར་16་རང་བྱུང་རིག་པའི་རྡོ་རྗེ་བར་དུ་དངོས་སུ་བཀའ་བརྒྱུད་པ་གི་གཞུང་ཁག་ལ་འདི་འདྲའི་གི་དཔྱད་བསྡུར་དང་ཞིབ་འཇུག་བྱེད་ཡ་དེ་ད་ལྟ་ཐེངས་དང་པོ་ཡིན་ས་རེད་བསམ་བསམ་གི་ཚོར་བ་འདྲ་བོ་ཅིག་ཞེ་པོ་ཅིག་ཧ་ལས་པའི་གི་ཚོར་བ་ཆེན་པོ་ཞེ་དྲག་བྱུང་སོང་། ཨ་ནི་དེ་འདྲས་ཡིན་དུས་ད་ལྟ་གོང་དུ་ཁོང་རྣམ་པས་གསུངས་པ་ནང་བཞིན་གཙོ་བོ་དེ་འདྲས་གི་ཡིག་ཆ་མང་པོ་ཞིག་ཕྱག་ཏུ་སླེབས་པ་དང་། ཕྱག་ཏུ་སླེབས་པ་དེ་ལ་ཅིག་དོ་སྣང་དེ་འདྲས་ཤིག་སྤྲད་པ་དང་། དོ་སྣང་སྤྲད་ནས་མུ་མཐུད་ནས་ད་ཅིག་ཕྱག་ལས་གནང་སྟངས་དེ་ཚོ་ད་ཞུ་དགོས་ཡིན་ན་ཅིག་ཚོར་བ་དེ་ཚོ་བསམ་པའི་ཡུལ་ལས་འདས་སོང་པ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲས་ཡིན་དུས་དངོས་གནས་དྲང་གནས་ཀྱི་རྒྱལ་དབང་16་རང་བྱུང་རིག་པའི་རྡོ་རྗེ་གི་སྔོན་རུམ་བཏེག་གི་དེ་ནས་དབུ་མཛད་དེ་འདྲས་ལ་ཅིག་གསུངས་ནས་ཆུ་ཚོད་ད་ལྟ་ང་གི་གཞུང་ལུགས་ཁག་ཞེ་དྲག་ཞེ་དྲག་ཅིག་གི་མཁྱེན་རྒྱ་ཆེན་པོ་མི་འདུག་མདོག་མདོག་བཤད་མཁན་ཡོད་རེད་དེ། མ་འོངས་པ་ལ་ དེ་ནས་དང་པོ་དུས་གསུམ་མཁྱེན་པ་ནས་16་རིག་པའི་རྡོ་རྗེ་གི་བར་གྱི་ཅིག་མཁས་མཛངས་ཡོན་ཏན་ཡོངས་སུ་རྫོགས་པ་ཚང་བསྡད་པ་ཅིག་དེ་ནས་ཕེབས་ཀྱི་ཡིན་གསུངས་པ་དེ་ད་དངོས་གནས་ལུང་བསྟན་དུས་སུ་བབས་པ་འདྲ་བོ་རེད་འདུག་བསམ་པའི་གི་ད་ཅིག་ཚོར་བ་ཟབ་མོ་དེ་འདྲས་བྱུང་སོང་། དེ་འདྲས་ཡིན་དུས་ད་དུས་ཚོད་ཀྱི་གནས་སྟངས་དེ་ང་ཚོས་བཀའ་བརྒྱུད་པ་གི་ཅིག་རྗེས་སུ་འཇུག་པ་ཡོངས་སུ་རྫོགས་པ་གི་ཅིག་ཧ་གོ་དགོས་ཡ་ཞིག་དང་དོན་རྟོགས་དགོས་ཡ་ཞིག་དང་། དེ་ལ་ཚང་མ་གི་ཅིག་བཀའ་གསུང་ཅི་སྒྲུབ་ཞུ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་དྲན། གང་ཡིན་ཟེར་ན། དེ་ནི་དགོན་པ་ཁག་ནང་ལོགས་ལ་ཅིག་ཁང་པ་ང་ཆེ་ཁོ་ཆེ། ལྷ་ཁང་ང་རྫིག་ཁོ་རྫིག་ཟེར་ཡ་འདྲ་བོ་དང་། དེ་བཞིན་གྱི་ཅིག་ནང་ལ་སྐུ་གསུང་ཐུགས་རྟེན་ཐང་ཀ་དང་། དེ་ནས་འཆམ་རྒྱག་དུས་འཆམ་གོས་ལ་ཅིག་གོས་ཆེན་ཡག་བཙོག་ལ་སོགས་པ་དེ་འདྲ་བཤད་བསྡད་པ་དེ། སྤྱིར་བཏང་བསྟན་པའི་གི་རྩ་བའམ་བསྟན་པའི་གི་ཅིག་གནས་ཡག་གི་རྟེན་འདྲ་བོ་ཙམ་མ་གཏོགས། དངོས་གནས་ཀྱི་ལུང་རྟོགས་ཀྱི་བསྟན་པ་ཡང་དག་པ་ཞིག་ཆགས་ཀྱི་མེད་པ་ཡིན་དུས། ད་རེས་དངོས་སུ་ང་ཚོ་མཉམ་མེད་འགྲོ་མགོན་བཀའ་བརྒྱུད་པ་གི་ཕ་ཆོས་དྲི་མ་མེད་པ་དྭགས་པོའི་ཐར་རྒྱན་འདི་ལ་དེ་ནས་ཅིག་དཔྱད་བསྡུར་ཞུ་དག་དོགས་སློང་གསལ་སྟོན་འདི་འདྲས་ཅིག་གནང་ཡག་དེ་དངོས་གནས་དྲང་གནས་ད་ང་ཚོའི་གི་སངས་རྒྱས་ཀྱི་བསྟན་པ། མཉམ་མེད་འགྲོ་མགོན་བཀའ་བརྒྱུད་པ་གི་བསྟན་པ་ངོ་མ་ལ་དེ་ནས་དངོས་སུ་ཕྱག་འཆང་། དེ་ནས་འབད་བརྩོན་གནང་། མ་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་གནང་ཡག་ཅིག་འདི་འདྲས་དེ་ད་དངོས་གནས་བསྟན་པའི་གི་སྲོག་རྩ་འདྲ་བོ་ཅིག་ཆགས་ཀྱི་ཡོད་པ་ཡིན་དུས། དེ་ནས་འདི་འདྲས་ཀྱི་ཕྱག་ལས་དེ་ཧ་ལས་པའི་གི་ཅིག་རླབས་ཆེན་གྱི་ཕྱག་ལས་ཅིག་ཆགས་བསྡད་ཀྱི་འདུག་དེ་འདྲས་ཡིན་དུས་ད་དྭགས་པོའི་ཐར་རྒྱན་ཙམ་མ་ཡིན་པ་གི་རེ་བ་ལ། མ་འོངས་པ་མུ་མཐུད་ནས་བཀའ་བརྒྱུད་པའི་གཞུང་ཆེན་ཁག་ལ་རིམ་པ་བཞིན་དུ་འདི་ལྟ་བུ་བགྲོ་གླེང་ཅིག་བྱས་པ་ཡིན་ན། དངོས་གནས་རྒྱལ་བའི་བསྟན་པ་གི་ལུང་རྟོགས་ཀྱི་བསྟན་པ་ལ་ད་ཅིག་ཞབས་ཞུ་ཚད་མེད་པ་ཅིག་གྲུབ་འདུག་གི་འདུག་བསམ་པའི་གི་ད་ཚོར་བ་འདྲ་བོ་དེ་འདྲས་ཅིག་ཧ་ལས་པའི་ཟབ་མོ་སྐྱེས་སོང་། ཨ་ནི་དེ་འདྲས་ཡིན་དུས་གོ་སྐབས་འདི་བརྒྱུད་ནས་དེ་ནས་རྒྱལ་དབང་མཆོག་ལ་སྒོ་གསུམ་གུས་པ་ཆེན་པོའི་སྒོ་ནས་ཅིག་གུས་ཞབས་དང་འབྲེལ། རྒྱལ་དབང་མཆོག་གིས་དབུས་པའི་གི་དེ་ནས་ཐར་རྒྱན་བགྲོ་གླེང་ཚོགས་པ་ཡོངས་ལ་དེ་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་དེ་བཞིན་གྱི་ད་ཅི་གོང་དུ་བཀའ་གནང་བ་ནང་བཞིན་གྱི་ད་ང་ཚོའི་གི་ཅིག་སློབ་སྦྱོང་ཡར་རྒྱས་འགྲོ་དགོས་ཀྱི་ཡོད་པ་ཡིན་ན་ཅིག་སློབ་ཚན་ལ་ཧ་ཅང་རག་ལས་ཀྱི་ཡོད་པ་དང་། ཨ་ནི་ཡིག་ཆ་དེ་ཚོ་ཧ་ཅང་གི་དེ་ནས་གལ་ཆེན་པོ་ཡིན་པ་དང་། དེ་ཡང་ཅིག་གཞུང་གི་ད་ཚིག་དོན་ཙམ་མ་ཡིན་པ་གི་སྤྱི་དོན་དང་མཐའ་དཔྱད་ལ་སོགས་པ་ད་དེ་འདྲས་ཀྱི་ཐད་ལ་མར་བཀའ་སློབ་ལམ་སྟོན་གནང་བ་ནང་བཞིན། ང་ཚོས་སྔར་རྩ་ནས་མཇལ་མ་མྱོང་བའི་གི་ད་ཚད་མའི་སྤྱི་དོན་དང་། དེ་བཞིན་གྱི་སྤྱི་དོན་ཁག་མང་པོ་ཞིག་ལོ་ངོ་ཕལ་ཆེར་600 700་གི་རིང་ལ་རྩ་བ་ཉིད་ནས་མཇལ་ཡག་མེད་པའི་གི་དེ་ནས་བཀའ་བརྒྱུད་པའི་གི་ཡིག་ཆ་རྙིང་པ་ཁག་དེ་ཚོ་རྒྱལ་དབང་མཆོག་གིས་གཏེར་སྟོན་གྱིས་གཏེར་ནས་བཏོན་པ་ནང་བཞིན་གྱི་ད་རིམ་པ་བཞིན་དུ་དབྱར་གྱི་ཤ་མོ་བཞིན་དུ་ད་རྡོལ་ནས་ཕྱག་ཏུ་སོན་ཡོང་ཡག་འདི་ང་ཚོའི་གི་ཅིག་ཕྱི་དངོས་པོའི་གི་དཔལ་འབྱོར་ཌོ་ལར་ས་ཡ་དུང་ཕྱུར་མང་པོ་ཅིག་གི་ཚབ་བྱས་ནས་གཞལ་དགོས་ཡ་ཡིན་ན་གཞལ་ཡ་མེད་པའི་གི་རིན་ཐང་ཅན་གྱི་ནོར་བུ་རྩ་ཆེན་ཞིག་རྒྱལ་དབང་མཆོག་གི་ཕྱག་ཏུ་སོན་བསྡད་པ་དང་། ཨ་ནི་དེ་ཚོའི་གི་སྔོན་གྱི་ཅིག་བཀའ་བརྒྱུད་པའི་གི་ཆོས་སྡེ་ཁག་གི་སློབ་ཚན་གནང་སྟངས་གཞིར་བཞག་གི་ཐོག་ནས་སློབ་ཚན་ད་ཁ་སང་རྒྱལ་དབང་མཆོག་དབུ་བཞུགས་ཀྱི་ཐོག་ནས་བཀའ་བརྒྱུད་པའི་མཁན་པོ་དང་། དེ་ནས་སློབ་དཔོན་དང་སྐྱོར་དཔོན། དེ་བཞིན་ཆོས་ཁྲིམས་པ་ལ་སོགས་པ་ཚང་མ་ལྷན་འཛོམས་ཀྱི་ཐོག་ནས་ཐག་གཅོད་གནང་བ་ཡིན་ཙང་། ཨ་ནི་དེ་ལ་གོ་སྐབས་འདི་བརྒྱུད་ནས་ད་སྤྱིར་བཏང་གི་རུམ་བཏེག་གདན་ས་འདྲ་བོ་ཡིན་ན་གཙོ་བོ་ཝཱ་ར་ཎ་སི་གི་གཞུང་གི་འབྲེལ་བ་དང་གཏན་འབེབས་ཀྱི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད་དེ། ང་ཚོས་ཡང་གོ་སྐབས་འདི་བརྒྱུད་ནས་དང་ད་ལྟ་མཁན་པོ་རྣམ་པ་ཁ་ཤས་གསུང་གི་འདུག་དེ་ནི་ག་ཚད་ཐུབ་ཐུབ་ཀྱི་བཤད་གྲྭ་ཁག་ནས་རྒྱལ་དབང་མཆོག་གི་དགོངས་པ་གཞིར་བཟུང་གི་ཐོག་ནས་ཨ་ནི་ང་ཚོས་མུ་མཐུད་ནས་སློབ་ཚན་དེའི་སྟེང་ལ་གོམ་པ་ཤར་རྒྱུག་ཞུ་ཡག་གི་དེ་ནི་དམ་བཅའ་ཟེར་ན་མི་འདུག་དེ་འདྲས་ཀྱི་གོ་སྐབས་འདི་བརྒྱུད་ནས་ཞུ་ཡག་ཡིན། དེ་བཞིན་གྱི་ད་རྒྱལ་དབང་མཆོག་གིས་བཤད་སྒྲུབ་ཟུང་འབྲེལ་དགོས་གསུངས་པ་ནང་བཞིན་གྱི་ད་ལོ་རྗེས་མའི་གི་དགུ་གཏོར་ཡིན་ན་འདྲ་འདུག་དེ་བཞིན་གྱི་དགུན་ཚོགས་ཡིན་ན་འདྲ། ཨ་ནི་གནས་མཆོག་དང་། གནས་མཆོག་དང་དེ་ནས་སྨན་མཆོག་འོ་ལ་སོགས་པ། དེ་ནས་བཀའ་བརྒྱུད་པའི་གི་མཁན་པོ་ཁག་གིས་ད་དབུ་མཛད་བཟོ་ཡག་དང་དེ་ག་ནང་བཞིན་གྱི་མཆོད་དཔོན་བཟོ་ཡག་དང་དེ་བཞིན་གྱི་ད་རྡོ་རྗེ་སློབ་དཔོན་བཟོ་ཡག་དེ་ཚོ། ད་དབྱངས་རིང་པོ་དེ་ཚོ་ཨ་ཨུ་ཟེར་ཡག་དེ་ཚོ་མང་པོ་ཅིག་ད་དྲི་མེད་མི་ཤེས་ཏེ་ད་རྡུང་ཡག་སྤོར་ཡག་ལ་སོགས་པ་དེ་ཚོ་ང་ཚོས་གི་སྣང་དག་མེད་པ་ཞུ་ཡོང་གི་ཡིན་ཟེར་ཞུ་ཡག་ཡིན། འོ་དེ་ནས་ད་མང་པོ་ཞུ་མ་དགོས་ཀྱི་མདོར་ན་ད་འདི་འདྲའི་གི་ང་རང་ཚོ་ཅིག་གནས་དུས་སྟོན་འཁོར་ཕུན་སུམ་ཚོགས་པ་འདི་འདྲའི་ཅིག་ལ། དེ་ནས་རྒྱལ་བའི་བཀའ་དང་རྗེས་འཇུག་མཁས་པའི་བསྟན་བཅོས་དྲི་མ་མེད་པ་ལ་དཔྱད་བསྡུར་དང་བགྲོ་གླེང་བཟོ་ཡག་གི་སྐལ་བ་བཟང་པོ་བྱུང་ཡག་དེ་ད། འདི་གི་ཅིག་དགའ་ཚོར་བཤད་དགོས་ན་བཤད་ཐུབ་ཡག་དང་བརྗོད་ཐུབ་ཡག་རེད་མི་འདུག་དེ་ཡིན་དུས་ད་རྒྱལ་དབང་མཆོག་གི་དབུས་པའི་གི་དེ་ནས་མཐར་ཕྱིན་བགྲོ་གླེང་ཚོགས་པ་དང་དེ་བཞིན་གོ་སྒྲིག་བཟོ་མཁན་གྱི་འབོ་དཀར་བཤད་གྲྭ་དང་དེ་བཞིན་བཤད་གྲྭ་ཁག་གི་དེ་ནས་ཆོས་འབྲེལ་པ་རྣམ་པ་གཙོས་མདོར་ན་ལས་བྱེད་ཆེ་ཕྲ་ཆུང་གསུམ་དང་གཏེར་སྒར་དགོན་པ་དང་བཀའ་བརྒྱུད་སྨོན་ལམ་ད་ཚང་མ་ལ་ད་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་དུས་ཚོད་ཞེ་དྲག་མེད་པ་བྱས་ང་རང་སྐད་དེ་འགག་ཚར་ཤག་ད་དུས་ཚོད་མང་པོ་ཅིག་ཞུ་མེད། སྤྱིར་བཏང་ད་རེས་བཀའ་བརྒྱུད་དགུན་ཆོས་ཐེངས་19་པ་འདིའི་སྐབས་ལ་ཡ། ཨེ་ནི། མཛད་རིམ་གལ་ཆེ་ཤོས་གཅིག་དེ། སྐྱབས་རྗེ་སངས་རྒྱས་མཉན་པ་རིན་པོ་ཆེ་མཆོག་གདན་འདྲེན་ཞུས་ནས་བདུན་ཁྲིད་ཉི་མའི་དཀྱིལ་འཁོར་གྱི་ལྗགས་ལུང་གནང་ཡག་དེ་རེད། བྱས་ཙང་རིན་པོ་ཆེ་གིས་ཅིག་ང་ཚོས་གསོལ་འདེབས་ཞུས་པ་ནང་བཞིན་རིན་པོ་ཆེ་ཞལ་བཞེས་བཟང་པོ་གནང་ནས། ཨེ་ནི་ཉི་མའི་དཀྱིལ་འཁོར་གྱི་ལུང་ཆ་ཚང་ཨེ་ནི་འདུས་མང་ཡོངས་ལ་གནང་བ་དེ་ལ་ཡ་ད་རེས་གོ་སྐབས་འདི་བཟུང་བྱས། ཨེ་ནི་རིན་པོ་ཆེ་སྟོན་འཁོར་ལྷན་རྒྱས་ཚང་མ་ལ་ཡ་ཐུགས་རྗེ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་དེ་ནས་དགུན་ཆོས་ཀྱི་ཡང་མཛད་རིམ་གལ་ཆེ་ཤོས་གཅིག་དེ་ད་མཐའ་རྒྱན་བགྲོ་གླེང་རེད། ད་མཐའ་རྒྱན་བགྲོ་གླེང་ཚོགས་པའི་སྐོར་ལ་ཡ། ད་ཅིག་དངོས་གནས་དྲང་གནས་ཅིག་བཤད་པ་ཡིན་ན་ཅིག་མང་པོ་ཅིག་ཚོར་སྣང་མང་པོ་ཅིག་ཞུ་ཡག་འདུག་སྟེ། ད་ཕྱོགས་བསྡོམས་ཞུས་པ་ཡིན་ན་ཕྱོགས་ད་ཡི་གེ་མཐའ་རྒྱན་བགྲོ་གླེང་ཚོགས་པ་ཡི་གེ་དུ་བརྒྱུད་དུས་ལས་བྱས། ཨ་ནི་ཅིག་བགྲོ་གླེང་ཕྱོགས་སྒྲིག་བྱས་ལ་སོགས་པ་ད་དེ་ཚོའི་ཐོག་དཀའ་ལས་མང་པོ་ཞིག་བརྒྱབ་པ་རེད། དེ་ཙམ་དུ་མ་ཟད་པའི་བགྲོ་གླེང་བྱས་པ་ཙམ་དུ་མ་ཟད་པའི་ཡང་ཕར་ཚུར་ཅིག་སྔོན་མ་ཡི་གེ་རྒྱུད་སྟོད་བསྡད་པའི་སྐབས་ལ་རེད། ལྷག་པར་དུ་བཀའ་བརྒྱུད་སྨོན་ལམ་སྐབས་ལ་ཡང་ད་འགུལ་སྐྱོད་ཏོག་ཙམ་བརྒྱབ་ན་ལམ་སང་མཐའ་རྒྱན་བགྲོ་གླེང་ཚོགས་པ། དེ་བཙུན་མའི་དགུན་ཆོས་སྐབས་བཀའ་བརྒྱུད་སྨོན་ལམ་སྐབས་ད་ནང་བཞིན་བཀའ་བརྒྱུད་དགུན་ཆོས་སྐབས་འགུལ་སྐྱོད་ཏོག་ཙམ་བརྒྱབ་ན་ལམ་སང་མཐའ་རྒྱན་བགྲོ་གླེང་ཚོགས་པ་ཅིག་སྐད་བཏང་ཆོག་ཆོག་རུ་བྱས་བྱས་མཉམ་དུ་ལས་ཀ་ལས་བྱས། གང་ལྟར་ཅིག་བགྲོ་གླེང་བྱས་པ་ཙམ་དུ་མ་ཟད་པའི་ད་ཅིག་ལས་ཀ་རུ་མང་པོ་ཅིག་ཐོག་ལ་ཡ་ཤུགས་ལས། ཀླད་པའི་ངལ་རྩོལ་ཙམ་དུ་མ་ལུས་ཀྱི་ངལ་རྩོལ་མང་པོ་ཅིག་ཐོག་ལ་མཉམ་ཞུགས་བྱས་བྱས་ད་གང་ལྟར་དཔེ་མི་སྲིད་པའི་ད་ཕན་ཚུན་ཅིག་དངོས་གནས་དྲང་གནས་ཀྱི་ད་ག་རེ་ཞུ་བས། ཁོ་ར་ག་རེ་ཞུ་བས་ཅིག་བརྩེ་བ་ཟེར་ནའང་འདྲ་འདུག་ཕན་ཚུན་འབྲེལ་བ་ཟབ་མོ་ཞེ་པོ་ཆགས་བསྡད་རེད། བྱས་ཙང་ད་རེས་ཀྱི་གོ་སྐབས་འདི་དང་བསྟུན་བྱས་མཐའ་རྒྱན་བགྲོ་གླེང་ཚོགས་པ་ཚོགས་མི་ཡོངས་རྫོགས་ལ་ཡ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ད་མཐའ་རྒྱན་ད་རེས་དགུན་ཆོས་སྐབས་ལ་ཡ་ད་བཞུགས་ས་དེ་ཚོ་རེད། ད་ག་ནང་བཞིན་གྱི་ཐབ་ཚང་རེད། ཨ་ནི་ཞལ་ལག་མཆོད་ས་རེད། དེ་ཚོ་མང་ཆེ་དེ་བཀའ་བརྒྱུད་སྨོན་ལམ་གྱི་འདུག་སེ་གོ་སྒྲིག་བྱས་པ་དང་འདུག་སེ་བྱེད་ཀྱི་ཡོད་རེད། དེ་རིང་ཡིན་དུས་བཀའ་བརྒྱུད་སྨོན་ལམ་གྱི་ས་ཆ་ཨ་ནི་བཀའ་བརྒྱུད་སྨོན་ལམ་གྱི་ད་གང་ལྟར་ཅིག་མཐུན་རྐྱེན་མང་པོ་ཅིག་ལ་ཡ་བརྟེན་དགོས་ཡ་རེད་འདུག་སེ་ཡིན་པ་ཡིན་དུས་ཙང་ནས་བཀའ་བརྒྱུད་སྨོན་ལམ་གྱི་ད་ཅིག་ཚོགས་གཙོ་ཀརྨ་ཆོས་གྲགས་མཆོག་དབུས་པའི་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ང་ཚོ་བཀའ་བརྒྱུད་དགུན་ཆོས་ཚུགས་ས་ལྟེ་བ་འདྲ་བོ་ཨ་མ་འདྲ་བོ་འདི་གཏེར་སྒར་དགོན་པ་ཆགས་ཡོད་རེད། བྱས་ཙང་གཏེར་སྒར་དགོན་པའི་གི་ཨ་ནི་ཅིག་བསྟན་པའི་བདག་པོ་ཟེར་ན་འདྲ་འདུག་ད་གང་ལྟར་དབུ་འཛིན་སྐྱབས་རྗེ་མི་འགྱུར་རིན་པོ་ཆེ་མཆོག་གིས་དབུས་པའི་ད་ལས་བྱེད་ཆེ་ཕྲ་ཡོངས་སུ་རྫོགས་པ་ལ་ཡ་ཨ་ནི་ཐུགས་རྗེ་བཀའ་དྲིན་ལ་ལྷག་ཏུ་ཆེ་ཞུ་ཡ་ཡིན། དེ་ནས་ང་ཚོ་ད་རེས་དགུན་ཆོས་འདི་མི་རིགས་ད་འབུ་དཀར་བཤད་གྲྭའི་གི་ད་སྤྱིར་བཏང་ང་རང་འབུ་དཀར་བཤད་གྲྭའི་གི་འདུག་གྲ་སྒྲིག་བྱས་ཡོད་རེད། བྱས་ཙང་ད་འབུ་དཀར་བཤད་གྲྭས་གྲ་སྒྲིག་གནང་པ་ནང་བཞིན་ཁ་སང་ཐོག་མ་ ཨ་ནི་སྐྱབས་རྗེ་འབུ་དཀར་རིན་པོ་ཆེ་ཡང་སྲིད་དང་ད་ག་ནང་བཞིན་མཁན་རིན་པོ་ཆེ་ཡིན་པ་ཡིན་ན་ཡང་ད་ཉི་མ་མང་པོའི་རིང་ལ་ཡ་བཞུགས་བྱས། གང་ལྟར་མཉམ་ཞུགས་གནང་། ཁོ་རང་ཚོ་ཡིན་ནའི་ཕྱག་ལས་དེ་ཚོ་ཧུར་ཐག་འབད་ཐག་གནང་བྱས། ཨ་ནི་དཔེ་མི་སྲིད་པའི་ད་ག་རེ་ཞུ་དགོས་རེད་ཅིག་ཡག་པོ་ཞེ་དྲག་བྱུང་བ་རེད། དེ་ཡིན་དུས་ཙང་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ང་ཚོའི་ད་དགུན་ཆོས་དེ་ཚུགས་དུས་ཙང་ད་གཙོ་བོ་དགེ་འདུན་པ་རེད། མཁན་པོ་སློབ་དཔོན་སྤྲུལ་སྐུ་དང་བཅས་པ་ཚང་མས་ཀྱིས་ཧུར་ཐག་འབད་ཐག་ཅིག་མཉམ་དུ་ཕྱར་བ་གྲུ་འདེགས་མ་གནང་ན་ཨ་ནི་དགུན་ཆོས་དེ་འགྲུབ་ཡ་མེད་པ་ཅིག་ཡིན་དུས་ཙང་ནས་ཨ་ནི་ཚང་མས་ཅིག་ཧུར་ཐག་འབད་ཐག་རུ་ཅིག་སོ་སོའི་གི་གང་ཐུབ་ཐུབ་རུ་གནང་དེ་འདྲ་བྱས་པ་རེད། ད་རེས་མ་གཞི་ཉི་མ་མཐའ་མ་དེ་ལ་ཡང་རླུང་གི་རྐྱེན་བྱས་བྱས་ཨ་ནི་ཏོག་ཙམ་དཀའ་ངལ་རུ་བྱུང་བ་རེད། དེ་ཡིན་པ་ཡིན་ན་ཡང་ད་ཞེ་དྲག་ཞེ་དྲག་ད་ཡིན་ནའི་སྐུ་ངལ་རུ་བྱུང་སོང་། དེ་ལ་སོགས་པ་ཅིག་ཡང་དུ་བ་པ་ཅིག་མ་འགྲིག་པ་དང་མ་འཐུས་པ་དང་གྲ་མ་འགྲིག་པ་ལ་སོགས་པ་མང་པོ་བྱུང་མིན་ད་དེ་གི་དེ་ལ་ཡ་ཨ་ནི་ཅིག་བཟོད་གསོལ་ཞུ་ཡ་དང་། ཨ་ནི་ད་མཐའ་དོན་དེ་ལ་ཡ་ཨ་ནི་ཅིག་འདི་འདྲ་བོའི་གི་ཅིག་བཀའ་བརྒྱུད་དགུན་ཆོས་འདི་ཨ་ནི་ཅིག་ག་རེ་ཞུ་དགོས་རེད། ད་ཅིག་ནམ་མཁའ་གནས་ཀྱི་བར་དུ་དེ་སྲིད་དུ་ཨ་ནི་ཅིག་ག་རེ་ཞུ་དགོས་རེད། དར་ཞིང་རྒྱས་པ་དང་། ཨ་ནི་དར་ཞིང་རྒྱས་ནས་ཅིག་ད་དགེ་འདུན་འདུས་པའི་ཚོགས་ཐམས་ཅད་ཡང་ནས་ཡང་དུ་ད་མཉམ་དུ་འཛོམས་ནས་དམ་པའི་ཆོས་ཀྱི་བགྲོ་གླེང་གནང་ཡོད་པའི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་གནང་། མཛད་རིམ་བཞི་པ། བཀའ་བརྒྱུད་དགུན་ཆོས་ཆེན་མོ་ཐེངས་19པའི་སྤྱི་ཁྱབ་ཆོས་ཁྲིམས་ཆེན་མོ་མཁན་པོ་ཕུན་ཚོགས་དོན་གྲུབ་མཆོག་ནས་བཀའ་བརྒྱུད་དགུན་ཆོས་དང་འབྲེལ་མཐུན་འགྱུར་རམ་འདེགས་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞེས་ཞུ་རྒྱུ་ཡིན། རྒན་ཕུན་ཚོགས་དོན་གྲུབ་ལགས་ཕེབས་རོགས་གནང་ཟེར་ནས་ཞུ་རྒྱུ་ཡིན། སྒྲུབ་བརྒྱུད་བསྟན་པའི་གཙུག་རྒྱན་དཔལ་རྒྱལ་བ་ཀརྨ་པ་མཆོག་ལ་ལུས་ངག་ཡིད་གསུམ་སྒོ་ནས་གུས་ཞབས་ཨ་ནི་སྔོན་དུ་གཏོང་བའི་སྒོ་ནས། ད་དེ་རིང་ལ་ཨ་ནི་ཅིག་བཀའ་བརྒྱུད་དགུན་ཆོས་ཐེངས་19པའི་གི་ད་གྲུབ་པ་ཡིན་ཙང་། ཨ་ནི་བཀའ་བརྒྱུད་དགུན་ཆོས་དེ་ཨ་ནི་གལ་ཆེ་ཆུང་ག་འདྲས་བྱས་མེད་ང་རང་གི་ཚོར་སྣང་ཅིག་སོང་ཆ་ཅིག་བཤད་དགོས་སོ་སོ་བྱས་ཅིག་ཡིན། ཡིན་ཙང་དེ་བཀའ་བརྒྱུད་དགུན་ཆོས་འདི་ཨ་ནི་གལ་ཆེ་ཆུང་ག་འདྲས་ཅིག་ཡིན་པ་ང་རང་ཚོར་གི་ཡོད་ལ་དེ། སྤྱིའི་ཆ་ནས་བཀའ་བརྒྱུད་བཤད་གྲྭ་ཁག་ལ་བཤད་གྲྭ་སློབ་གཉེར་བ་བརྒྱ་ཆ་བྱས་ནས་ཉུང་ཉུང་ཞེ་པོ་རེད་དེ། ཕྱོགས་གཅིག་ལ་ལྡོག་དགོས་དེ་ཨ་ནི་གཅིག་དེ་ཡར་རྒྱས་འགྲོ་གི་ཡོད་པ་ཡིན་ཙང་དེ། དེའི་རྟགས་དེ་ང་ཚོ་རྙོག་དྲ་གི་ཐོག་ནས་སློབ་གཉེར་འཆད་ཉན་བྱེད་ཡ་ཅིག་དེ་སྲིད་གོ་སྐབས་མེད་པ་རེད་ལ། ཨ་ནི་ཕན་ཚུན་སློབ་སྦྱོང་གི་ཆ་ཤས་ལས་དེ་སྲིད་གོ་སྐབས་མེད་པ་རེད་དེ། ཨ་ནི་དེ་སྲིད་ཐུག་དུས་ལོ་རྟག་པ་རེ་ཟླ་གཅིག་གི་རིང་ལ། ཨ་ནི་ཅིག་རྙོག་དྲ་གི་ཐོག་ནས་ཨ་ནི་མཁན་པོ་རྣམ་པ་ཕན་ཚུན་ངོ་ཤེས་པ་རྒྱས། དེའི་གི་ཐོག་ནས་ཕན་ཚུན་ཆ་ཤས་ཨ་ནི་གོ་བསྡུར་བྱེད་ཡ། དེ་ནང་བཞིན་སློབ་གཉེར་བ་རྣམ་པ་ཚོ་ངོས་ནས་ཕན་ཚུན་མཆེད་གྲོགས་ངོ་ཤེས་པ་ཨ་ནི་ཕན་ཚུན་སློབ་སྦྱོང་གི་ཆ་ཤས་ལེན་ཡ། དངོས་གནས་སློབ་གཉེར་བྱེད་མཁན་ཅིག་ངོས་ནས་སྤྲོ་ཤུགས་ཡོད་མཁན་ཅིག་ཡིན་པ་ཡིན་ན། དེ་སྲིད་ཀྱི་ཆ་ནས་རིང་པོ་ཡོད་མ་རེད་དེ། ཨ་ནི་སློབ་སྦྱོང་གི་ནི་གོ་སྐབས་ཆ་ཤས་ཅིག་ཞེ་པོ་ཡག་པོ་ཅིག་ཅིག་དེ་སྲིད་ཐུག་ཐུབ་ཡོད་ན་ཡོད། ཅིག་དེའི་རིང་ལ་ལོ་ཅིག་བཤད་གྲྭ་ཁག་སོ་སོ་ནང་ལ་དེ་སྲིད་མང་པོ་གཏོང་བ་ལས། ཨ་ནི་དེ་སྲིད་ཟླ་གཅིག་རིང་ལ་ཨ་ནི་སློབ་སྦྱོང་དེ་དངོས་གནས་དྲང་གནས་ཚར་ཏེ་རྒྱ་འགྱུར་མི་འགྱུར་ལྷག་ཟེར་ན་ཡང་ཟས་ཆོད་བ་གི་ནུས་པ་དེ་འདྲ་ཅིག་ཆགས་སྡོད་ཀྱི་འདུག་ཟེར་ཞུ་ཡ་གཅིག་དང་། གཉིས་ན་ཅིག་དེའི་རྟགས་དེ་ང་ཚོ་རྙོག་དྲ་ཆགས་སྡོད་ཡོད་ཙང་དེ། ཨ་ནི་མཁན་པོ་རྣམ་པ་རེད་སློབ་གཉེར་བ་རྣམ་པ་གཅིག་ཏུ་བསྒྲིལ་ནས། མ་འོངས་པ་ང་རང་ཚོ་ངོས་ནས་ཨ་ནི་ཅིག་བཤད་སྒྲུབ་དེ་ག་འདྲས་ཅིག་དགོས་ཀྱི་འདུག་སྤུས་ཀ་ག་འདྲས་བཟོ་དགོས་ཀྱི་འདུག་ཟེར་ཀ་ཀ་གོ་བསྡུར་བྱེད་ཡ་དང་། ཨ་ནི་དེ་འདྲས་ཀྱི་ཨ་ནི་ཆ་ཤས་གོ་སྐབས་མང་པོ་ཅིག་ཡོད་པ་ཡིན་ཙང་དེ་ཞེ་པོ་ཅིག་ང་ཚོ་ངོས་ནས་ཨ་ནི་གལ་ཆེན་པོ་ཅིག་མཐོང་གི་འདུག་སོགས་ཀྱི་གཅིག་དང་། ཨ་ནི་བཀའ་བརྒྱུད་དགུན་ཆོས་སྔོན་མ་ང་2004ནས་ཅིག་བཅར་མྱོང་། དེ་ནས་བཅར་བ་ཡིན། དེ་དུས་གྲ་རྒྱས་ཆ་ནས་ཉུང་ཉུང་རེད། མཐུན་རྐྱེན་གྱི་ཆ་ནས་ཡང་ཞེ་དྲག་གི་དཀའ་ངལ་ཡོད་རེད། ཨ་ནི་ད་ལྟ་ཆ་ལ་ཅིག་སློབ་གཉེར་བ་ཆ་ནས་ཡིན་ན་ཡང་རེད། དངོས་གནས་དྲང་གནས་ཟེར་དུས་དགེ་འདུན་ཕྱོགས་གཅིག་ལ་སྒྲིལ་གི་དུས་སྤྱི་འཐུས་ལྷག་ཕན་འགྲོ་གི་ཡོད་རེད། དེ་མ་ཟད་མཐུན་རྐྱེན་གྱི་ཆ་ནས་ཡང་དཔེ་ཕུན་སུམ་ཚོགས་པ་ཅིག་ཡོད་པ་དེ་ཨ་ནི་སྲིད་ཐུགས་རྗེ་བཀའ་དྲིན་རེད་ལ། དེ་ཨ་ནི་རྒྱལ་བ་ཀརྨ་པའི་བཞུགས་པའི་ཕྱོགས་ནས་དངོས་གནས་དྲང་གནས་མཛད་པ་འཕྲིན་ལས་ཨ་ནི་ཐུགས་རྗེ་བཀའ་དྲིན་ཆགས་བསྡད་ཡོད་པ་ཡིན་ཙང་དེ་ང་རང་ཚོ་བཤད་གྲྭ་བ་སློབ་གཉེར་བ་ཡོངས་སུ་རྫོགས་པ་ནས་ཡིད་བཞིན་ནོར་བུ་ག་རེ་བཀའ་ལ་ཕབ་པ་ཡིན་ན་ང་ཚོ་དངོས་གནས་དྲང་གནས་རྒྱ་ཆེ་ཆོས་སྤྱོད་འགྲོ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བྱ་དུས་སོ་སོ་ཚོར་སྣང་ཅིག་དེ་འདྲ་ཞུ། གཉིས་པ་དེ་ལ་འདི་ལ་ང་ཚོ་རུས་བྱས་པ་མ་ཟད་ཡིད་བཞིན་ནོར་བུ་གི་ཐོག་ནས་དངོས་སུ་ཕེབས་ནས་ང་རང་ཚོ་ལ་ཅིག་བཀའ་སློབ་ལམ་སྟོན་ཐ་ནས་སློབ་སྦྱོང་ཡ་ ཡར་འཕེལ་འགྲོ་ཡག་གི་ཐབས་ལམ་གསར་པ་དེ་དུས་དུ་ཐོན་པ་དངོས་གནས་ཅིག་དེ་སྲོལ་རྒྱུན་ཙམ་མ་ཡིན་པ་ཅིག་དེ་འདྲའི་ཅིག་རྣམ་པ་ཅིག་དངོས་གནས་མི་དཀྱུས་མ་ཅིག་གི་དེ་འདྲའི་གི་ཅིག་བློ་ལ་འཆར་མ་ཐུབ་པ་ཅིག་གསར་གཏོད་ཅིག་བྱེད་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་ཅིག་ཡིན་པ་ཨ་ནི་དེ་འདྲའི་ཅིག་ཚོར་སྣང་ཞུ། ཡིན་ཙང་དེ་བཀའ་དྲིན་བླ་ལྷག་ཏུ་ཆེ་ཟེར། ད་རེས་དངོས་གནས་ཅིག་བཤད་གྲྭ་གི་ད་སློབ་གཉེར་ཡོངས་སུ་རྫོགས་པ་ཚར་བྱས་ནས་ཡིད་བཞིན་ནོར་བུ་ལ་དངོས་གནས་ཇི་ནོ་ཚར་དེ་བཀའ་དྲིན་བླ་ལྷག་ཏུ་ཆེ། ད་ནི་ད་དུང་ཡིན་ན་ཡང་ཅིག་ང་རང་ཚོ་ལ་ཅིག་ཀརྨ་དགེ་ཆེ་ཙམ་མ་ཡིན་པ་བཤད་གྲྭ་སོ་སོ་ཁག་ལ་སློབ་གཉེར་བྱེད་ཕྱོགས་ཐབས་ལམ་གསར་པ་ག་འདྲ་ཅིག་དགོས་ཀྱི་ཡོད་མེད་དེའི་ཐོག་ལ་ཡང་དང་ཡང་དུ་ཨ་ནི་བཀའ་སློབ་ཕེབས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་དེ་ཕེབས་རོགས་གྱིས་ཟེར་འབོད་སྐུལ་བྱས་ཀྱི་ཡིན། ཨ་ནི་གཉིས་པ་དེ་ལ་དེ་ནི་མཁན་པོ་རྣམ་པ། ད་མཁན་པོ་རྣམ་པ་ལོ་རྟག་པ་རེད། ང་ནི་གྲོང་གནས་བཀའ་བརྒྱུད་དགེ་ཆེ་ལ་ཕེབས་ཀྱི་ཡོད་རེད། ཕྱོགས་གཞན་པ་ཅིག་མཁན་པོ་རྣམ་པ་ཅིག་མང་པོ་ཅིག་དགུང་ལོ་ཡི་མཐོན་པོ་ཨ་ནི་ཅིག་སྙུང་གཞི་ཡོད་ཀྱི་འདུག་གས། དེ་འདྲའི་མང་པོ་འདུག་ལ། ཨ་ནི་བཞུགས་ས་གི་ཆ་ནས་སོ་སོ་ཅག་ནང་བཞིན་ཆ་རྐྱེན་མེད་པ་བྱས། ཨ་ནི་ཁ་ལག་གི་འཕྲོད་བསྟེན་གྱི་ཆ་ནས་སོ་སོ་ཅག་ནང་བཞིན་འཕྲོད་བསྟེན་གྱི་མེད་པ་རེད་དེ། ཨ་ནི་དེ་རྟགས་དེ་འདི་ཕེབས་པ་དེ་ང་རང་ཚོ་ངོས་ནས་དངོས་གནས་དྲང་གནས་སློབ་གཉེར་བ་ངོས་ནས་གལ་ཆེན་པོ་རེད་དེ། བཀའ་དྲིན་ཆེན་པོ་ཡིན་པ་དྲན་དགོས་ཀྱི་འདུག་སོ་སོ་གལ་ཆེན་པོ་རེད་སོ་སོ། དེ་འདྲའི་ཅིག་ཚོར་སོང་ལ། ཡིན་ཙང་དེ་མཁན་པོ་རྣམ་པ་ཕེབས་པ་མ་ཟད་ཨ་ནི་ཁ་ཚོ་ད་ཅི་བགྲོ་གླེང་ག་ཡིན་ན་རེད། ང་ནི་གྲོས་ཀྱི་འགན་ཁུར་ནས་སོ་སོ་གི་དགོངས་འཆར་ག་རེ་ཡིན་ན་ཨ་ནི་ཅིག་གསུང་དོ་དེ་ཞེ་པོ་ཅིག་ཨ་ནི་བཀའ་དྲིན་ཆེན་པོ་རེད་སོ་སོ། དེ་འདྲའི་ཅིག་ཚོར་སོང་ལ། ཨ་ནི་མཁན་པོ་རྣམ་པ་ལ་དཔེ་སྙིང་ཐག་པ་ནས་ཨ་ནི་བཀའ་དྲིན་ཆེ་ཟེར་ཞུ་ཡ་གཅིག་དང་། ཨ་ནི་དེ་ཙམ་མ་ཟད་ཨ་ནི་ཁ་ཚོ་ད་ཅི་གི་ཨ་ནི་བགྲོ་གླེང་གི་ཚོགས་པ་ངོས་ནས་ཅིག་གྲ་སྒྲིག་བྱེད་ཕྱོགས་ཨ་ནི་ཁོ་རང་ཚོ་ངོས་ནས་དགོངས་འཆར་དངོས་གནས་དྲང་གནས་ས་དེ་ཅིག་ང་རང་ངོས་ནས་ཅིག་བསམ་འཆར་དགོངས་འཆར་ཞུ་ཡ་གི་ད་སྤོབས་པ་ཅིག་མ་ཞུས་དེ་ནས་ཟུར་དུ་ཉན་སྡོད་འདོད་ན་བློ་ཤེས་དངོས་གནས་དྲང་གནས་ས་དེ་ཆ་ཤས་ལས་ཞེ་པོ་ཅིག་ཡག་པོ་ཞུས་སོང་། རེད་ཙང་དེ་ཁྱེད་རྣམ་པ་ལ་དཔེ་ཐུགས་རྗེ་ཆེ་ཞུ་ཡ་གྲ་སྒྲིག་བྱས་འོ་དེ་འདྲ་ཡིན། ཨ་ནི་སློབ་གཉེར་བ་རྣམ་པ་ཚོ་ངོས་ནས་སྐབས་དེ་དུས་ལ་དངོས་གནས་ཅིག་བགྲོ་གླེང་སྐབས་རེད། རྩོད་པ་སྐབས་རེད། དེ་ནས་ཅིག་བགྲོ་གླེང་སྐབས་ལ་ཅིག་སོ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 ་དགོངས་འཆར་ཆ་ཤས་དཔེ་འབད་མེད་ལྷུན་གྲུབ་ཅིག་ང་ཡི་ཁོ་ཡི་ཟེར་དེ་ང་རང་ཚོ་ག་རེ་རེད་ལབ་དེ་སློབ་སྦྱོང་གི་ཆ་ནས་ཡག་པོ་ཡོང་གི་ཡོད་པ་ཨ་ནི་ཚད་ལྟ་རེད་དྲན། ཡིན་ཙང་དེ་ཞེ་དྲག་ཡག་པོ་གནང་སོང་། ཐུགས་རྗེ་ཆེ་ཟེར་ཅིག་དང་། ཨ་ནི་ང་རང་ཚོར་སྣང་ཅིག་ག་རེ་འདུག་ལབ་དེ་སློབ་གཉེར་བ་ཨ་ནི་ལོ་ན་གཞོན་གཞོན་ཕར་ལྟ་ན་རིག་པ་ཡག་པོ་ཡིན་འདུག་ཨ་ནི་གཉིས་པ་དེ་ནི་གཟུགས་པོ་གི་ཆ་ནས་བདེ་ཐང་ཡོད་འདི་དངོས་གནས་དྲང་གནས་ས་དེ་འདི་འདྲའི་གི་རུག་རུག་བྱས་དཔེ་དཀོན་པོ། སློབ་གཉེར་འདི་ཅིག་རག་པ་དེ་དཔེ་ཁག་པོ་ཡིན་ཙང་དེ་ང་རང་ཚོ་ངོས་ནས་སློབ་གཉེར་བ་རྣམ་པ་ཚོ་ངོས་ནས་འཐུས་ཤོར་མ་འགྲོ་བ་བྱས་སོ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 ་གི་ངོས་ནས་མ་འོངས་པ་འཛིན་གྲྭ་ཡར་འཐེན་འགྲོ་དེ་དངོས་གནས་དྲང་གནས་རླབས་ཆེན་གི་ཕྱག་ལས་གནང་ཐུབ་མཁན་གི་ཤེས་ཡོན་ཡིན་ན་རེད། སྐད་ཆ་ཡིན་ན་རེད། ལས་མཐོ་བ་བྱས་མིའི་གཟུགས་ནས་ལ་ཨ་ནི་ཅིག་འཕྲོ་བརླག་མ་འགྲོ་བ་བྱས་དངོས་གནས་དྲང་གནས་ས་དེ་ད་རེས་གོ་སྐབས་འདི་འདྲས་ཅིག་རག་རྗེས་ནས་མེད་དུས་ཀྱི་སོ་སོ་གོ་སྐབས་ཅིག་ཆགས་སྡོད་ཡོད་ཙང་དེ་གོ་སྐབས་དེ་སོ་སོ་ཆ་ཤས་ལེན་ནས་ལ་མ་འོངས་པ་ཡང་འཛིན་གྲྭ་འཐེན་འགྲོ་དེ་དངོས་གནས་དྲང་གནས་ས་དེ་ཕྱི་ཡི་སྐད་ཆ་ནང་ཤེས་ཀྱི་ཆ་ནས་ལ་ས་གནས་གང་འགྲོ་བ་ཡིན་ན་ཡང་མིག་དཔེ་གཞི་སུ་བྱེད་ཐུབ་པ་ཅིག་དང་། ད་ང་རང་ཚོ་བསྟན་པ་འཛིན་སྐྱོང་སྤེལ་གསུམ་ཟེར་དེ་མ་པ་ན་ཡིན་ན་ཨ་ནི་དགེ་འདུན་རྣམ་པ་ཚོ་ལ་ཨ་ནི་ག་རེ་དགོས་ཀྱི་ལབ་དེ་ཕྱི་ཡི་སྐད་ཆ་ཡིན་ན་འདྲ། ནང་ཤེས་ཡོན་གྱི་གནས་ཚད་ཡིན་ན་འདྲ། དངོས་གནས་འབུར་དུ་ཐོན་ཞུ་བ་ཡིན་ན་ད་དེའི་གི་ཐོག་ནས་འཛམ་བུ་གླིང་ག་ས་ནས་ག་འགྲོ་ན་ཡང་བསྟན་པའི་རྒྱུན་སྐྱོང་ལ་རིན་ཐང་དང་ཨ་ནི་དགའ་ཞེན་དང་ཡོང་གི་ཡོད་ཡིན་ཙང་དེ་ང་རང་ཚོ་དེ་འདྲས་ཅིག་ཡོང་དགོས་ཀྱི་ཡོད་ཡིན་ཙང་དེ་དེ་ང་ཚོ་ལས་འགན་ཆགས་སྡོད་ཀྱི་འདུག་བསམ་གྱི་འདུག་ཡིན་ཙང་ང་རང་ཚོ་ཞེས་སངས་རྒྱས་ཀྱི་བསྟན་པ་ད་ལྟ་མ་གཏོགས་ཅིག་ལོ་2000་ལྷག་ཟེར་ཅིག་འདི་དུས་ཡོད་རེད། གླིང་གི་བླ་མ་གོང་མ་རྣམས་ཀྱིས་དངོས་གནས་ཅིག་དཀའ་སྤྱད་ཞེ་པོ་བྱས་བཞག་ཅིག་ད་ང་རང་ཚོ་མི་ཐོག་འདིའི་ཐོག་ལ་མི་རབས་ནས་མི་རབས་གནས་ཐུབ་པ་ཅིག་ང་རང་ཚོ་གི་ལས་འགན་ཆགས་བསྡད་ཡོད་ཙང་གང་ག་ལས་འགན་ཡོད་ཡ་ཙང་དེ་ལས་འགན་དང་པོ་ག་རེ་རེད་ལབ་དེ་སོ་སོ་སྤུས་ཀ་བཟོ་ཡ་དེ་རེད་མ་གཏོགས་སོ་སོ་ངོས་ནས་ཕྱི་ཡི་སྐད་ཆ་འོ་དེ་ནི་ཕྱི་ཡི་གི་ཆ་ནས་སྤུས་ཀ་གང་ཡང་མེད་པ་ཅིག་ཨ་ནི་ཅིག་ང་ཚོ་བྱེད་དགོས་རེད་ཟེར་ཡ་ཡིན་ན་གང་ཡང་ནུས་པ་མེད་པ་ཆགས་བསྡད་ཡོད་ཙང་དེ་ང་རང་ཚོ་གི་ལས་འགན་ག་ལ་དེ་སོ་སོ་ངོས་ནས་སྐད་ཆ་སོ་སོ་སྤུས་ཀ་བཟོ་བ། སངས་རྒྱས་ཀྱི་ཆོས་ཟེར་ཡིན་ན་རང་གི་སེམས་ན་ཡོངས་སུ་འདི་ནི་སངས་རྒྱས་བསྟན་པ་ཟེར་གསུངས་པ་ནང་བཞིན་ང་རང་ཚོ་ངོས་ནས་སོ་སོ་སྐད་ཆ་ཡིན་ན་རེད། ཨ་ནི་ཕྱི་ཡི་གི་ཆ་ནས་ཡང་འཛམ་བུ་གླིང་ས་གནས་གང་རེ་ནས་རབ་ཏུ་བྱུང་། འོ་དེ་ཚོ་མཐོང་གི་དུས་ནས་ཨ་ནི་ཐལ་མོ་སྦྱར་ཡི་གཞི་སུ་བྱེད་པ་ཆགས་པ་ཡིན་ན་ད་དངོས་གནས་དྲང་གནས་ང་རང་ཚོ་ངོས་ནས་འགན་ཡག་པོ་འཁུར་བ་ཅིག་རེད་སོ་སོ་དེ་འདྲའི་ཚོར་སྣང་ཞུ་ལ། ཡ་ཙང་སློབ་གཉེར་བ་རྣམ་པ་ཡོངས་སུ་རྫོགས་པ་སེམས་ཤུགས་བསྒྲིམས་ནས་ལ་ཨ་ནི་སོ་སོ་འཆར་གཞི་གོ་སྐབས་དེ་འཐུས་ཤོར་མ་འགྲོ་བ་ཅིག་གནང་བཞག་རོགས་གྱིས་ཟེར་ངས་འབོད་སྐུལ་བྱས་པ་ཡིན། ཨ་ནི་དེ་བཞིན་དུ་ད་ང་རང་ཚོ་འདིའི་ནང་ལ་ཅིག་ཞག་པོ་15་10་རེ་ཅིག་རུག་རུག་བྱས་ནས་མཉམ་རུབ་བྱས་ནས་ཨ་ནི་གྲུབ་འབྲས་ཡག་པོ་ཐོན་པ་ཙང་དེ་དེ་ལ་མཐུན་འགྱུར། ད་རེས་ཡིད་བཞིན་ནོར་བུ་གསུངས་པ་ནང་བཞིན་རེད་ཅེས་རྟེན་འབྲེལ་ཆགས་བསྡད་ཡོད་པ་ཡིན་ཙང་དེ་ཨ་ནི་བཀའ་བརྒྱུད་སྨོན་ལམ་ཚོགས་པ་རེད། དེ་ནང་བཞིན་ཚོགས་པའི་ལ་རོགས། དེ་ནང་བཞིན་གཏེར་སྒར། དེ་ནང་བཞིན་ད་གང་ལྟར་ངས་རེ་རེ་རེ་དྲན་གི་མི་འདུག་ལ། གང་ག་གི་རྒྱབ་སྐྱོར་གཅིག་ཏུ་བསྒྲིལ་ནས་མཉམ་རུབ་ཀྱི་ཐོག་ནས་ཆགས་བསྡད་ཡོད་ཙང་དེ་ང་རང་ཚོ་ངོས་ནས་ག་དུས་ཡིན་ན་རྟག་ཏུ་དགེ་འདུན་ཐུབ་པ་དང་དགེ་འདུན་དོན་ཡོད་འགྲུབ་པར་ཤོག་ཟེར་བ་ནང་བཞིན་དགེ་འདུན་རྣམས་ཀྱི་ཐུགས་མཐུན་པ་ཡིན་ན་དགེ་འདུན་གྱི་ཕྱག་ལས་ག་འདྲ་ཅིག་གནང་བ་ཡིན་ན་ཡང་མ་འདྲ་བ་གཅིག་ནས་མེད་པ་ཆགས་བསྡད་ཡོད་ཙང་དེ་ང་ཚོ་དགེ་འདུན་གཅིག་སྒྲིལ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་འདུག་ཡིན་ཙང་ཕན་ཚུན་རྒྱབ་སྐྱོར་གྱི་རྣམ་པ། ཕན་ཚུན་སྐྱོན་འཛུགས་བྱེད་རིན་མེད་པ་བྱས་ཕན་ཚུན་རྒྱབ་སྐྱོར་གྱི་རྣམ་པ་ཐོག་ནས་ང་ཚོ་གོམ་པ་སྤོ་བ་ཡིན་ན་ད་ང་ཚོ་དངོས་གནས་དྲང་གནས་ང་ཚོ་རྨང་གཞི་ནང་མ་སོང་དེ་ལས་ལྷག་ཅིག་མེད་པ་ཅིག་ཚོར་གྱི་འདུག་ཡིན་ཙང་ད་ལྟ་ཆ་ལ་གང་ག་གི་གཅིག་ལ་གཅིག་གཅིག་སྒྲིལ་བྱས་ནས་ང་ཚོ་གྲུབ་འབྲས་ཆགས་བསྡད་ཡོད་ཙང་དེ་མ་འོངས་པ་ན་ཡང་ང་ཚོ་གཅིག་སྒྲིལ་ཟེར་དེ་དཔེ་མི་སྲིད་གལ་ཆེན་པོ་འདུག་ཨ་ནི་གང་ག་ཐོག་ནས་གཅིག་སྒྲིལ་དང་ལྷོད་ཡངས་མ་བྱས་གནང་བཞག་རོགས་གྱིས་ཟེར། ཞབས་ཞུ་ཞུ་ཡ་གཅིག་དང་། ཨ་ནི་ད་མཐའ་དེ་དེ་ལ་ད་ང་རང་ཚོ་ཕྱག་པོད་15 16་གི་རིང་ལ་ཆོས་འཆད་ཉན་གྱི་དགེ་རྩ་ལ་བརྟེན་ནས་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། མཛད་འཕྲིན་ཕྱོགས་མཐའ་ཀུན་ཏུ་ཁྱབ་པ་དང་། ཨ་ནི་རང་ཅག་འགྲོ་བའི་མེ་ཏོག་ཁོག་ལ་བབས་པའི་ལྷ་སྐལ་ཨ་ནི་སྒྲུབ་བརྒྱུད་བསྟན་པའི་གཙུག་རྒྱན་དཔལ་རྒྱལ་བ་ཀརྨ་པ་མཆོག་སྐུ་ཚེ་ཨ་ནི་བསྐལ་བརྒྱར་བརྟན་པ་དང་། མཛད་པ་འཕྲིན་ལས་ཕྱོགས་མཐའ་ཀུན་ཏུ་ཁྱབ་ཐུབ་པ་དང་། ཨ་ནི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པའི་ཨ་ནི་ཆེད་སྨོན་འདུན་བྱེད་ཀྱི་ཡིན། ཐུགས་རྗེ་ཆེ།